ལྷ་མོ་མཚོ་ཟེར། མཚོ་མོ། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་གི་ང་ངོ་དེབ་ཀྱི་སྒང་གི་གྲོགས་པོ་གྲོགས་མོ། ཨ་ནི་བོད་ཕྱི་ནང་གཉིས་ཀ་ཡོད་པའི་ཚང་མ་ལ་ད་ནི་ཞག་ག་ངས་ཐད་གཏོང་གི་ཡོད་རེད། ཨ་ནི་ལོ་གསར་པ། 2020་ཐམ་པ་གི་ལོ་གསར་པ་དང་། དེ་རིང་གི་གཟའ་ལྷག་དཀར། ཨ་ནི་སྤྱི་ཟླ་2019་གི་20་གི་སྤྱི་ཟླ་དང་པོའི་ཚེས་པ་1་གི་གཟའ་ལྷག་དཀར་དེ་ལ་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། དེ་ནས་ཨ་ནི་ད་གིན་ངི་ག་རེ་རེད། ང་ཚོ་རྒྱ་ནག་གཞུང་ཚབ་ཁང་ཡོད་ར། རྒྱ་ནག་གི་ད་འདི་MBC་གི་འཁྲིས་དེ་ལ་ཨ་ནི་ང་ཚོའི་གི་ཚིག་ཇ་འཐུང་ས་ཡོད། ཚིག་ཇ་ལབ་ན་ཀོ་ཧྥི་ཤོབ་དེ་གི་Starbucks་ནང་ལ་ང་ལས་འགུལ་སྤེལ་ཚར་ཡིན་པ། དེ་ནས་ཕྱིར་སླེབས་ནས་ཨ་ནི་ངས་དེ་སི་ཁ་ལབ་གི་སྐད་ཆ་ཁ་ཤས་ཤིག་བཤད་དགོས་བསམ་སོང་། དེ་སི་བཤད་ཡོད་རེད། ཡིན་ན་ཡང་ང་དེའི་ནང་ལོགས་ལ་ག་རེ་ཟེར་ན། དེ་སྒྲ་ཡག་པོ་ཞིག་བསྟན་མི་འདུག་ག་རེ་ཟེར་ན་ཨིན་ཊར་ནེޓ་དེ་སི་ཡག་པོ་མི་འདུག་ཨ་ནི་དེ་གི་ང་དེ་མཐའ་མ་དེ་ལ་སྐད་ཆ་ཁ་ཤས་ཤིག་བཤད་རག་ཡོད་མ་རེད། དེ་གི་ད་དེ་རིང་ཡིན་གཅིག་མིན་གཉིས་བཤད་བཞག་ན་བསམ་སོང་། ག་རེ་ལབ་ན་དེ་རིང་ང་ཚོ་2020་གི་ཨ་ནི་ལོ་གསར་པ་སྤྱི་ཟླ་དང་པོ་ཚེས་པ་1་ཨ་ནི་གཟའ་ལྷག་དཀར། གོང་ས་མཆོག་གི་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གི་སྐུའི་ན་བཟའ་ར་དེ་འཐུ་ཟིག་དེ་དེ་ལ་ཨ་ནི་དམིགས་བསལ་གི་སྐད་ཆ་དེ་ཚིག་ཁ་ཤས་བཤད་དགོས་བསམ་སོང་། དམིགས་བསལ་གི་ཨ་ནི་ངས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མི་སྲིད་ཡོད། དེ་སྒང་ལ་ཨ་ནི་ད་ངས་ལས་འགུལ་སྤེལ་ནི་ལོ་ད་2018་ནས་སྤེལ་ཡོད་རེད། དེ་2018་གི་སྤྱི་ཟླ་དང་པོ་ནས་ད་ལྟ་བར་ལོགས་ལ་གཟའ་ལྷག་དཀར་རྟག་པར་ཨ་ནི་ངས་ལས་འགུལ་སྤེལ་ཡོད་རེད། ཁ་ན་ཌ་ཁྲོ་རོན་ཁྲོ་གི་གྲོང་ཁྱེར་གི་ནང་ལོགས་ཀྱི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་འགྲོ། ཨ་ནི་དགོས་པ་རྒྱུ་མཚན་གི་ད་དེ་ཚང་མ་གི་མཁྱེན་གསལ་རེད། ཨ་ནི་དེ་ལས་འགུལ་སྤེལ་དགོས་ཡ་དགོས་པ་རྒྱུ་མཚན་དེ་ག་རེ་ཟེར་ལབ་ན་2018་གི་ཨ་ནི་ནང་ལོགས་ལ་ད་ཨ་ནི་ག་རེ་ཟེར་ལབ་ན་ང་ཚོ་གི་ད་བཙན་བྱོལ་གི་ནང་ལོགས་ལ། ཨ་ནི་རྒྱ་གར། ཨ་རི། ཁ་ན་ཌ། ཡུ་རོབ། ཨ་ནི་ཨོ་སི་ཁྲུ་ལི་ཡ། ཨ་ནི་གང་ཡིན་ན་ཅིག་དེས་ང་ཚོ་བོད་ཀྱི་སྤྱི་ཚོགས་ནང་དེས་ག་རེ་ལབ་དགོས་རེད། བརྡབ་གསིག་འོ་སི་འགྲོ་བསྡད་ཡོད་རེད། ཨ་ནི་ཅིག་དེ་འཐབ་རྩོད་དེ་ནི་ངས་2018་གི་ནང་ལོགས་ལ་ཨ་ནི་སྤྱི་ཟླ་དང་པོ་ནས་ཨ་ནི་དེ་རྗེས་གཟའ་ལྷག་དཀར་ལ་ངས་ལས་འགུལ་སྤེལ་ཡོད་རེད། ང་ཚོ་གི་དགྲ་དེ་རྒྱ་ནག་དམར་ཤོག་གཞུང་རེད། ཨ་ནི་དེ་གི་ད་དངོས་གནས་དྲང་གནས་གི་བོད་པ་དེ་ཚོ་ལ་བློ་ཁོག་ཡོད་ན། བོད་ཀྱི་བུ་ཡིན་ན་རེད། བུ་མོ་ཡིན་ན་རེད། ཨ་ཁུ་ཡིན་ན་རེད། ཨ་ནེ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ད་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་ག་རེ་ཟེར་ན་དངོས་གནས་དྲང་གནས་ཀྱི་དེ་འདྲ་གི་ལྷག་བསམ་དང་སྙིང་སྟོབས། ཨ་ནི་ཅིག་བོད་མི་རིགས་ལ་ཤ་ཚ་དངོས་གནས་ཀྱི་ལ་རྒྱ་ཡོད་ན། ད་དངོས་གནས་དྲང་གནས་ཀྱི་ང་ཚོ་བོད་རང་བཙན་ཤོར་ལོ་60་ཐམ་པ་འགྲོ་ཡོད་རེད། དེ་འཐབ་རྩོད་དེ་ནི་ང་ཚོ་བོད་ཀྱི་སྤྱི་ཚོགས་ནང་དེས་ཅིག་བོད་པ་དེ་ཚོ་མང་ཆེ་བ་དེ་འདྲ་འདུག་ང་ཚོ་བོད་ཀྱི་གཞོན་སྐྱེས་རྒན་པ་མང་པོ་ཅིག་ཨ་ནི་ཅིག་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་དེས་ཁ་བཏང་ཡ་དེས་ཅིག་དཔེ་དགའ་བོ་འདུག་སོ་སོ་གི་མི་རིགས་ལ་ཅིག་ནང་ལོགས་ལ་སྟག་དང་སེང་གེ་ནང་བཞིན་བྱས། ཨ་ནི་སོ་སོ་གི་ཁ་གཏད་བཅག་དགོས་ས་གི་དེ་གི་རྒྱ་ནག་དམར་ཤོག་གཞུང་ལ་ཞི་བདེ་ཁ་གཏད་མི་བཅག་པ་བྱས། སོ་སོ་གི་དགྲ་དེ་ལ་ཁ་གཏད་མི་བཅག་པ། སོ་སོ་གི་ནང་མི། སོ་སོ་གི་ད་བོད་གི་ནང་ལོགས་ལ་ད་ཅིག་སོ་སོ་གི་སྤྱི་ཚོགས། བོད་གི་སྤྱི་ཚོགས་ནང་ལོགས་ལ་ཅིག་དེ་འདྲ་གི་ཅིག་དང་པ་བསྟན་ཆང་ན་ཨ་ནི་ཅིག་ནང་ལོགས་ལ་ཅིག་ཨ་མདོ་ཁམས་པ་དབུས་གཙང་ཟེར་ནས་ཅིག་ཁ་ཐུག་བཞག་དེ་དཔེ་མི་སྲིད་ཡག་པོ་མི་འདུག་ཟེར། ཨ་ནི་དེ་འདྲ་ཡིན་དུས་ངས་ཨ་ནི་རྒྱ་ནག་གཞུང་ཚབ་ཁང་ལ་འགྲོ་རེད། ཨ་ནི་བོད་པ་དེ་ཚོ་དངོས་གནས་དྲང་གནས་བོད་ཀྱི་ནང་རྒྱལ་གཅེས་དཔའ་བོ་དཔའ་མོ་165་ད་ལྟ་བར་ལོགས་ལ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་བཏང་ཡོད་རེད། དེ་འཐབ་རྩོད་དེ་ནི་ང་ཚོ་ཡིན་ན་དངོས་གནས་དེ་འདྲ་ད་བྱ་ཡ་མ་རེད་ཟེར་ན། ཨ་ནི་ད་ང་རྒྱ་ནག་གཞུང་ཚབ་ཁང་འགྲོ་རེད། ད་དངོས་གནས་དེ་འདྲ་གི་བློ་ཁོག་དང་སྙིང་སྟོབས། ཤེས་ཡོན། དཔལ་འབྱོར་དངོས་གནས་དེ་འདྲ་ཡོད་པ་ཡིན་ན་ད་རྒྱ་ནག་གཞུང་ལ་གང་བ་སོ་སོ་བསྡད་ཡོད་ན། ས་ཆ་གང་བ་བསྡད་ཡོད་ན་དེ་ལ་འགྲོ། ཨ་ནི་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཡ་ཡོད་རེད། འོ་བཀྲ་ཤིས་བདེ་ལེགས། Happy New Year and Happy White Wednesday. ལྷག་དཀར་ལ་བཀྲ་ཤིས་བདེ་ལེགས། ལོ་གསར་ལ་ཚང་མ་བཀྲ་ཤིས་བདེ་ལེགས་ཡོད། འོ་དེ་འདི་ཚོའི་དུས་ནས་ཨ་ནི་ངའི་དེ་གི་དམིགས་ཡུལ་དེ་འདྲ་གཅིག་རེད། དེ་འདི་ཚོའི་དུས་ནས་ད་ང་བསྡད་ས་དེ་མང་ཆེ་ཧ་གོ་ས་རེད། ཁ་ན་ཌ་རེད། དཔེ་མི་སྲིད་རྒྱལ་ཁབ་ཡི་སྐད་གྲགས་ཆེན་པོ། འགྲོ་བ་མིའི་ཐོབ་ཐང་དཔེ་མི་སྲིད་ཡོད་རེད། ཨ་མི་རི་ཁ་ཡིན་ན་གཅིག་པ་གཅིག་རྐྱང་རེད། ཨ་ནི་ང་བསྡད་ས་ཁ་ན་ཌ་ར་ཁྲོ་རོན་ཁྲོ་རེད། གྲོང་ཁྱེར་ནང་རེད། དེ་འདི་ཚོའི་དུས་ནས་ཨ་ནི་ད་2018་ནས་ད་གཟའ་ལྷག་དཀར་རྟག་པར་ལས་འགུལ་སྤེལ་ཡོད་རེད། ད་དེ་ག་རེ་ཟེར་ན་བོད་མི་རིགས་ཀྱི་ཆེད་དུ། ད་བོད་ནང་ལ་བོད་མི་ས་ཡ་དྲུག་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་གོང་ས་མཆོག་རྒྱལ་བ་ཡིད་བཞིན་ནོར་བུ་རྦད་དེ་དགུང་ལོ་ཆེ་རུ་ཆེ་འགྲོ་བསྡད་ཡོད་རེད། ང་ཡིན་ན་བཙན་བྱོལ་ལ་སླེབས། བཙན་བྱོལ་ནང་བསྡད། ཨ་ནི་DCV་སུ་ཇཱ་སློབ་གྲྭ་ཨ་ནི་དངོས་གནས་དྲང་གནས་དྲིན་མོ་བརྩིས་ཡོད་རེད། སློབ་སྦྱོང་ད་ཡག་པོ་བྱ་རག་མ་སོང་། ང་རང་གི་གོ་སྐབས་བརླག་ཡོད་རེད། དེ་གང་རྩ་གང་ཤེས་བྱ་ཡིན་ན་ཡང་ངས་དྲིན་མོ་བརྩིས་ཡོད་རེད། ལས་སླ་མོ་འཕྲོ་བརླག་ང་ད་ བཏང་གི་མ་རེད་བསམ་གི་ཡོད་རེད། ད་ང་རང་གི་ག་རེ་ཟེར་ན་ང་བོད་པ་གཅིག་རེད། ང་དངོས་གནས་དྲང་གནས་གི་བོད་མི་རིགས་ལ་ཤ་ཚ། ང་བོད་ནས་སྐྱེས་རྒྱུ་རེད། དེ་འདི་ཚོ་དེ་ནི་ང་སེམས་གི་ནང་ན་ག་དུས་ཡིན་ན་ན་ཚ་གཅིག་ཡོད་རེད། དེའི་ག་རེ་ཟེར་ན་སོ་སོ་གི་མི་རིགས། སོ་སོ་གི་ཤ་ཁྲག་གཅིག་པ། དངོས་གནས་དྲང་གནས་ཀྱི་དེ་ཚོ་ལ་བོད་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་ཀྱི་འོག་ནས་མྱངས་དང་མྱོང་བཞིན་པ་དེ་ནི་ངས་དངོས་ཡོད་གནས་ཚུལ་གྱི་ཆུང་ཆུང་དུས་མང་པོ་གོ་མྱོང་ཡོད། ང་རང་པཱ་ལགས་ཡིན་ན་ལོ་14་ལ་རྒྱ་མིའི་བཙོན་ཁང་ནང་བཅུག་ཡོད་རེད། དང་པོ་ལོ་ལྔ་དང་ཕྱེད་ཀ་རེད། རྗེས་ནས་ལོ་8་བཅུག་ཡོད་རེད། དེའི་སྒང་ལ་ཕྱེད་ཀ་དེ་ཧྥན་ལབ་ནས་ཡོད་རེད། ང་ཚོ་གི་འོ་འདི་འདྲ་བྱས་ན་ལོ་14་ལ་པཱ་ལགས་ཀྱི་བཙོན་ཁང་ལ་དེ་འདྲ་བྱས་ན་དཀའ་ལས་བརྒྱབ་ཡོད་རེད། དེ་འདྲ་ཚོ་དེ་ན་བཙོན་ཁང་ལ་འགྲོ་ན་ལས་སླ་མོ་ཡོད་མ། རྒྱ་མིའི་བཙོན་ཁང་ལ་འགྲོ་ན་དངོས་གནས་ས་བརྐོ་རྡོ་བརྐོ་དེ་འདྲ་བྱས་ན་ད་ལྟ་ཕལ་ཆེར་ག་རག་གི་རེད། དེ་འདྲ་བྱས་ན་དཔེ་ད་དཀའ་ལས་མྱངས་ཡོད་རེད། བོད་མི་རིགས་ཆེད་དུ་ཡོད་ར། ང་ཚོ་ཡིན་ན་དངོས་གནས་དྲང་གནས་རང་དབང་འདི་འདྲ་གི་རྒྱལ་ཁབ་ཚད་ལྡན་འདི་ནང་ལ་ཡོང་ན་ང་ཚོ་ཡིན་ན་དངོས་གནས་དྲང་རང་དབང་ལུང་པ་ཅིག་དཔེ་ཆ་བཟོ་ཡ་གཅིག་པོ་གི་རྩ་བ་ནས་འགྲིག་གི་ཡོད་མ་རེད་བསམ་གི་ཡོད་རེད། ད་དངོས་གནས་གི་ཁ་གི་བཤད་པ་མིན་པ་ཅིག་ལག་ལེན་ལ་བསྟར་དགོས་ཡ་དེ་དཔེ་མི་སྲིད་གི་གལ་ཆེན་པོ་རེད། དེ་འདྲ་ཚོ་དེ་ན་ད་དེ་རིང་ངས་ཁྱེད་ཚོ་ལ་ཅིག་ཨ་ནི་ཅིག་ད་ག་ས་གི་མིན་ད་སྐད་ཆ་ཅིག་སྡུག་ཅག་དེ་འདྲ་བཤད་གི་མེད་ར། ང་རང་སེམས་གི་ཅིག་ད་ཅིག་དམིགས་ཡུལ་ཅིག་ཡོད་ར། མི་30་ལ་བསམ་པ་30་ལ་ཡོད་རེད། མཛོ་30་ལ་རྭ་ཅོ་60་ལ་ཡོད་རེད། མི་རེ་རེ་ལ་བསམ་བློ་གཏོང་སྟངས་མི་འདྲ་བའི་ལྟ་གྲུབ་མི་འདྲ་ཅིག་ཡོད་རེད། མི་ཚང་མ་ལ་གཤིས་ཀ་མི་འདྲ་ཅིག་ཡོད་རེད། ཚང་མ་ལ་མི་འདྲ་ཅིག་མི་འདྲ་ཅིག་ཚང་མ་ལ་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ར། ད་ཅིག་ཡོད་རེད། སོ་སོ་ལ་འཇོན་ཐང་དེ་ག་རེ་ཡིན་པ་ཡིན་ན་མི་འདྲ་ཅིག་མི་འདྲ་ཅིག་ཡོད་རེད། དེ་འདྲ་ཚོ་ན་ང་རང་ཡིན་ན་དངོས་གནས་ཁ་ན་ཌ་ལ་ཡིན་ན་རྒྱལ་ཁབ་ཡག་པོ་ཅིག་ལ་སླེབས་ན་དངོས་གནས་དྲང་གནས་གི་ད་དངོས་གནས་དྲང་གནས་གི་གོང་ས་མཆོག་གི་བཀའ་སློབ་གསུང་བ་ནང་བཞིན་ཚང་མ་དེ་སྒྲུབ་ཐུབ་གི་མ་རེད། ད་ཡིན་ན་ཡང་ད་གང་ཐུབ་ཐུབ་གི་མི་ཡག་པོ་ཅིག་ཆགས་ཡ། དངོས་གནས་དྲང་གནས་གི་དམིགས་བསལ་གི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་བོད་ཀྱི་ནང་ལོགས་ཀྱི་ཤ་ཁྲག་གཅིག་པའི་བོད་མི་ས་ཡ་དྲུག་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་ཀྱི་འོག་ནས་ད་ལོ་60་རིང་ལ་འདི་འདྲ་བྱས་ནས་དངོས་གནས་དྲང་དམ་དྲག་གི་འོག་ནས་ཁོང་ཚོས་འདི་འདྲ་དངོས་གནས་གི་ལྷག་བསམ་སྙིང་སྟོབས། སྤོབས་པ། ཨ་ནི་གོང་ས་མཆོག་དངོས་གནས་བོད་ལ་ཕེབས་ཡ། བོད་ལ་རང་དབང་། ང་ཚོ་རང་དབང་ལུང་པ་ལ་བསྡད་བསྡད་ཡོད་རེད། ང་ཚོ་གི་ཆེད་དུ་ཁོང་ཚོ་བོད་ཀྱི་ནང་ལོགས་ལ་རྒྱ་ནག་གི་སྲིད་ཇུས་ཀྱི་འོག་ནས་དེ་འདྲ་གི་དམ་དྲག་འོག་ནས་རང་སྲོག་བློས་གཏོང་གི་ཡོད་རེད། བོད་བསྟན་པ་ཆབ་སྲིད་ཆེད་དུ་གཏོང་གི་ཡོད་རེད། ད་ང་ཚོ་ཡིན་ན་ཅིག་དངོས་གནས་དྲང་གནས་བསམ་བློ་ཅིག་བཏང་བྱུང་ན་ཨ་ནི་ཅིག་ལས་འགུལ་རབ་དང་རིམ་པ་ཅིག་སྤེལ་ཡ། དེ་འདྲ་གི་ད་ང་རེ་བ་ཡོད་རེད། བོད་པ་ཚང་མ་ལ་ཚང་མ་གཅིག་པ་ཡིན་གྱི་རེད། མང་ཆེ་བས་ཅིག་ཧ་གོ་གི་ཡོད་རེད། ད་ཡིན་ན་ཡང་ཞི་བདེ་ཅིག་ལག་ལེན་ལ་ཏག་ཏག་ཏག་བསྟར་གི་མི་འདུག་དེ་འདྲ་ཚོ་དུས་ནི་ང་ལས་ཡག་གི་ཤེས་ཡོན་ཅིག་ང་ལས་ཡག་གི་འཇོན་ཐང་ཅིག་ང་ལས་ཡག་གི་ནང་མི་ཡག་པོ་ཅིག་ག་ཚོད་དགོས་ཀྱི་ཡོད་རེད། ང་ཚོ་གི་ད་དྲང་མོ་བཤད་ན་ཡོད་ར། དེ་འདྲ་ཚོ་དུས་ན་ང་རང་ཡིན་ན་དངོས་གནས་འདི་འདྲ་ཅིག་ལས་འགུལ་སྤེལ། ང་རོགས་པ་འདི་འདྲ་དཔེ་མི་སྲིད་མང་པོ་སླེབས་སོང་། ཨ་ནི་ང་རང་གི་ལས་འགུལ་སྤེལ་ན། ཨ་ནི་ད་ལྟ་བར་ལོགས་ལ་འགྲོ་བསྡད་ཡོད་རེད། དེ་འདྲ་ཚོ་དུས་ན་ང་ཡིན་ན་ཁ་ན་ཌ་འདྲེ་མོ་སྲིད་ཡོད་རེད། གོང་ས་མཆོག་གི་བཀའ་སློབ་དེ་ཚང་མ་སྒྲུབ་མ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ད་རྒྱ་ཆེ་ས་ནས་བོད་མི་རིགས་ལ་ཞབས་ཕྱི་སྒྲུབ་ཡ། ལོ་རྫི་རྒྱུ་དེ་ང་ཚོ་གི་ད་ལྟ་ལོ་ཆུང་ཆུང་ཡིན་ལ་ཡིན་ན་ལོ་རེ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 ་ལ་ལོ་ཡར་འགྲོ་གི་རེད་མ། ལོ་མར་ཆུང་འགྲོ་གི་མ་རེད། དེ་འདྲ་ཚོ་དུས་ང་ཚོ་ཚང་མ་གི་དངོས་གནས་བདག་རྩ་གཅིག་སྒྲིལ། ཕྱི་གསལ་ནང་གསལ་གྱི་ཅང་ན་བོད་བསྟན་པ་ཆབ་སྲིད་ཆེད་དུ་རྒྱ་ནག་དམར་ཤོག་གཞུང་ང་དངོས་གནས་དྲང་གནས་ཀྱི་ཁ་གཏད་བཅག་དགོས་ཡ། མི་རིགས་གཞན་པ་སུ་ལ་ཐུག་པ་ཡིན་ན། ལས་ཀ་ལས་ས་གང་བ་ཡིན་ན་ཐུག་པ་ཡིན་ན་ང་ཚོ་གི་ད་བོད་བསྟན་པ་ཆབ་སྲིད་ཆེད་དུ་བོད་ཀྱི་ནང་རང་སྲོག་ལས་འདི་འདྲ་བཏང་ཡོད་རེད། བོད་རྒྱལ་ཁབ་ཀྱི་ཆེད་དུ་རྒྱ་ནག་དམར་ཤོག་ཚོ་བོད་པ་འབུམ་གཉིས་བསད་ཡོད་རེད། ད་འོ་འདི་འདྲ་བྱས་ན་ནི་ང་ཚོ་གི་བོད་ཀྱི་ནང་གཞས་བཏང་བ་ཡིན་ན་རྒྱ་ནག་བཙོན་ཁང་ལ་དེ་རེད་ལོ་8 9་10་དེ་འདྲ་འགྲོ་གི་ཡོད་རེད། འོ་འདི་འདྲ་བྱས་ན་ཁྱབ་བསྒྲགས་བྱེད་ཡ། འོ་འདི་འདྲ་འདི་འདྲ་ཅིག་རེད། ད་ང་ཡིན་ན་རྒྱ་ནག་གཞུང་ཚབ་ཁང་བསྡད་པ་ཡིན་ན་དཔེ་མི་སྲིད་མང་པོ་ཡོད་རེད། དེ་འདྲ་ཚོ་དུས་ན་ད་ང་དང་ང་འདྲ་གོ་གཞོན་སྐྱེས་མང་པོ་ཡོད་རེད། དེ་འདྲ་ཚོ་དུས་ན་སྐྱིད་པོ་གཏོང་དགོས་རེད། དཔེ་ཆ་བཟོ་དགོས་རེད། སློབ་སྦྱོང་བྱ་དགོས་རེད། ཨ་ནི་ཡིན་ན་ཡང་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ག་རེ་ཟེར་ན་བོད་མི་རིགས་ཀྱི་ཆེད་དུ་དངོས་གནས་དྲང་གནས་གི་ཁ་གི་བཤད་པ་མིན་པ་ཅིག་རྒྱ་ནག་གཞུང་དང་འགྲོ་གཞུང་ཚབ་ཁང་སུ་ལས་འགུལ་སྤེལ། དངོས་གནས་ལས་འགུལ་སྤེལ་ཡ་འཛུལ་ཞུགས་བྱ་རོགས་གནང་། ཨ་ནི་ཅིག་ཁྱོད་རང་རང་བཙན་རྩོད་གི་ཡོད་ན་རེད། དབུ་མའི་ལམ་རྩོད་གི་ཡོད་ན་རེད། ག་རེ་ལྟ་གྲུབ་མི་འདྲ་བ་ག་རེ་ཡིན་པ་ཡིན་ན་ཁྱད་པར་གི་ཡོད་མ་རེད། ཨ་ནི་ང་ཚོ་ཚང་མ་གི་ཅིག་བོད་མི་རིགས་ཀྱི་ཆེད་དུ་ད་ཅིག་ལས་འགུལ་སྤེལ། རྒྱ་ནག་དམར་ཤོག་གཞུང་ལ་ཁ་ཐུག་འདྲ་བཅག་པ་ཡིན་ན་ཨ་ནི་དུས་སུ་ཕན་གི་རེད། སོ་སོ་ལ་སེམས་པ་སྐྱིད་པོ་རེད། དམིགས་བསལ་གི་གཟའ་ལྷག་དཀར་ལ་དེ་དཔེ་མི་སྲིད་ཡག་པོ་ཡོད་རེད། དེ་ནས་ཅིག་དངོས་གནས་དྲང་གནས་གི་སོ་སོ་ལ་ཅིག་སེམས་པ་སྐྱིད་པོ་ཡོང་གི་རེད། དངོས་གནས་དྲང་གནས་སོ་སོ་གི་དགྲ་དེ་ལ་ཁ་ཐུག་བཅག་པ་ཡིན་ན་དངོས་གནས་དྲང་གནས་གི་ང་ཚོ་དགེ་བ་བསགས་གི་རེད། འོ་དེ་འདྲ་ཅིག་རེད། ཨ་ནི་ད་ད་ལོ་2020་ཐམ་པ་འཁེལ་བསྡད་རེད། ངའི་རེ་བ་ལ་ཚང་མ་གི་དངོས་གནས་དྲང་གནས་གི་རང་ད་2020་གི་དེ་རེད། ལོ་གསར་པ་གི་སྤྱི་ཟླ་དང་པོའི་ཚེས་1་རེད། ད་དེ་ལ་དངོས་གནས་དྲང་གནས་གི་ད་ངས་དངོས་གནས་དྲང་གནས་ང་ཚོ་ཚང་མ་ཤ་ཁྲག་གཅིག་པར་ངས་བོད་མི་རིགས་ཀྱི་ཆེད་དུ་ད་ད་ལོ་ལོ་འདིའི་ནང་ལ་ད་དངོས་གནས་དྲང་གནས་ཡག་པོ་ཅིག་བྱ་དགོས་བསམ་ཡ་གི་ད་འདུ་ཤེས་དེ་འདྲ་གི་བསམ་བློ་ཆེན་པོ་གཏོང་དགོས་རེད། ང་རང་གི་ཆེད་དུ་ད་འདི་འདྲ་ཅིག་བྱ་མ་ཐུབ་པ་ཡིན་ན། དངོས་གནས་དྲང་གནས་སྤུས་ཆ་ཡིན་ན་བཟོ་མ་ཐུབ་པ་ཡིན་ན། མང་པོ་ཅིག་བཟོ་མ་ཅིག་མི་རེ་རེ་ལོ་རེ་རེ་གི་ནང་ཅིག་འཆར་གཞི་ཡོད་ར། མི་རེ་རེ་འདི་མི་ལོ་འདི་ནང་དུ་བྱ་དགོས་བསམ་ཡ་ཅིག་ད་འཆར་གཞི་ཡོད་ར། ང་ཚོ་དང་པོ་དམིགས་ཡུལ་འདི་འདྲ་ཡོད་ར། ད་ཡིན། ཨ་ནི་ང་ཡིན་ན་ཅིག་འོ་ད་ལས་འགུལ་ད་མུ་མཐུད་དེ་ནི་ཅིག་གང་ཐུབ་ཐུབ་པ་ལ་སྤེལ་ཡག་གི་ད་དེ་འདྲ་གི་ང་ལ་དམིགས་ཡུལ་འདྲ་མི་འདྲ་ཡོད་རེད། ཁྱེད་ཚོ་ཡིན་ན་དམིགས་ཡུལ་མང་པོ་ཡོད་རེད། དམིགས་བསལ་གི་ང་ཚོ་གི་བཙན་བྱོལ་ནང་ལ་ཅིག་དེས་དཀྲུག་དཀྲུག་བཏང་ནི་དེ་ཚོ་ལ་དངོས་གནས་དྲང་གནས་གི་དེ་ཚོ་ཅིག་ཡོད་ར། ང་ཚོ་སྤྱི་ཚོགས་གི་ནང་ལ་ཁ་ཤས་ཁ་ཤས་ཅིག་གི་གོང་ས་མཆོག་གི་ཁ་གདངས་ནི་རུ་བོད་གཞུང་གི་ཁ་གདངས་ནི་དེ་མི་ཁ་ཤས་ཁ་ཤས་ཡོད་རེད། སྤྱི་ཚོགས་ནང་འདུག་ང་ཚོ་མཐོང་ཡ་འདུག་དེ་འདི་འདི་ནི་དེ་ཚོའི་ཁ་ལ་ཉན་ཡ་ཡོད་མ་རེད། ཕ་ཡུལ་གཅིག་པ་དང་གྲོགས་པོ་གྲོགས་མོ་དངོས་གནས་གི་པཱ་ལགས་མ་ལགས་ཡིན་ལབ་ཡ་ཅིག་ཡོད་ར། དེ་ཚོའི་སྒང་ལ་དངོས་གནས་དྲང་གནས་གི་ཅིག་ང་ཚོ་ཆོལ་ཁ་དང་ཆོས་ལུགས་དང་ཅིག་དངོས་གནས་གི་འདི་འདྲ་གི་སྐད་ཆ་བཤད་པ་ཡིན་ན་ཞེ་དྲག་ཉན་ཡ་ཡོད་མ་རེད། སྤུན་ཀྱག་ཡིན་ན་ང་ཡིན་ན་ཉན་ས་མ་རེད། སོ་སོ་གི་ཀླད་པ་སོ་སོ་བེད་སྤྱོད་བཏང་། དེ་ནས་དངོས་གནས་ལས་ཀ་བྱ་ས་རེད། བོད་མི་རིགས་ཀྱི་ཆེད་དུ་ག་རེ་བྱ་དགོས་གི། ང་ཚོ་ལས་འགུལ་ག་འདྲས་སེ་སྤེལ་དགོས་གི། དེ་ལ་ང་ཚོ་གི་ཅིག་ཧར་སི་ར་ཡོད་ར་ཇུས་བསྟར་གྱིས་ཧར་སི་ར་ཅིག་རྒྱུས་ལོན་བྱས། ཧར་སི་ང་ཚོ་ཌི་སི་ཀ་ཤན་ཡོད་ར། ད་ང་ཚོ་གི་Tibetan issue, Tibetan problem ཅིག་ཡོད་ར། འོ་དེ་གི་ད་ང་ཚོ་གི་དེ་གི་ཆེད་དུ་ད་བོད་གི་ནང་ལོགས་ལ་ང་ཚོ་ག་འདྲས་སེ་བྱ་དགོས་གི། ཁོང་ཚོ་ལ་ག་འདྲས་སེ་བྱ། ང་ཚོ་བོད་མི་རིགས་གི་གོ་རྟོགས་ག་འདྲས་སེ་སྤེལ་དགོས་གི། རྒྱལ་སྤྱིའི་སྟེང་ལ་ག་འདྲས་སེ་ཅིག་འགྲོ་དགོས་གི། དེ་ལ་ང་ཚོ་གི་དངོས་གནས་གི་ད་ག་རེ་ལབ་དགོས་རེད། ད་ང་ཚོ་འགྲོ་སོང་གཏོང་དགོས་གི་རེད། ང་ཚོ་དཔལ་འབྱོར་དགོས་གི་རེད། དཔལ་འབྱོར་མེད་ན་ང་རང་ཡིན་ན་དཔེ་མི་སྲིད་དཀའ་ལས་འདུག་སྐད་ཆ་དྲང་མོ་བཤད་ན་ང་ཅིག་ལས་ཀ་འགྲོ་དེ་དཔེ་མང་ཡག་པོ་འགྲོ་དེ་འདྲ་ཡོད་ཀྱི། ང་རང་སློབ་སྦྱོང་བྱེད་བསྡད་ཡོད་རེད། དབྱིན་ཇི་སྦྱོང་གི་ཡོད་རེད། དབྱིན་ཇི་ཡག་པོ་ཤེས་གི་མ་རེད། དེ་འདྲ་ཟེར་དུས་ན་ང་ཅིག་དངོས་གནས་དཔལ་འབྱོར་དེ་འདྲ་ཡོད་ན་ང་2017ནས་ད་ཁ་ན་ཌ་གི་ནང་ལ་སའི་ཀལ་བཏང་ནས་ཡོད་ར། ང་ཚོ་རྐང་འཁོར་སའི་ཀལ་བཏང་ནས་ཁ་ན་ཌ་རྒྱལ་ཡོངས་ལ་ང་འདི་འདྲ་གི་བོད་དོན་ཁྱབ་བསྒྲགས་བྱས་འགྲོ་ཡག་གི་འཆར་གཞི་ཟིན་ཚར་རེད། ཡིན་ན་ཡང་ད་ང་དཔལ་འབྱོར་གི་དུས་སུ་དཀའ་ངལ་ཡོད་རེད། དེ་འདྲ་ཟེར་དུས་ན་ད་ད་ལོ་2020ཐམ་པ་གི་ནང་ལོགས་ལ་ད་ངས་རྒྱ་ནག་གཞུང་ཚབ་སྒོ་མདུན་ལ་ལས་འགུལ་སྤེལ་ནས་ལོ་གཉིས་འགྲོ་བསྡད་ཡོད་རེད། ད་དེ་རིང་ནས་ལོ་གཉིས་ཏག་ཏག་འགྲོ་ཚར་རེད། གཟའ་ལྷག་དཀར་གཅིག་གི་ཆད་མྱོང་མེད། ད་དེ་རིང་ནས་ངས་2020ཐམ་པ་གི་ལོ་གསར་པ་གི་ཚེས་པ་1ལ་གཟའ་ལྷག་དཀར་རེད། དཔེ་མི་སྲིད་ཡག་པོ་འཁེལ་སོང་དེ་རིང་། དེ་འདྲ་ཟེར་དེ་ལ་ཨ་ནི་དངོས་གནས་དྲང་གནས་གི་ད་ངས་སྤྱི་ཟླ་འདི་གི་བཞི་བ་ལྔ་བ་དྲུག་པ་ཟིག་ནང་ལོགས་ལ་དངོས་གནས་གི་ཕྱག་འཚལ་ན་ཁ་ན་ཌ་ཁྲོ་རོང་ཁྲོ་ནས་ད་ཁ་ན་ཌ་རྒྱལ་ས་རྒྱ་ནག་གཞུང་ཚབ་གི་གཙོ་བོ་མིན་ཨེམ་བྷི་སི་དེ་ཡོད་ར། འོ་དེ་འདི་འདི་འདྲ་འགྲོ་ཡ་འོང་ན་ཅིག་སའི་ཀལ་བཏང་ནས་ཁ་ན་ཌ་རྒྱལ་ཡོངས་ལ་ཅིག་དངོས་གནས་དྲང་གནས་རྐང་འཁོར་ཡོད། ང་ཚོས་བ་སི་ཀལ་འདི་འདྲ་བཏང་ནས་གི་ད་ཅིག་ལས་འགུལ་ཅིག་མི་འདྲ་ཅིག་མི་འདྲ་ཅིག་དེ་འདྲ་སྤེལ། བོད་མི་རིགས་ཀྱི་ཆེད་དུ། དངོས་གནས་དྲང་གནས་དེ་འདྲ་གི་འཇུ་ཡག་གི་ང་ལ་འཆར་གཞི་ཡོད། དེ་འདྲ་ཟེར་དུས་ན་བོད་པ་གང་མང་མང་ཟིག་དངོས་གནས་དྲང་གནས་གི་ས་ཆ་གང་བསྡད་ན་བོད་པ་དེ་ཚོ་གི་དངོས་གནས་གི་ང་ལ་རྒྱབ་སྐྱོར་གནང་། ངས་ག་རེ་ཟེར་ལབ་ན་བོད་མི་རིགས་ལ་ག་རེ་ཟེར་ན་ཞབས་ཕྱི་ཡོད་ར། དངོས་གནས་བོད་ནང་ལ་བོད་མི་ས་ཡ་དྲུག་གི་ཆེད་དུ་གལ་སྲིད་ང་དེ་འདྲ་འགྲོ་ཡ་ན་ཤི་སོང་ན་ང་ད་འགྱོད་པ་ཨ་ནི་ཤར་ཁུག་ཅིག་ང་སེམས་གི་ནང་མེད། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་མདུན་ལ་ཚེ་རྫོགས་ན་ང་ལ་མེད། སྐད་ཆ་དྲང་མོ་བཤད་ན་གལ་སྲིད་དེ་འདྲ་བྱས་ན་ང་ཅིག་རེ་བ་ཡག་ས་ནས་རྒྱག་དགོས་རེད། གོ་སྒྲིག་སྡུག་ས་ནས་རྒྱག་དགོས་ཀྱི་ཡོད་རེད། དེ་འདྲ་ཟེར་དུས་ན་གལ་སྲིད་དེ་འདྲ་ཟིག་བྱས་ན་ང་ཅིག་ག་རེ་ལབ་དགོས་རེད། ད་ཅིག་ཅིག་དོན་དག་འདྲ་བྱུང་བ་ཡིན་ན་ང་ད་འགྱོད་པ་རྩ་བ་ནས་ནི་མེད། དཀོན་མཆོག་གསུམ་མེད། དྲང་མོ་བཤད་ན་ག་དུས་ན་ངའི་ཀླད་པའི་ནང་ལོགས་ལ་དཔེ་ད་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ད་དངོས་གནས་དྲང་གནས་ཀྱི་ཅིག་བྱ་དགོས་ན་རྩ་བ་ནས་ནི་ང་ཅིག་དོགས་པ་ཟ་ཡ་དང་ང་ཅིག་ཡོད་ར་ཌའུཊ་དེ་འདྲ་རྩ་བ་ནས་ནི་མེད། དཀོན་མཆོག་གསུམ་མེད། དྲང་མོ་བཤད་ན་ད་ད་ལོ་ལོ་གསར་པ་རེད། ད་ལོ་གསར་པ་ན་དམིགས་ཡུལ་ཆེན་པོ་འཛིན་དགོས་རེད། ག་དུས་ན་སོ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 ་ང་དང་ང་མིན་པ་བྱས། ངའི་ལས་ཀ་ངའི་ནང་མི་ངའི་གཅིག་པོ་མིན་པ་བྱས་ར། འོ་དེ་འདྲ་ཟེར་རེད། ད་དེ་འདྲ་གི་ཆེད་དུ་དངོས་གནས་དྲང་གནས་ད་དེ་གི་ང་ད་ཅིག་དེ་གི་ངས་དེ་ལ་དེ་ཅིག་དེ་ལབ་དགོས་བསམ་སོང་། དངོས་གནས་དེ་གི་ད་ཅིག་བྱས་ན་ང་དེ་འདྲ་བྱས་ན་གལ་སྲིད་དེ་འདྲ་གི་སྒང་ལ་ང་ཏག་ཏག་འགྲོ་བ་ཡིན་ན་ངས་ད་ཅི་ད་བོད་གི་ལོ་གསར་གི་བར་ལོགས་ལ་ངས་འདི་འདྲ་ཅིག་ཁྱབ་བསྒྲགས་བྱ་གི་ཡིན། ད་ངས་འདི་འདྲ་བྱས་ན་ཁ་ན་ཌ་གི་ནང་ལ་ཕྱག་འཚལ་ནས་འགྲོ་ཡ། འོང་ན་ངའི་སའི་ཀལ་ཡོད་ར། རྐང་འཁོར། ང་ཚོའི་བའི་སི་ཀལ་ཡོད། རྐང་འཁོར་བསྐོར་ནས་ད་བོད་དོན་དྲིལ་བསྒྲགས་བྱ་ཡ། ཁྱབ་བསྒྲགས་བྱ་ཡ། ད་ཁ་ན་ཌ་གི་རྒྱལ་ཡོངས་ནང་ཁ་ན་ཌ་གི་ད་འཛམ་གླིང་ཐོག་ས་ཆ་ཆེ་ཤོས་ཨང་གཉིས་པ་ར། དང་པོ་ར་ཤི་ཡ། གཉིས་པ་ཁ་ན་ཌ་རེད། ཁ་ན་ཌ་དཔེ་མི་སྲིད་ས་ཆ། ད་ཁ་ན་ཌ་གི་མངའ་སྡེ་པོ་རོ་ཝིན་སི་10ཐམ་པ་ཡོད་རེད། ཊེ་རི་ཊོ་རི་གསུམ་ཡོད་རེད། དེ་འདྲ་ཚོ་ད་ཁ་ན་ཌ་གི་ནང་ལོགས་ལ་དངོས་གནས་གི་རྒྱ་ནག་གི་མི་འབོར་ཡིན་ན་ས་ཡ་མི་ལི་ཡོན་ར། ང་ཚོ་ས་ཡ་དྲུག་ཡོད་རེད། ང་ཚོ་བོད་ལ་ས་ཡ་དྲུག་ཡོད་ལབ་གི་ཡོད་རེད། རྒྱ་ནག་ལ་ས་ཡ་དྲུག་ཡོད་རེད། དེ་འདྲ་ཚོ་ད་ཁོང་ཚོ་ལ་གོ་རྟོགས་སྤེལ་ཡ། རྒྱ་ནག་མང་པོ་ཡོད་རེད། རྒྱ་མི་མི་དཔེ་མི་སྲིད་ཁ་ན་ཌ་ནང་རྒྱུ་ཆེན་པོ་ཉར་གིན་དཔེ་དུ་རྒྱ་ནག་གི་པོ་པུ་ལེ་ཤན་ཁོ་རང་ས་ཡ་དྲུག་ཡོད་རེད། ཁ་ན་ཌ་གི་ནང་ལོགས་ལ་མང་ཆེ་བ་ཝན་ཁུ་ཝར་དང་ཊོ་རོན་ཊོ་ཡོད་རེད། དེ་འདྲ་ཚོ་དུས་ན་དེ་ཁོང་ཚོ་ལ་གོ་རྟོགས་སྤེལ་དགོས་ཡོད། འོ་དེ་ང་ཚོ་གི་ལས་འགུལ་རེད། ད་འདི་འདྲ་སེ་བྱས་པ་ཡིན་ན་དཔེ་མི་སྲིད་བོད་བསྟན་པ་ཆབ་སྲིད་ཆེད་དུ་དངོས་གནས་དྲང་གནས་གི་ཕན་ཡག་གི་བྱ་བ། དངོས་གནས་དྲང་གནས་འདི་འདྲ་གི་ཆེད་དུ་ང་འདི་འདྲ་གི་དམིགས་ཡུལ་ག་དུས་ཡིན་ན་སེམས་གི་ནང་ལོགས་ལ་འདི་འདྲ་ཡོད། གལ་སྲིད་དཔལ་འབྱོར་མེད་ན་འགྲོ་ཐུབ་གི་མི་འདུག་སྐད་ཆ་དྲང་མོ་བཤད་ན་དཔལ་འབྱོར་མེད་ན་འགྲོ་སོང་གཏོང་དགོས་ར། བྷི་རེག་ཕ་སི་ཊི་ལ་ཌི་ནར་ག་རེ་ཡིན་ཟ་ཡིན་ན་སའི་ཀལ་ཉོ་དགོས་རེད། འདྲ་མི་འདྲ་རྒྱག་དགོས་རེད། དེ་འདི་ནི་ང་ལས་ཀ་གཏན་འཇགས་དེ་འདྲ་དམིགས་བསལ་རྩ་བ་མེད། ང་ལས་ཀ་མང་པོ་ཤོར་སོང་། ད་ལྟ་བར་ལ་ངའི་ལས་འགུལ་སྤེལ་ནི་ ང་ལས་ཁ་མང་པོ་ཤོར་སོང་། ཨིན་ཊར་བིའུ་གཏོང་གི་འགྲོ་མང་པོ་ཤོར་རེད། ཡིན་ན་དེ་ད་ང་ཁྱད་པར་གི་དགོས་ཀྱི་མི་འདུག་སྐད་ཆ་དྲང་མོ་བཤད་ན་ང་རང་ཡིན་ན་བོད་མི་རིགས་ཀྱི་ཆེད་དུ་འདི་འདྲ་ཡིན་ས་ལྷག་དཀར་གོང་ས་མཆོག་གི་དུང་གིས་ད་རྒྱལ་བ་རིན་པོ་ཆེ་གི་ད་ན་བཟའ་ར་དེ་ལ་དངོས་གནས་འདི་འདྲ་བྱས་པ་ཡིན་ན་དཔེ་སྐལ་བ་བཟང་པོ། ཨ་ནི་སོ་སོ་ཡིན་ན་བསོད་བདེ་ཆེན་པོ་ཡིན་བསམ་གི་ཡོད། རྒྱ་ནག་གཞུང་ཚང་གི་དགྲ་དེ་མཉམ་དུ་ཁ་ཐུག་བྱས་སོ་སོ་གི་བོད་མི་ས་ཡ་དྲུག་གི་ཆེད་དུ་དེ་འདི་འདྲ་ཅན་ཅིག་ལས་འགུལ་སྤེལ་པ་ནི་དཔེ་མི་སྲིད་གི་སེམས་པ་སྐྱིད་པོ་འདུག་བོད་གི་ནང་ལ་ང་ཚོའི་བོད་རྒྱལ་ཁབ་གི་ཡོད་ར་Tibetan National Flag གི་འདི་འདྲ་ཤར་ཆགས་གོ་མ་རེད། གོང་ས་མཆོག་གི་འདྲ་པར་དེ་བཤམས་ཆགས་གོ་མ་རེད། ད་ཁ་ན་ཌ་ནང་ག་ཚོད་ཁུར་ཁུར་ཡིན་འདུག་དེ་མ་གི་རྒྱ་ནག་སོ་སོ་གི་དགྲ་དེ་ཚོ་ལ་ཁ་ཐུག་བྱས་ང་ཚོ་ལ་བདེ་བདེ་བྱས་པ་ཡིན་ན། བསོད་ནམས་ཆེན་པོ་རེད་བསམ་གི་ཡོད། སྐད་ཆ་དྲང་མོ་བཤད་ན། ཁྱེད་ཚོ་ཡིན་ན་ངས་བྱ་ཐུབ་ཡ་ཅིག་ཁྱེད་ཚོ་གི་བྱ་མི་ཐུབ་ཡ་ཚོ་རྩ་བ་ནས་ཡོད་མ་རེད། ཨ་ནི་བོད་པ་གང་མང་མང་ཞིག་གི་དངོས་གནས་དྲང་གནས་གི་སེམས་གི་ནང་དངོས་གནས་དྲང་གནས་གི་བསམ་བློ་ཡོད་ར་རྒྱ་ཆེན་པོ་གཏོང་དགོས་རེད། ངའི་བོད་མི་རིགས་ངའི་བོད་རྒྱལ་ཁབ་དངོས་གནས་དྲང་གནས་གི་ད་ན་ནིང་ལོ་ཡིན་ན་2019་ར་last year ཡོད་ར་last year ཡིན་ན་ད་དངོས་གནས་དྲང་གནས་སྤྱི་ཟླ་དེ་འདི་དེ་སྤྱི་ཟླ་ག་དེ་རེད། གཅིག་ཚིག་གི་ཟླ་མཇུག་རེད། 12་རེད། གཅིག་ནང་དེ་འདྲ་ང་ཚོ་གི་ཡོང་ལྡན་ཡིན་པ། ཡོང་ལྡན། ཁོ་ལོ་24 32་ཡིན་པ་ན་84་ཡིན་པ་ན་ནིང་ལོ་དེ་last year ཁོ་རུ་ཁོ་གཏོང་ས་ཁོ་རུ་ཨ་མདོ་རྔ་བ་ནས་རེད། 2018་གི་ལོ་སྤྱི་ཟླ་3་པ་ནས་ཚེས་པ་4་ནས་2018་དང་19་ཚང་མ་ཨ་ནི་ཨ་མདོ་རྔ་བ་ནས་རེད། དེ་སྔོན་མ་2009་གི་ལོ་བརྒྱད་གི་ལོ་ར། 2009་གི་སྤྱི་ཟླ་2་པའི་ཚེས་27་ལོ་ཐེངས་དང་པོ་དང་པོ་ཨ་མདོ་རྔ་བ་ནས་ཀི་ཅུ་ཅུ་ཐེངས་དང་པོ་འགོ་བཙུགས་རེད། དེ་ནས་ཨ་མདོ་ཁམས་རྟ་བོ་ནས་བཙུགས་རེད། དེ་ནས་འདི་འདྲ་ཅིག་ཅིག་ད་ལྟ་བར་ལོག་ལ་ད་ན་ནིང་ལོ་2018་དང་19་གཉིས་ཆ་ལ་བོད་གི་self immolation བྱས་ནོ་ཚང་མ་ཨ་ནི་ངའི་ཕ་ཡུལ་ནས་རེད། ད་ཅིག་བོད་རེད། བོད་གི་ནང་ལོགས་ད་ས་ཆ་དེ་བཤད་པ་ཡིན་ན་ཨ་མདོ་རྔ་བ་ནས་རེད། དྲང་མོ་བཤད་ན་ཁོང་ཚོ་འདི་འདྲ་ཅིག་ན་དངོས་གནས་བོད་རྒྱལ་ཁབ་ཀྱི་ཆེད་དུ་གཏོང་ཐུབ་ཀྱི་ཡོད་རེད། ད་ང་ཚོ་ཡིན་ན། འདི་མོ་ས་ཆ་ཡག་པོ་ཐོན་བསྡད་ཡོད་རེད། རྒྱལ་ཁབ་འདི་འདྲ་ཚད་ལྡན། རྒྱལ་ཁབ་འདི་འདྲ་གི་སོ་སོ་ལ་ཐོབ་ཐང་ཡོད་རེད། ད་འདི་ནང་ལ་དཔེ་ཆ་བཟོས་ཅིག་དེ་ཨ་ནི་ཅིག་སོ་སོ་ལས་ཀ་ད་སོ་སོ་གི་ཡག་པོ་ཚོ་ཆགས་པ་གཅིག་པུ་གི་རྩ་བ་ནས་འགྲིག་གི་མ་རེད། ང་ཚོ་གི་ག་དུས་ན་འགན་ཆེན་པོ་ཅིག་ཡོད་རེད། དེའི་འགན་དེ་ག་རེ་ཟེར་ན་ང་ཚོའི་བོད་ནང་ལ་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ཡོད་ར། ང་ཚོ་ག་རེ་ཟེར་ན་བོད་ནང་ལ་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ང་ཚོ་ཡིན་ཟེར་གི་ཡོད་ར། དེ་འདྲ་ཟེར་དུས་ན་ང་ཚོ་ཁ་བཤད་དགོས་ན་ལས་སླ་མོ་ཡོད་རེད། Talk's cheap, right? But you have to accept reality བྱ་དགོས་ར། ད་དངོས་ཡོད་གནས་ཚུལ་དེ་ལ་དང་ལེན་བྱེད་དགོས་ར། ཁ་བཤད་བསྡད་ན་ང་ཚོ་ཚང་མ་གཅིག་བྱ་གི་མ་ཡོང་བ་གཉིས་བྱ་གི་ལབ་བསྡད་ན་ད་ཆ་ཤས་ཆ་ཤས་མང་པོ་བསྟན་བསྡད་པ་ནི་དེ་འགྲིག་གི་ཡོད་རེད། ཡིན་ན་ད་གཅིག་པུ་གི་you know ཆ་ཤས་བསྟན་ཡ་གཅིག་པུ་ད་ག་ལབ་དགོས་རེད། ཁ་བཤད་ན་ལས་སླ་མོ་ཡོད་རེད། ལག་ལེན་ལ་བསྟར་ཡ་དེ་དཀའ་ལས་ཡོད་རེད། ཨ་ནི་ང་ཚོ་གི་བོད་པ་མང་ཆེ་བ་དེ་རེད་འདུག་ཨ་རི་དང་ཁ་ན་ཌ་ནི་ད་ང་ཊོ་རོན་ཊོ་བསྡད་བསྡད་ཡོད་ར། མང་ཆེ་བ་ཅིག་ག་དུས་ན་ལས་ཀ་ཨ་ནི་ཅིག་ག་དུས་ན་ཅིག་ཁྱོད་རང་གི་ལས་ཀ་ག་འདྲས་འདུག་ཁྱོད་རང་ལས་ཀ་གི་benefit ག་རེ་འདུག་ཁྱོད་རང་གི་salary ག་འདྲ་ག་དུས་ན་ཁྱོད་རང་གི་གླ་ཆ་ག་རེ་འདུག་དེ་འདྲ་རྐྱང་རྐྱང་ལབ་ན་དེ་གཅིག་པོ་འགྲིག་གོ་མ་རེད། ང་ཚོ་བོད་ནང་ལ་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ར། དེ་འདྲ་ཚོ་ད་ང་ཚོ་དམིགས་བསལ་གི་ང་ཚོ་ལ་shoulder གི་སྒང་ལ་ག་དུས་ན་སོ་སོ་པང་ང་སྒང་ལ་འགན་ཆེན་པོ་ཅིག་ཡོད་རེད། དེ་ག་རེ་ཟེར་བོད་མི་ས་ཡ་དྲུག་དེ་གི་ཨ་ནི་ཁོང་ཚོ་གིས་ང་ཚོ་ལ་རེ་བ་བརྒྱབ་ཡོད་རེད། ང་ཚོ་བཙན་བྱོལ་གི་ནང་ལོགས་ལ་རང་དབང་བླངས་པ་དང་བཙན་བྱོལ་གི་ནང་ལོགས་ལ་བོད་ཀྱི་སྤྱི་ཚོགས་ཀྱི་ནང་སྟག་དང་སེང་གེ་གྱིས་སོ་སོ་གི་ཨ་མདོ་དང་ཁམས་པ་དབུས་གཙང་གཅིག་གིས་གཅིག་ལ་བློ་ཁོག་ཡོད་མདོག་མདོག་གཅིག་གིས་གཅིག་ག་རྫིག་པོ་ང་རྒྱུ་ཡོད་མདོག་མདོག་གྱིས་འགྲོ་བསྡད་ན་རྩ་བ་ནས་འགྲིག་གི་ཡོད་མ་རེད། དེ་ང་ཚོ་གི་དཔེ་མི་སྲིད་འགྲིག་གི་ཡོད་མ་རེད། ཨ་ནི་ང་ཚོ་གཟབ་གཟབ་བྱེད་དགོས་རེད། བོད་ཀྱི་སྤྱི་ཚོགས་ཀྱི་ནང་ཡིན་ན་གཟབ་གཟབ་བྱེད་དགོས་རེད། མ་བྱས་ན་ག་རེ་ཟེར་ན་ཅིག་ཁོ་ང་ཕ་ཡུལ་གཅིག་པ་རེད། མོ་ང་ཕ་ཡུལ་གཅིག་པ་རེད། ཁོ་སྐད་ཆ་ཡག་པོ་བཤད་གི་འདུག་འདི་འདྲ་ལབ་ན་ཅིག་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་ཅིག་ཨ་མདོ་དང་ཁམས་པ་དབུས་གཙང་ཅིག་སྐད་ཆ་བཤད་ཅིག་འོ་ཁོ་ཨ་མདོ་དུ་དཔེ་སྡུག་ཅག་བཤད་གི་འདུག་ཁོ་ང་ཕ་ཡུལ་གཅིག་པ་རེད། ང་ཁོ་ཡིད་ཆེས་ཡོད་འདི་འདྲ་ལབ་ཡ་བྱས་འདི་འདྲ་ཅིག་ཡོད་ཡིན་ན་ནོར་འཁྲུལ་རེད། ང་ཡིན་ན་རྩ་བ་ནས་ཉན་གི་མེད། ང་ཕ་ཡུལ་གཅིག་པ་ག་རེ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གཅིག་བྱས་ན་རྒྱ་ནག་དང་མཉམ་དུ་ཁ་ཐུག་རྒྱག་དགོས་ཟེར་ན་ང་དག་པ་གཅིག་གི་མེད། ཨ་ནི་ཅིག་གཞན་པ་དེ་འདྲ་ཆོལ་ཁ་དང་ཆོས་ལུགས་སྐད་ཆ་བཤད་པ་ཡིན་ན་ངས་ཉན་གི་མེད། ང་རྩ་བ་ནས་ཉན་གི་མེད། ག་རེ་བྱས་ཉན་གི་མེད་ལབ་ན་དགོས་ཡག་གི་ལས་ཀ་བྱེད་ཐབས་མ་རེད། དེ་འདྲ་ཚོས་དོན་དེ་ཉན་ཡ་ཡོད་མ་རེད། ད་དངོས་གནས་དྲང་གནས་མི་གཅིག་གི་དངོས་ཡོད་གནས་ཚུལ་ངས་མཐོང་པ་ཡིན་ན་ཨ་ནི་གོང་ས་མཆོག་བོད་གཞུང་དེ་འདྲ་ཚོ་ཁ་གདངས་པ་ཡིན་ན། ད་ངས་ཡིད་ཆེས་བྱ་གི་མ་རེད། ད་ངས་མར་ཁར་ཟིན་ད་ང་རང་རག་པ་ལ་ཡིད་ཆེས་བྱ་རེད། གོང་ས་མཆོག་གི་ཁ་གདངས་ནོ་གི་ད་དོལ་རྒྱལ་ཚོགས་པ་ད་དེ་མིན་ན་ཅིག་རྒྱ་ནག་སོང་རྒྱལ་བ་རིན་པོ་ཆེ་ཁ་གདངས་ནོ་བོད་གཞུང་ལ་ཁ་གདངས་ནོ་འདྲ་བོ་ཡིན་པ་ཡིན་ན། ད་ངས་རྩ་བ་ནས་ང་ཁར་དེ་མི་དེ་ལ་རྩ་བ་ནས་དེ་ངས་ཁས་ལེན་གི་མ་རེད། གཞན་པ་ང་དཀོན་མཆོག་གསུམ་དྲང་མོ་བྱས་ན་ར་ཆོལ་ཁ་དང་ཆོས་ལུགས་དེ་འདྲ་བཤད་པ་ཡིན་ན་ངས་རྩ་བ་ནས་ཉན་གི་མེད། ད་ཅིག་དོལ་རྒྱལ་ཚོགས་པ་དེ་འདི་འདྲ་གི་ཅིག་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་ཅིག་སྡུག་ཅག་འདྲ་བོ་བཤད་པ་ཡིན་ན། ད་ངའི་རག་པ་དེ་ལ་ངས་ཡིད་ཆེས་བྱ་གི་རེད། ཁར་ཚིན་ལ་ངའི་རག་པ་དེ་ལ་ཁར་ཚིན་ནས་ངས་ཁས་ལེན་གི་མ་རེད། འོ་ད་ཁོ་གིས་ད་གོང་ས་མཆོག་ལ་ཁ་གདངས་གི་འདུག་བསམ་ན་དེ་ནི་ངས་གཟབ་གཟབ་བྱ་གི་རེད། འོ་དེ་འདྲ་ཅིག་རེད། ད་ངའི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ན་ད་ལོ་ཚང་མ་གི་ དངོས་གནས་དྲང་གནས་ང་ཚོ་རང་དབང་ལུང་པ་འདི་དེ་ནི་དམིགས་བསལ་གྱི་ང་ཚོ་གི་ད་དུས་རབས་21་འདི་ལ། ང་ཚོ་གི་ངེས་པར་དུ་ལས་འགུལ་རབ་དང་རིམ་པ་སྤེལ་དགོས་རེད། དེ་ལ་འཛུལ་ཞུགས་བྱ་རོགས་གནང་། ཨ་ནི་ང་ཚོ་ལོ་གསར་པ་གི་ནང་ང་ཚོ་ང་དང་ངའི་བསམ་བློ་གཏོང་སྟངས་འདྲ་བོ་ཚང་མ་ཡོང་ཡག་གི་རེ་བ་ཡོད། ཚང་མ་གི་དངོས་གནས་བསམ་བློ་ཡག་པོ་ཅིག་གཏོང་རོགས་གནང་། ད་ལོ་ངའི་ལོ་འདི་ལ་ད་དངོས་གནས་བོད་བསྟན་པ་ཆབ་སྲིད་ཆེད་དུ་ད་ལས་འགུལ་ཅིག་སྤེལ་གི་ཡིན། ངས་འདི་ལ་འཛུལ་ཞུགས་བྱ་གི་ཡིན། ངས་འདི་ལ་འགྲོ་སོང་གཏོང་གི་ཡིན། ཨ་ནི་ངས་འདི་ལ་ཆུ་ཚོད་བོད་མི་རིགས་ཀྱི་ཆེད་དུ་ངས་ཆུ་ཚོད་གཏོང་གི་ཡིན། འདི་འདྲ་ཟིག་བྱས་ནས་དངོས་གནས་གི་བསམ་བློ་ད་ལོ་གསར་པ་ན་དམིགས་ཡུལ་གསར་པ་ཡོད་རེད། འཆར་གཞི་མང་པོ་ཡོད་རེད། འཆར་གཞི་མང་ཆེ་བས་བོད་མི་རིགས་ཀྱི་ཆེད་དུ་ངས་ལས་འགུལ་ཅིག་སྤེལ་གི་ཡིན། བོད་རྒྱལ་ཁབ་ཀྱི་ཆེད་དུ་བོད་མི་ས་ཡ་དྲུག་གི་ཆེད་དུ་ངས་བོད་མི་ས་ཡ་དྲུག་དང་། ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་165། འདི་འདྲ་ཅན་self immolation བྱས་ཡོད་རེད། དེ་ད་ལྟ་བར་ལོག་ལ། 165 self immolation since 2009 February 27 until last year December བར་ལོག་འདི་འདྲ་བྱས་ཡོད་རེད། ད་ཁོང་ཚོ་ལ་solidarity ཡོད་ར། གདུང་སེམས་མཉམ་སྐྱེད་བསྟན་གི་ཡིན། དེ་འདྲ་གི་འཆར་གཞི་ཁུར་བྱུང་ནས་ད་ལོ་གི་དངོས་གནས་ལོ་གསར་པ་གི་ད་རེས་ཚེས་པ་1་རེད། གཟའ་ལྷག་དཀར་ཡིན་དུས་དེ་ལ་དེ་འདྲ་གི་དམ་བཅའ་ཅིག་བཞག་རོགས་གནང་། སེམས་གི་ནང་ལ་དངོས་གནས་དྲང་གནས་ཨ་ནི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་བོད་བསྟན་པ་ཆབ་སྲིད་ཆེད་དུ་ཨ་ནི་ང་ཚོའི་ལས་འགུལ་འདྲ་མི་འདྲ་ད་ལས་འགུལ་རབ་དང་རིམ་པ་ཆེན་པོ་ཆུང་ཆུང་ད་འདྲ་མི་འདྲ་གང་ཐུབ་ཐུབ་སོ་སོ་གང་འཇོན་འཇོན་གི་ཆེད་དུ་ལས་འགུལ་སྤེལ་རོགས་གནང་། ང་རང་ཡིན་ན་གང་ཐུབ་ཐུབ་པ་རག་ང་ད་ལོ་སྤེལ་གི་ཡིན། ད་ང་འདི་འདྲ་པ་ར་སྤེལ་གི་ཡིན་ཟེར་ནི་ང་ཚོད་ཐིག་གི་མ་རེད། ང་བྱེད་ཐུབ་གི་མ་རེད། ཡིན་ན་ཡང་ང་རང་གང་ཐུབ་ཐུབ་པ་རང་ང་རང་ལས་འགུལ་སྤེལ་གི་ཡིན། ཨ་ནི་གཟའ་ལྷག་དཀར་འདི་འདྲ་སྤེལ་གི་རེད། རྒྱ་ནག་གཞུང་ཚབ་གི་ཁྲོ་རུང་ཁྲོ་ལ་བོད་པ་དེ་ཚོ་དངོས་གནས་ཕེབས་རོགས་གནང་། ཆུ་ཚོད་དང་པོ་ཡིན་ན་དངོས་གནས་དགེ་བ་བསགས་མ་ཎི་ཐང་སྐད་རྒྱབ། དངོས་གནས་འཚེ་མེད་ཞི་བའི་སྒོ་ནས་སྐད་རྒྱབ་བསྡད་ཀྱི་ད་རྒྱ་ནག་དམར་ཤོག་གཞུང་དཔེ་དགའ་གི་མ་རེད། ཁོང་ཚོ་ལ་གནོད་པ་དཔེ་མི་སྲིད་བྱེད་གི་ཡོད་རེད། ཨ་ནི། ད་ལྟ་བར་ལོག་ངས་ལས་འགུལ་སྤེལ་ན་རྒྱ་མི་གི་དཔེ་དེ་ཁ་ན་ཌ་གསང་བའི་ལས་ཁུངས་མང་པོ་སླེབས་སོང་། ཁ་རྩང་སྔོན་མ་གི་ཨ་མདོ་རྔ་བ་ནས་last year གི་ན་ནིང་ལོ་སྤྱི་ཟླ་འདི་གི་2018་གི་19་གི་སྤྱི་ཟླ་འདི་ལ་སྤྱི་ཟླ་12་གི་ནང་ལོགས་ལ་ཕོ་གསར་ད་ལྟ་ཡང་ཐེན་ཟེར་རྒྱུ་དགུང་ལོ་24ཡིན་པ། ཁོ་ལོ་self immolation བྱས་ནས་ཨེ་འགོ་ང་Friday འགྲོ་དུས་ན་ད་ག་རང་རྒྱ་ནག་གི་ཁ་ན་ཌ་གི་གཞུང་ཚབ་ཁང་སྒོ་ལ་སྔོན་མ་ནས་དེ་སླེབས་ཤག་པུ་ལི་སི་གི་ཡོད་ར། ང་ཚོ་པུ་ལི་སི་གི་ཡུ་ནི་ཕོམ་ད་གོན་མི་འདུག་ར། ནི་གཅིག་སླེབས་སོང་། ང་ལ་ཁོ་གི་ID དང་བསྟན་སོང་། ཁོ་རང་གི་ལག་ཁྱེར་བསྟན་སོང་། ང་ལ་ཨོ་ཁོ་ཁ་ན་ཌ་གི་གསང་བའི་ལས་ཁུངས་ཡིན་ཟེར། ཁོ་རང་གི་ག་རེ་ལབ་སོང་ཟེར་ན་ཁོ་ཁོང་ཚོ་གི་ཕོན་སླེབས་སོང་ཟེར། ཨ་ནི་ཁོ་འདི་འདྲ་ཅིག་ཁྱོད་རང་བོད་པ་རེད་ཟེར། ང་ཡིན་ལབ་ཡིན། ཨ་ནི་ཁོ་རང་གིས་ང་དེ་ལབ་སོང་། ཨ་ནི་ཕར་ཞོག་ལ་ངས་ད་ཅིག་བེ་ནར་དེ་འདྲ་ཁ་ཤས་ཤིག་བཞག་བཞག་རེད། རྒྱ་ནག་གི་གཞུང་སྒེར་གྱི་སྒོ་གི་ནང་ལོགས་བཞག་བཞག་རེད། ཨོ་ཁོ་གིས་དེ་འདྲ་མ་བྱེད། ཁྱོད་དེ་རི་མུབ་བྱ་དགོས་འདུག་ཕར་སུ་ར་འཐེན་ཟེར་ག་རེ་ཟེར་འདི་ཕ་པུ་ལིག་གི་ཕར་ཞོག་དེ་ཁོང་ཚོ་པོ་རོ་པར་ཊི་རེད། དེ་ནི་ཁྱོད་མུབ་བྱ་དགོས་རེད། ཨ་ནི་ཡ་ཡ་ལ་ཡ་ཁོ་གི་མོ་ཊ་ནང་བསྡད་བསྡད་འདུག་ཁོ་ཝི་ཌི་ཡོ་མང་པོ་རྒྱག་གི་འདུག་ཁོ་རང་པར་མང་པོ་རྒྱག་གི་འདུག་དེ་ནི་ངའི་རོགས་པ་ཨ་མ་ཟླ་བ་ལགས་ཕེབས་སོང་། ཨ་མ་ཟླ་བ་ལགས་ཕེབས་རེད། དེ་ནི་ང་ཚོ་ཁྲོ་རུང་ཁྲོ་གི་ད་སོ་ནི་བསོད་ནམས་ཡོད། ཁོ་རང་སླེབས་སོང་། ང་ཁོ་རང་ཚོ་ཚང་མ་བསྟན་ཡིན། པར་དཔེ་མི་སྲིད་མང་པོ་རྒྱག་གི་འདུག་ད་དེ་ག་རེ་ཟེར་ན་རྒྱ་ནག་ལ་དེ་སི་གཞུང་ཚབ་ཁང་ལ་དེ་སི་གནོན་ཤུགས་སྤྲད་ཀྱི་ཡོད་རེད། ང་ཚོ་གི་སྐད་ཆ་དྲང་མོ་བཤད་ན་གནོན་ཤུགས་མང་པོ་སྤྲད་ཀྱི་ཡོད་རེད། ཁོང་ཚོ་དགའ་གི་མ་རེད། ཁོང་ཚོ་ལ་ང་ཚོ་སྐྱ་སེ་མོ་བཟོ་ཡ་ཅིག་ཡོད། ད་ང་ཚོ་གི་སྲིད་སྐྱོང་དང་མིན་ན་སྤེན་པ་ཚེ་རིང་དང་ང་ཚོ་སྐུ་ངོ་ལགས་དེ་འདྲ་ཡིན་ན་བོད་པ་ཁ་ཤས་ཁ་ཤས་ཚགས་པ་ཚགས་པ་དེ་གི་སྐད་རྒྱབ་པ་ཡིན་ན་དཔེ་མི་སྲིད་སེམས་གི་ནང་ན་ཚ་འདུག་ཁ་ཤས་འདུག་ལབ་གི་འདུག་ཁོང་ཚོ་ལབ་གི་འདུག་དེ་ནང་བཞིན་གི་ང་ཚོ་ནས་རྒྱ་ནག་དམར་ཤོག་གཞུང་ལ་དེ་འདྲ་ཅིག་ཁ་ཐུག་བཅག་པ་ཡིན་ན་ཁོང་ཚོ་དགའ་གི་མ་རེད། ཁོང་ཚོ་སྐྱ་སེ་མོ་བཟོ་དགོས་ར། ཁོང་ཚོ་སྐྱ་སེ་མོ་མ་བཟོས་ནས་ཨོ་ད་ང་ཚོ་ཚང་མ་དབུ་མའི་ལམ་རེད། ཨ་ནི་དབུ་མའི་ལམ་རེད་ཟེར་ནས་ནང་བསྡད་བསྡད་ན་འགྲིག་གི་མ་རེད། དབུ་མའི་ལམ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། རང་བཙན་རྩོད་ཀྱི་ཡོད་ན་དབུ་མའི་ལམ་རྩོད་ཀྱི་ཡོད་པ་ཡིན་ན་འགྲོ་དགོས་རེད་ད། བོད་ཀྱི་ནང་ལ་དངོས་གནས་དྲང་གནས་ང་རང་བཙན་དགོས་ཚུལ་ཡོད་རེད། ང་དབུ་མའི་ལམ་གི་ང་གོང་ས་མཆོག་བོད་ལ་གདན་འདྲེན་བྱེད་དགོས་ཚུལ་ཡོད་རེད། འདི་འདྲ་བྱས་ན་ཨ་ནི་སྐད་རྒྱབ་ན་བཙོན་ཁང་ལ་ལོ་10་15་འགྲོ་གི་ཡོད་རེད། ད་ང་ཚོ་འདི་འདྲ་སྐད་རྒྱག་མ་ཐུབ་ཡིན། ད་འདི་སོ་སོ་གི་སྐད་རྒྱག་ཉན་མ་འགྲོ་ནས་འོ་ད་ང་ལས་ཀ་ཡིན་བི་ཟི་ཡིན། ཨ་ནི་ང་གཅིག་གཅིག་འགྲིག་གི་མི་འདུག་ང་བོད་ལ་འགྲོ་དགོས་རེད། བི་ཟ་བྱེད་དགོས་རེད། རྐྱང་རྐྱང་ལབ་ན་ཁ་གི་འདི་འདྲ་གཅིག་པོ་ལབ་བསྡད་ན་འགྲིག་གི་མ་རེད། འཛམ་གླིང་ཆེན་པོ་ར། བོད་ལ་འགྲོ་མ་ཐུབ་ན་ག་རེ་ཧང་སང་ཡོད་རེད། སྐད་ཆ་དྲང་མོ་ཡིན་ད། ད་མི་སུམ་ཅུ་ལ་སེམས་པ་སུམ་ཅུ་རེ་རེ་བསམ་བློ་གཏོང་སྟངས་འདྲ་གི་མ་རེད་མོ། ང་ཡིན་ད། གལ་སྲིད་དཀོན་མཆོག་གསུམ་བོད་ལ་འགྲོ་ཡ་མ་རེད་ན། I don't care ཇོ་བོ་རིན་པོ་ང་། དཀོན་མཆོག་གསུམ་ང་འདི་འདྲ་རེད། བསམ་བློ་རྒྱ་ཆེན་པོ་གཏོང་དགོས་རེད། གཅིག་སོ་སོ་གི་བེ་ནི་ཕི་ཊི་ཡོད་རེད། སོ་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 ག་དུས་ནས་ཁེ་ཕན་གཅིག་པོ་ལྟ་བསྡད་པ་ན་རྩ་བ་ནས་ཡོང་གི་མ་རེད། དངོས་གནས་ཡོང་གི་མ་རེད། ངས་འདི་འདྲ་བྱས་ན་ཨོ་རྒྱ་མིས་ང་ལ་བི་ཟ་རག་ས་མ་རེད། འོ་འདི་བྱས་ན་རྒྱ་མིས་ང་བསད་བཞག་ས་རེད། དགོངས་འདྲ་རྟག་པ་ཅང་ཅང་ཟ་བསྡད་པ་ན་ལས་ཀ་ག་རེ་བྱས་པ་ན་ཡོང་གི་མ་རེད། རྩ་བ་ནས་ཡོང་གི་མ་རེད། ལས་ཀ་ག་རེ་བྱས་ན་ཁ་ཐུག་ཁ་ཐུག་འགྲོ་དགོས་རེད། རྒྱབ་ལོགས་ལ་བསམ་བློ་བཏང་ཡ་ཡོད་མ་རེད། ད་ག་རེ་བྱས་ན་འགྲོ་བྱ་དགོས་རེད་མ་གཏོགས་བསམ་བློ་ཅིག་རྟག་པ་འགྲོ་ས་བསྡད་པ་ན་ལས་ཀ་ག་རེ་ཡིན་ན་བྱ་ཐུབ་གི་མ་རེད། ང་ཚོས་བོད་མི་རིགས་ཀྱི་ཆེད་དུ་ལས་ཀ་བྱས་པ་ཡིན་ན། ལྷག་བསམ་དགོས་ཀྱི་རེད། བློ་ཁོག་དགོས་ཀྱི་རེད། ད་གཙོ་བོ་དེ་ལྷག་བསམ། བློ་ཁོག་སྤོབས་པ་ཡོད་ར། སྤོབས་པ་མེད་ན་བ་གི་མ་རེད། ཁྱོད་སློབ་སྦྱོང་དེ་དཔེ་སློབ་སྦྱོང་གལ་ཆེན་པོ་རེད། སློབ་སྦྱོང་ཡོད་པ་ཡིན་ན་མི་ཁ་ཤས་ལ་སློབ་སྦྱོང་མང་ཆེ་ང་ཚོའི་བོད་ཀྱི་གཞོན་སྐྱེས་མང་པོ་སློབ་སྦྱོང་ཡོད་རེད། དུས་རབས་21་གི་ཤེས་ཡོན་ཡོད་རེད། ཨ་རི་དང་ཁ་ན་ཌ་ཡིན་ན་རེད། ཡུ་རོབ་ཡིན་ན་ཤེས་ཡོན་རག་བསྡད་ཡོད་རེད། དུས་རབས་21་གི་དཔེ་དེ་རྒྱལ་ཁབ་ཡོད་ར་མི་རིགས་ཡག་ག་དེ་ཚོ་གི་ད་ཤེས་ཡོན་དེ་ཡོད་ར་དཔེ་མང་པོ་རག་བསྡད་ཡོད་རེད། ཡིན་ན་ཡང་ཁོ་གི་སློབ་སྦྱོང་རག་བསྡད་པ་ཡིན་ན་ཁོ་ལྷག་བསམ་མེད་པ་ཡིན་ན་ཁོ་ལ་སྙིང་སྟོབས་ཡོད་ར་བློ་ཁོག་མེད་ན་ལས་ཀ་བྱ་ཐུབ་གི་མ་རེད། སོ་སོ་ལ་ཁྲག་ཁྲག་བཟོ་གི་རེད། ད་ལས་ཀ་ཡག་པོ་PhD་བཏང་རོགས་ཡིན་ན་སོ་སོ་མི་ཚེ་ཁྲག་ཁྲག་སོ་སོ་ཁ་ལ་དེ་མི་ཚེ་ལ་དཀའ་ངལ་ཡོད་མ་རེད། ཡིན་ན་ཡང་མི་རིགས་ཀྱི་ཆེད་དུ་སློབ་སྦྱོང་ཡག་པོ་ཡོད་ར་མི་རིགས་ཀྱི་ཆེད་དུ་ལས་ཀ་ལས་བསམ་ན་དེ་གི་སེམས་གི་ནང་ལ་ག་ཅིག་ཡོད་ར། ལྷག་བསམ་འདྲ་སྙིང་སྟོབས་ཡོད་ར་སྤོབས་པ་མེད་ན་ལས་ཀ་བྱ་ཐུབ་གི་མ་རེད། དེ་མ་ཐུབ་པ་ཡིན་ན་དེ་སུ་འགྲིག་གི་མ་རེད། སྐད་ཆ་དྲང་མོ་ཡིན་ད་དངོས་གནས་ལ་ཡིན། ལྷག་བསམ་སྙིང་སྟོབས། རྒྱབ་ལོགས་ལ་བསམ་བློ་གཏོང་ཡ་ཡོད་མ་རེད། ངས་འདི་འདྲ་ཅིག་བྱས་བཞག་ན་རྒྱ་མིས་ཅིག་བྱས་ན་མི་འདི་འདྲ་གཏོང་ང་སེམས་ཤག་ཟེར་རེད་གོ་བསམ་ཡ་བསམ་བློ་གཏོང་ཡ་ཡོད་མ་རེད། ཤི་སོང་ན་མི་རིགས་ཀྱི་ཆེད་དུ་ཤི་སོང་ན་གལ་ཡོད་མ་རེད། སྐྱེ་བ་ཡག་པོ་ལེན་གི་རེད། དངོས་གནས་དྲང་གནས་བོད་ཀྱི་ནང་མི་དེ་ཚོ་འདི་འདྲ་ཅིག་བཏང་ནས་འགྲོ་བསྡད་ཡོད་ར། ནང་མི་ཚང་མ་བཞག་ནས་འདི་འདྲ་ཅིག་ནས་འོ་ད་ང་དངོས་གནས་དྲང་གནས་བོད་མི་རིགས་ཀྱི་ཆེད་དུ་གོང་ས་མཆོག་བོད་མི་ས་ཡ་དྲུག་དངོས་གནས་ཀྱི་རང་དབང་གི་ཆེད་དུ་བོད་ཀྱི་ནང་ལ་དངོས་གནས་དཀའ་ངལ་འཕྲད་བསྡད་ཡོད་རེད། ཁོང་ཚོ་འདི་འདྲ་ཅིག་ནས་ལོ་16 17 18 19 20་འདི་འདྲ་ཅིག་ནས་གཞོན་སྐྱེས་འདི་འདྲ་གི་དངོས་གནས་ང་ཚོ་ཕམ་གི་འདུག་དྲང་མོ་བཤད་ན་གཞོན་སྐྱེས་འདི་འདྲ་ཆུང་ཆུང་ཨ་ནི་ད་ལྟ་དཀོན་མཆོག་སོགས་ཁོང་ཚོ་བོད་མི་རིགས་ཀྱི་བསམ་བློ་འཁོར་ན་འདི་འདྲ་ཅིག་ནས་ད་རང་སྲོག་བློས་གཏོང་གི་ཡོད་རེད། འོ་བསྟན་པ་ཆབ་སྲིད་ཆེད་དུ་ད་ང་ཚོ་རང་དབང་ལངས་པ་ལ་རང་དབང་མང་དྲགས་ར་དེ་ནས་པ་ལགས་སེ་གོང་ས་མཆོག་ཁ་ཤས་ཀྱི་ཡང་བོད་གཞུང་ཁ་ཤས་ཀྱི་བོད་ཀྱི་སྤྱི་ཚོགས་འདི་འདྲ་ཅིག་ཁ་གདང་གི་རེད། ལ་ག་སོ་སོ་ཁ་ལག་ཡག་པོ་རག་སོ་སོ་ལ་སྐྱབས་བཅོལ་རེ་ཕུ་ཇི་ཡོད་ར་སྐྱབས་བཅོལ་ཤེས་པེ་ཤ་རག་ཚང་མ་ཅི་ར་ནི་ཅིག་པ་ལགས་སེ་གི་ཁ་གདང་ཡ་ཅིག་ཡོད། བོད་ཀྱི་ནང་ཁ་ཤས་ཁ་ཤས་འདི་འདྲ་འདུག་བ་ལ་དེ་ཚོ་ལ་དངོས་གནས་ཨ་ནི་ཡག་པོ་མ་རེད། སྐལ་བ་ཡག་པོ་མ་རེད། དཀོན་མཆོག་སུ་བསོད་ནམས་མ་ནུབ་ཀི་རེད། ཇོ་བོ་རིན་པོ་འདི་འདྲ་བྱས་ན་རྩ་བ་ནས་ཡག་པོ་མ་རེད། ག་རེ་ཡིན་ན་མིན་ན། གོང་ས་མཆོག་བོད་གཞུང་ལ་རྩ་བ་ནས་ཁ་གདང་ཡ་ཡོད་མ་རེད། རྩ་བ་ནས་ཁ་གདང་ཡ་ཡོད་མ་རེད། དཀོན་མཆོག་སུ་ང་ད་རྒྱལ་བ་བསྟན་འཛིན་རྒྱ་མཚོ་ཤི་སོང་ན། བོད་མི་རིགས་ཀྱི་ཆེད་དུ་ལས་ཀ་བྱ་དགོས་ང་ཐེ་ཚོམ་མེད། དཀོན་མཆོག་སུ་མེད། ད་ལས་ཀ་འདི་མོ་ཟིག་སྤེལ་ལ་ཡ་ད་ངས་ཚོད་གི་ཐུབ་གི་མ་རེད། བཤད་ཐུབ་གི་མ་རེད། བསམ་བློ་ཡག་པོ་གཏོང་དགོས་ར་དྲང་མོ་བཤད་ན། ཡིན་ན་ཡང་། ཅིག་དག་པ་འདི་འདྲ་ཟ་ཡ་ཡོད་མ་རེད། བོད་པ་དེ་ཁ་ཤས་འདུག་ཁ་རྩང་ང་ཕར་ཞོག་ཨ་ཅག་ཅིག་ཐུག་སོང་། ང་གཞན་པ་ཅིག་འགྲོ་ཨ་ཅག་ཅིག་ཐུག་སོང་། ཨ་ཅག་དེ་མེད་ལབ་གི་མེད། ཨ་ཅག་ཐུག་ཟེར་ད་ཨ་ཅག་དེ་དེ་ལབ་སོང་། ང་ད་འདི་རྒྱ་གར་ནས་སྐྱེས་རྒྱུ་རེད། ཡིན་ན་ཡང་ང་བི་ཟ་ཞིག་ཡིན། དེ་གི་ང་ཁྱོད་རང་ཕེ་སི་བུག་ཁོ་རང་ཁྱོད་རང་ལའིཀ་ཁོ་རང་སྤྲད་གི་མེད། ཨ་ཅག་དེ་ཁར་ཇི་ལ་ང་བི་ཟ་ཞིག་གི་མོ་རྒྱ་མི་གི་བི་ཟ་རག་ས་མ་རེད། མི་ཁྱོད་ལའིཀ་སྤྲད་ན་བི་ཟ་རག་གི་མ་རེད། མོ་འདི་འདྲ་གི་རྟག་པ་ཡོད་ས་ཨ་ཅག་ཅིག་རེད། ང་ལ་ཡིན། ང་ཚོའི་བོད་པ་ཚང་མ་March10ཡོད་རེད། གསུམ་བཅུའི་དུས་དྲན་ལ་འགྲོ་གི་ཡོད་རེད་ལ་ཡིན། དེ་ལ་འགྲོ་ན་ཁ་ཤས་མཚམས་མཚམས་མ་དེ་ཌི་ཕེན་ཌི་ར། ཁྱོད་བི་ཟ་རག་མ་རག་ལ་ཡ་དེ་སོ་སོ་གི་ད་ཅིག་བསོད་ནམས་ད་སོ་སོ་གི་རྒྱ་ནག་གི་མི་གི་རྣམ་འགྱུར་དེ་འདྲ་ལྟ་གི་རེད་མ་གཏོགས་སྐད་རྒྱག་ཡ་དེ་འདི་འདྲ་བྱེད་ད་ཡ་རྒྱག་གི་མ་རེད། སྐད་ཆ་དྲང་མོ་བཤད་ཡིན་ད། རྩ་བ་ནས་བྱ་གི་མ་རེད། ཁ་ཤས་ཨ་ཅག་དེ་དག་ལ་མི་ཁྱོད་རང་ཕེ་སི་བུག་གི་རང་ཁྱོད་རང་གི་ལས་འགུལ་དེ་ལ་དཔེ་མཐོང་གི་འདུག་དཔེ་མི་སྲིད་རྒྱབ་སྐྱོར་རེད། ཡིན་ན་མི་ཁྱོད་ལའིཀ་གི་ད་དེ་ཀོ་མེན་དེ་འདྲ་སྤྲད་གི་མི་སྲིད། རྒྱུ་མཚན་གང་ཡིན་ཟེར་ན་མོ་རྟག་པ་ཟ་གི་འདུག་མི་ཁྱོད་ལའིཀ་གི་དེ་འདྲ་སྤྲད་ཡོད་ན་རྒྱ་མི་ལ་མོ་རྗེས་མ་བི་ཟ་ཞིག་གི་ཡིན་གཅིག་བྱས་ན་བི་ཟ་རག་གི་མ་རེད་ལབ་གི་འདུག་དེ་གི་རྟག་པ་དེ་འདྲ་ད་བྱ་དགོས་གི་མ་རེད། ཡིན་ན་བསམ་བློ་གཏོང་སྟངས་འདྲ་གི་མ་རེད། ད་དེ་འདྲ་རེད། ད་རང་དབང་ལངས་པ་ལ་དེ་དེ་ན་ལའིཀ་སྤྲད་ཐུབ་གི་ཡོད་མ་རེད། ད་དེ་འདྲ་གི་བསམ་བློ་ཆུང་ཆུང་གཏོང་བསྡད་པ་ཡིན་ན་རྩ་བ་ནས་ཡོང་གི་མ་རེད། འདི་འདྲ་བྱས་ན་ང་ཚོ་ད་ལྟ་བར་ལ་ལྷག་བསྡད་ཡོད་རེད། བོད་པ་ང་ཚོ་གི་ལོ་ངོ་60་ཐམ་པ་ནང་བཙན་བྱོལ་ནང་ལ་ང་ཚོ་ལྷག་བསྡད་ཡོད་རེད། ང་ཚོ་སྐྱབས་བཅོལ་ཞུས་བསྡད་ཡོད་ར། དེ་དུས་ང་ཚོ་ལྷག་བསྡད་ཡོད་རེད། སྐད་ཆ་དྲང་མོ་བཤད་ན། ཤི་ན་ཤི། རྩ་བ་ནས་སེམས་ཁྲལ་མེད། རྗེན་པོ་རྗེན་འགྲོ་དགོས་རེད་མ་གཏོགས་ཅིག་རྟག་པ་འདྲ་ས་ཡ་རྒྱ་ནག་གི་ང་ཅིག་བྱས་ས་གཉིས་བྱས་ས་རྩ་བ་ནས་བསམ་བློ་བཏང་ཡ་ཡོད་མ་རེད། དཀོན་མཆོག་གསུམ། No doubt. བོད་རྒྱལ་ཁབ་འདི་མི་རིགས་ཀྱི་ཆེད་དུ་ཤི་སོང་ན་དཀོན་མཆོག་གསུམ་སྐལ་བ་བཟང་པོ་རེད། བསོད་ནམས་ཆེན་པོ་རེད། ཇོ་བོ་རིན་པོ་རེད། ང་སྐད་ཆ་དངོས་གནས་དྲང་གནས་སྐད་ཆ་དྲང་མོ་བཤད་གི་ཡོད། ད་ང་ག་དུས་ཡིན་ན་ང་ཨ་རག་འཐུང་གི་མེད། ང་ཐ་མག་འཐེན་གི་མེད། ང་སྐད་ཆ་ག་དུས་ཡིན་ན་ཁ་བར་ཁ་ཐུག་ཡིན། ཇོ་བོ་རིན་པོ་ཡིན། ང་ཨ་མདོ་རེད། ཁ་བར་ཁ་ཐུག་བཤད་གི་རེད། ཅིག་པ་ལི་འདྲ་བོ་ད་ཁ་སྙན་མོ་དེ་ཅང་ཅང་བཤད། ང་སྐད་ཆ་བཤད་ཚང་མ་སེམས་གི་ནང་ནས་ཁ་བར་ཁ་ཐུག་དྲང་མོ་དྲང་ཆུང་བཤད་གི་ཡོད་མ་གཏོགས་གཞན་པ་དཀོན་མཆོག་གསུམ་བཤད་གི་མེད། སྐད་ཆ་དྲང་མོ་ཡིན། ད་དཀོན་མཆོག་གསུམ་མེད། ཅིག་ཁ་གི་སྙན་མོ་སྙན་པོ་འདྲ་བཤད་དེ་ནི་ལག་ལེན་ལ་གཅིག་ཡང་མ་བལྟས་ན་ཁ་གི་ཅིག་ཅིག་ཅིག་དེང་སང་མི་ཚང་མ་དེ་རེད། ཁ་བདེ་མོ་ཡོད་ར། དུས་རབས་21་ར། 21st century, everyone's talks cheap, right? སྐད་ཆ་སྙན་མོ་བཤད་ལ་སོ་ལོ་སོ་ཅང་ཅང་བཤད་བསྡད་ན་ཡིན་གི་མ་རེད། སྐད་ཆ་ག་རེ་བཤད་པ་ཡིན་ན་ལས་ཀ་བྱ་དགོས་རེད། དཔེ་བཞག་པ་ཡིན་ན། 2015་ལོ་དང་2016་ལོ་ཨ་ནི་ང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཁ་ན་ཌ་ནས་ཨ་ནི་བོད་གི་ཕོ་གསར་གི་ད་ལྟ་གི་ང་ཚོའི་གི་མིས་ཊར་ཊི་བེཊ་ཡོད་ར། མིས་ཊར་ཊི་བེཊ་ཁ་ན་ཌ་ཟིག་ཀོམ་པི་ཊི་ཤན་བྱས་རེད། ང་ཚོ་ཕོ་གསར་ཁ་ཤས་ཟིག་བྱས་ཡོད་རེད། དེ་དུས་ན་ད་ག་རང་ཁོང་ཚོས་ང་ལ་ཇར་ཇི་ཡོད་ར། ངའི་གི་ད་ཐག་གཅོད་བྱེད་མཁན་ཡོད་ར། ཇར་ཇི་གི་ང་ཨན་སར་ཁོ་ཤན་བྱོས་ར། ངའི་ཁོ་ཤན་དེ་ང་ཨན་སར་རྒྱག་དགོས་ར། ལན་རྒྱག་དགོས་ར། ལན་རྒྱབ་དུས་ན་འདི་ལ་སོང་། གལ་སྲིད་ཁྱོད་བོད་གི་ཕོ་གསར་སྟོན་ནི་དགོངས་དག་ཐོབ་སོང་ན། ཁྱོད་མ་ཡོང་བ་ཁྱོད་དམིགས་ཡུལ་དང་ཁྱོད་ག་རེ་བྱེད་གི་ཡིན། ཨ་ནི་ངས་ལབ་ཡིན། གལ་སྲིད་ང་ཐོབ་སོང་ན། ད་ དོ་ནོ་དགོངས་དག་ཡོད་ར་ང་བོད་གི་ཕོ་གསར་གི་འདི་གི་མེ་ཡོད་ར་ད་འདི་ཐོབ་སོང་ནས། ངའི་མ་ཡོང་བའི་ཁར་བྱས་རེ་ཐོབ་ནས་རྗེས་ལ། ངའི་རྒྱལ་སྤྱིའི་སྟེང་ལ། བོད་དོན་ཁྱབ་བསྒྲགས་བྱ་གི་ཡིན། དེ་ངའི་འགན་རེད། ང་རང་གང་ཐོབ་ཐོབ་བར་ལ་ངའི་དེ་ཨ་ནི་ངའི་བོད་དོན་ཁྱབ་བསྒྲགས་བྱ་གི་ང་དེ་འདྲ་བྱས་ན་ང་ལྷག་བསམ་ཡོད། ང་སྙིང་སྟོབས་ཡོད། ངའི་ལས་ཀ་བྱ་ཐུབ་ཀྱི་ཡོད་ལ་ཡིན། དེ་ང་ཐོབ་སོང་། ཐོབ་ནི་ངའི་ཅི་ཡིན། ད་ལྟ་བར་ལོག་ལ་ངའི་ཅི་ཡིན། སྐད་ཆ་དྲང་མོ་བཤད་ན་ང་2016་གི་སྤྱི་ཟླ་12་ནང་ཐོབ་རེད། ཐོབ་ནི་ང་2017་གི་ནང་ང་བསམ་བློ་བཏང་པཱ་ལགས་མ་ལགས་བོད་ལ་ཡོད་རེད། ཝི་ཆེ་ཊི་ནང་ལོ་གཅིག་སྐད་ཆ་བཤད་ཡིན། ཆབ་སྲིད་རྐྱང་རྐྱང་སྐད་ཆ་བཤད་རེད། ད་ངའི་ལས་ཀ་འདི་འདྲ་བྱ་གི་ཡིན། ངའི་བོད་མི་རིགས་ཀྱི་ཆེད་དུ་ངའི་དངོས་གནས་དྲང་གནས་ང་རང་དབང་ལུང་པ་ལ་འདི་འདྲ་གི་རྒྱལ་ཁབ་ཚད་ལྡན་ཟིག་ནང་སླེབས་དུས་ང་དཔེ་ཆ་བཟོ་ཡ་གཅིག་པོ་གི་it's not enough། དཔེ་ཆ་གཅིག་པོ་དཔེ་ཆ་དགོས་གི་རེད། ཡིན་ན་དཔེ་ཆ་གཅིག་པོ་བཟོས་བསྡད་ན་དེ་སུ་འགྲིག་གི་མི་འདུག་ང་མི་རིགས་ཀྱི་ཞེན་ཁོག་དང་ང་མི་རིགས་ཀྱི་ལ་རྒྱ་དེ་སེམས་ཀྱི་ནང་ལ་གོང་ས་མཆོག་དགུང་ལོ་ཆེན་པོ། གོང་ས་མཆོག་ལོ་རེ་རེ་ལ་ལོ་ཡར་ཆེན་པོ་ཆེན་པོ་ད་དགུང་ལོ་85་གོང་ས་མཆོག་ཕེབས་བསྡད་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ང་ཚོ་ཅིག་ཁ་ཤས་བསྡད་བསྡད་ན་རྩ་བ་ནས་ནི་ཡོང་གི་མི་འདུག་ད་འདི་འདྲ་ཅིག་བསྡད་བསྡད་ན་བསམ་ན། དེ་འདི་འདྲ་བྱས་ནས་ནི་ངས་ད་ག་རང་2017་ལོ་གོང་ས་པཱ་ལགས་མ་ལགས་ཝི་ཆེ་ཊི་ཆོ་ཆབ་སྲིད་དང་གོང་ས་མཆོག་རྐྱང་རྐྱང་བཤད་བསྡད་ཡིན། དཀོན་མཆོག་གསུམ། ད་ངས་ལས་ཀ་གཅིག་དྲང་མོ་བཤད་ན་ངས་ལས་ཀ་བྱ་ཐུབ་ཀྱི་མི་འདུག་ག་རེ་བྱེད་ཐུབ་ཀྱི་མི་འདུག་ལབ་ན། ད་ངས་བོད་ལ་ང་མ་ཡོང་བའི་ཁེ་ན་ཌ་སི་ཊི་ཛན་ཆགས་བོད་ལ་འགྲོ་ཡ་ད་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན། ཨ་ནི་གཅིག་ནི་ང་གལ་སྲིད་ལས་འགུལ་ཅིག་ཁེ་ན་ཌ་ནས་ངས་སྤེལ་པ་ཡིན་ན་ང་བོད་ལ་པཱ་ལགས་མ་ལགས་འཇུས་བཞག་པ་ཡིན་ན་ད་དཔེ་ས་ར་མང་ཆེ་བ་འདི་བསམ་བློ་གཏོང་དགོས་ར། ད་ངས་པཱ་ལགས་མ་ལགས་ཁོ་རང་ལབ་ཡིན། ད་དགོངས་དག་ལབ་ཡིན། ད་དངོས་གནས་དྲང་གནས་ཁྱོད་རང་གཉིས་ཀྱི་ཆེད་དུ་ངས་ད་འདི་འདྲ་བྱས་ན། ཁྱོད་རང་གཉིས་བསམ་བློ་བཏང་ན་ངས་ལས་འགུལ་སྤེལ་ཐུབ་ཀྱི་མི་འདུག་ལ། བོད་མི་རིགས་ཀྱི་ཆེད་དུ་ངས་ལས་ཀ་བྱ་ཐུབ་ཀྱི་མི་འདུག་ཨ་ནི་ང་དགོངས་དག་ལབ་ཡིན། ང་དགོངས་དག་ཟེར། ད་ངས་འདི་འདྲ་ལས་ཀ་ཆེན་པོ་ཅིག་བྱ་གི་ཡིན། ངས་དགོངས་དག་དངོས་གནས་དྲང་གནས་ང་ཤི་སོང་ན་ང་རྩ་བ་ནས་འགྱོད་པ་མེད། ཡིན་ན་ཡང་ད་ང་དངོས་གནས་མི་རིགས་དང་རྒྱལ་ཁབ་ཀྱི་མི་རིགས་དང་བོད་མིའི་ས་ཡ་དྲུག་གི་ང་དཀའ་ངལ་འདུག་ལབ་ཡིན། སེམས་ཀྱི་ནང་དེ་སེམས་ཀྱི་ནང་ཉར་བསྡད་དུས་ང་འདི་དཀའ་ངལ་འདུག་སྐད་ཆ་དྲང་མོ་བཤད་ན་ང་མི་རིགས་ཀྱི་ཞེན་ཁོག་དཔེ་མི་སྲིད་ཡོང་གི་འདུག་དེ་རང་དབང་ལུང་པ་ནང་ནས་སོ་སོ་རང་བཙན་ཡོད་ས་གི་རྒྱལ་ཁབ་མང་པོ་ཅིག་མཉམ་དུ་འགྲོ་གི་ར། ཨ་ནི་སོ་སོ་ལ་རྒྱལ་ཁབ་མེད་དེ་འདྲ་ནོ་ཅིག་དུས་སེམས་ཀྱི་ནང་ཅིག་དཀའ་ངལ་སླེབས་གི་འདུག་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ལ་རྒྱ་དེ་འདྲ་སླེབས་དུས་ན་སེམས་ཀྱི་ནང་འོ་ད་ཅིག་བྱ་དགོས་ཟེར་བསམ་ཡས་འདྲ་བོ་སླེབས་གི་འདུག་དྲང་མོ་བཤད་ན། ཨ་ནི་ང་ལ་ཡིན་ང་འདི་འདྲ་འདི་འདྲ་བྱ་སྙིང་བྲོ་གི་འདུག་ང་དངོས་གནས་འདི་དྲང་ནས་ད་ཁྱོད་རང་ཚོ་རྒྱ་མི་གི་ཅིག་ཅིག་ན་འཇུ་གི་རེད། ད་འཇུས་སོང་ཡོད་ན་དགོངས་དག་ལབ་ཡིན། དེ་ར་སྐད་ཆ་དྲང་མོ་ཡིན་ད། ཨ་ནི་ང་ད་རང་གི་ལ་སི་དེ་གར་ཟེར་ནས་འདི་འདྲ་གི་དགོངས་པ་ང་ལེན་རེད། ད་ཅི་བཞག་ཟེར། དངོས་གནས་དྲང་གནས་ཁྱོད་རང་ངའི་པཱ་ལགས་གི་བུ་ཡིན་ན་ཁྱོད་རང་འདི་འདྲ་གི་བློ་ཁོག་ཡོད་ན་ད་ལོ་གཅིག་སྐད་ཆ་བཤད་ལ་སི་དེ་ང་མཐའ་མ་དེ་ལ་ང་པཱ་ལགས་གི་ད་རང་ཆེ་བཞག་ཟེར། ད་ཁྱོད་རང་ཏག་ཏག་བོད་མི་ས་ཡ་དྲུག་དང་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ཏག་གི་བཤད་གི་ཁྱོད་བློ་ཁོག་ཟེར་ཡོད་ན་ད་དཔེ་མི་སྲིད་ཡག་པོ་རེད་ཟེར། དེ་འདྲ་ཅིག་ཁྱོད་ཤི་སོང་ན་ང་ཚོ་བཙོན་ཁང་ནང་འགྲོ་དགོས་ན་རྩ་བ་ནས་འགྱོད་པ་མེད་ཟེར། ད་རང་ངའི་ལས་ཀ་ཅི་རེད། སྤྱི་ཟླ་18་གི་སྤྱི་ཟླ་དང་པོ་ནས་ང་ཁ་ཐུག་ཁོ་རང་ང་ད་རང་ལོ་གཅིག་སྐད་ཆ་བཤད་ན་ང་ཅི་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་ང་ཅི་ཡིན། སྐད་ཆ་དྲང་མོ་བཤད་ན། འོ་དེ་འདྲ་ཟེར་གྱི་ནི་ད་ལྟ་བར་ལ་ང་ད་རང་ཅི་ཡོད་རེད། ང་ད་ཤེས་ཡོན་མེད། འཇོན་ཐང་མེད། དཔལ་འབྱོར་མེད། དངོས་གནས་སྐད་ཆ་དྲང་མོ་ཡིན། ནང་མི་འགྲིག་ཐོག་ཐོག་ཡོད། ཡིན་ན་དཀའ་ངལ་མེད། ནང་མི་རོགས་པ་དེ་འདྲ་རྒྱག་དགོས་གི་མེད། ང་རང་གཅིག་པོ་ད་ཟ་ཡ་དང་འཐུང་ཡ་བཟོས་ན་འགྲིག་ཚར་ཡིན། ཨ་ནི་དེ་འདྲ་ཟེར་གྱི་ནི་གལ་སྲིད་རྒྱ་མི་གི་བསད་པ་ཡིན་ན་མ་ཡོང་བ་འགྱོད་པ་མེད། རྩ་བ་ནས་འགྱོད་པ་མེད། གལ་སྲིད་རྒྱ་མི་དེ་གྱི་ན་I don't care། འོ་བསྟན་པ་ཆབ་སྲིད་ཀྱི་དུ་རྒྱ་ཆེ་ས་ནས་བསམ་བློ་གཏོང་དགོས་རེད། བསྟན་ཐུབ་ཚོད་དུ་ནི་ང་དང་ང་འདྲ་བོ་བོད་པ་མང་པོ་ཡོད་རེད། ཚང་མ་གི་དངོས་གནས་དྲང་གནས་གི་དེ་ག་ནང་བཞིན་གི་རང་བི་ཟ་མ་རག་ན་མ་རག་རྒྱ་མི་འཛམ་གླིང་ཆེན་པོ་རེད། འཛམ་གླིང་རྒྱ་ཆེན་པོ་རེད། འཛམ་གླིང་ཆེན་པོ་རེད། རྒྱ་ནག་འགྲོ་བོད་ལ་འགྲོ་མ་ཐུབ་ན་འཛམ་གླིང་ཆེན་པོ་རེད། ཨ་རི། ཁེ་ན་ཌ། ར་ཤི་ཡ། གོ་རྒྱ་གར། ནེ་པཱལ་གང་ཡིན་ན་བོད་པ་ཡོད་ར། འཛམ་གླིང་ཆེན་པོ་ར། འཛམ་གླིང་ཆེན་པོ་ཡིན་དུས་ཙམ་པ་ལ་གཅིག་རྒྱ་ནག་ག་འགྲོ་ཡ་བི་ཟ་དེ་བསམ་བློ་བཏང་ཡ་ཡོད་མ་རེད། འོ་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་དགོས། རྒྱ་ནག་ལ་དག་པ་ཟ་ཡ་ཡོད་མ་རེད། རྒྱ་ནག་ང་ཚོ་སྤུན་ཀྱག་དེ་ཚོ་བསད་ཀྱི་ཡོད་རེད། གཏུབ་ཀྱི་ཡོད་རེད། བཙོན་ཁང་ལ་གཅིག་ལོ་10་15་དེ་འདྲ་འགྲོ་གི་ཡོད་རེད། ད་ང་ཚོ་གི་གཅིག་ད་ལྟ་གཅིག་སོ་སོ་གི་བེ་ནི་ཕི་ཊི་ཡོད་རེད། སོ་སོ་གི་ཁེ་ཕན་གཅིག་པོ་བལྟས་བསྡད་ན་རྩ་བ་ནས་ཡོང་གི་མ་རེད། དངོས་གནས་ཡོང་གི་མ་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། Happy New Year. Thank you so much, brother. ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་པ་དཔེ་མང་པོ་སླེབས་ཤག་འདི་གི་ནང་དབྱིན་ཇི་འདུག་དེ་འདྲ་ཚོད་དེ་ན་དངོས་གནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འོ་དེ་འདྲ་ཚོད་དེ་ན་ངས་དགོས་རྒྱུ་མཚན་ད་གཙོ་བོ་འདྲ་བོ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ད་2019་ར། 20ཐམ་པ་ར། 2020གི་སྤྱི་ཟླ་དང་པོ་གི་ཚེས་པ་1གི་གཟའ་ལྷག་དཀར་དེ་རིང་ངས་སྐད་ཆ་བཤད་དགོས་ཀྱི་དགོས་རྒྱུ་མཚན་ག་རེ་ཡིན་ལབ་ཀྱི་ཡོད་ན། ག་རེ་ཡིན་ལབ་པ་ཡིན་ན་ད་དེ་རེད། ཚང་མ་གི་དངོས་གནས་དྲང་གནས་གི་ངའི་བསམ་བློ་གཏོང་སྟངས་ནང་བཞིན་གི་ཚང་མ་བདག་རྩ་གཅིག་སྒྲིལ། ཚང་མ་བདག་རྩ་གཅིག་སྒྲིལ་བྱས་ན་ཨ་ནི་ང་ཚོ་གི་རྒྱ་ནག་དམར་ཤོག་གཞུང་ལ་ང་ཚོ་ཁ་གཏད་བཅག་དགོས་རེད། ད་དེ་རེད། ད་ང་དེ་དགོས་གི་ཡོད་རེད། དགོས་ཡ་དེ་གཙོ་བོ་དེ། གཙོ་བོ་ནང་གི་གཙོ་བོ་དེ་ག་རེ་དགོས་ཡོད་ཟེར་ན། རྒྱ་ནག་གཞུང་ལ་ཁ་གཏད་བཅག་ལས་འགུལ་འདྲ་མི་འདྲ་སྤེལ་དགོས་རེད། ཡིག་ཆ་དེ་འདྲ་ཡོད་རེད། ཡི་གེ་ད་ང་ཚོ་གི་self immolation or 165 Tibetan self immolation in protest against against the Chinese repressive ར་policies in Tibet རིན་པོ་ཆེ། ད་ང་ཚོ་གི་དེ་འདྲ་ཡོད་ར། འོ་དེ་ཁར་ཟིན་འདི་འདྲ་བྱས་ན་ང་ཚོ་གི་གོ་རྟོགས་སྤེལ། ཨ་ནི་མི་རིགས་གཞན་པ་དེ་ཚོ་ལ་ཀླད་པ་ནང་ལོགས་ལ་ཡོད་ར། ད་ང་ཚོ་བོད་གི་ནང་ལོགས་ལ་ཁོང་ཚོ་སྙིང་རྗེ། ཁོང་ཚོ་བོད་མི་རིགས་ཀྱི་ཆེད་དུ་ང་ཚོ་གི་ཆེད་དུ་འདི་བྱས་ན་self immolation། ང་ཚོ་ད་ག་སེ་ཁ་གི་ཅིག་བཤད། ཁ་ལག་ཡག་པོ་ཟ། གོན་པ་རྫིག་པོ་གོན། ཨ་ནི་མོ་ཊ་རྫིག་པོ་འདི་འདྲ་བཏང་། ཐ་མག་འདྲ་བོ་འཐེན། ཨ་རེ་ནོ་པར་ཊི་འདྲ་བོ་རྟག་པར་འགྲོ། ལི་ཁ་འཛེག་ད་ནང་ཡང་གཉིད་ཁུག་འདི་འདྲ་ཅིག་རྩ་བ་འགྲིག་གི་མ་རེད། སྤྱིར་བཏང་གི་སོ་སོ་ལ་ཐོབ་ཐང་ཡོད་རེད། སོ་སོ་གི་སྐྱིད་པོ་གཏོང་དགོས་རེད། མི་ཚེ་ལ་ཡི་ཐུང་ཐུང་རེད། Life is short, enjoy the life ལ། Life is short ལ་ཡི་ཇོ་དབྱིན་ཇི་གི་ནང་གཏམ་དཔེ་ཁོ་རང་ཡོད། དབྱིན་ཇི་དེ་ཚོ་ལ། དེ་ནང་བཞིན་གྱི་དངོས་གནས་དྲང་གནས་དེ་གཅིག་པོ་གི་འགྲིག་གི་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད། ངས་དངོས་གནས་དྲང་གནས་སྐད་ཆ་ཁ་ཕར་ཁ་ཐུག་དྲང་མོ་དྲང་ཆ་བཤད་ཀྱི་ཡོད། རྩ་བ་ནས་འགྲིག་གི་མ་རེད། ང་ལ་དཀའ་ངལ་ཡོད་རེད། དངོས་གནས་དྲང་གནས་ཁྱེད་ཚོ་ལ་སྤུས་ཆ་དགོས་རེད། ང་ལ་སྤུས་ཆ་དགོས་རེད། ཡིན་ན་ཡང་མི་རེ་རེ་བསམ་བློ་གཏོང་སྟངས་མི་འདྲ་ཅིག་མི་འདྲ་ཅིག་ཡོད་རེད། ལྷག་དཀར་ལ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། བྱ་བ་ལམ་འགྲོ་ཡོང་ནས་སྨོན་ལམ་ཚང་མ་ལ། འོ་དེ་ཡིན་ཐ་ཚོད་དེ་དངོས་གནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། གལ་སྲིད་མི་གཅིག་གིས་ཁྱོད་རང་ཕ་གཅིག་པ་ཡིན་ན། མོ་རང་གི་ཕ་གཅིག་པ་འདི་འདྲ་ཡིན་པ་ཡིན་ན། སྤུན་ཀྱག་ཡིན་ན་རེད། གྲོགས་པོ་ཡག་ཤོས་ཡིན་ན་རེད། གཅིག་བོད་ཀྱི་སྤྱི་ཚོགས་ཡོད་ར། ང་བཙན་བྱོལ་བོད་ཀྱི་སྤྱི་ཚོགས་ནང་གཅིག་ཡོད་ར། གཅིག་ཆོལ་ཁ་དང་ཆོས་ལུགས་བྱས་ན་རྩ་བ་ནས་ཉན་རྒྱུ་ཡོད་མ་རེད། སྤུན་ཀྱག་ཡིན་ན་གྲོགས་པོ་ཡག་ཤོས་ཡིན་ན་རྩ་བ་ནས་ཉན་ཡ་ཡོད་མ་རེད། གལ་སྲིད་དེ་གཅིག་གཅིག་བཤད་འདི་འདྲ་ཅིག་ཕར་ཚུར་རྩིས་རྒྱབ་བསྡད་གི་ར། དེ་ཉན་ཡ་ཡོད་མ་རེད། རྩ་བ་ནས་ཉན་ཡ་ཡོད་མ་རེད། དེ་ཉན་བསྡད་ན་ཨ་ནི་འདི་འདྲ་ཅིག་ད་ལོ་ཁ་ཤས་ད་ང་ཚོ་འདི་འདྲ་ཅིག་ན་ད་དེ་རིང་འགྲོ་དེ་རེད། བོད་ཀྱི་སྤྱི་ཚོགས་ཀྱི་ནང་ཡ་མ་རེད། དཀྲུག་དཀྲུག་བཏང་ན་ཨ་ནི་ང་ཚོ་ཆུ་ཚོད་འཕྲོ་བརླག་འགྲོ་ཚར་རེད། ཨ་ནི་བོད་ཀྱི་སྤྱི་ཚོགས་ཀྱི་ནང་ང་ཚོའི་མཐུན་སྒྲིལ་དེ་ཚོ་དཔེ་མི་སྲིད་གི་ད་ག་རེ། Big gap ཡོད་རེད། ང་ཚོ་དེའི་སྒང་ལ་དཔེ་མི་སྲིད་གི་ང་ཚོ་གནོད་པ་ཆེན་པོ་བྱིན་ཚར་རེད། ད་ལོ་ཁ་ཤས་ད་རྫོགས་ཚར་རེད། རྫོགས་ཚར་རྫོགས་ཚར་རེད། Past is past། ད་དེ་བསམ་བློ་གཏོང་ཡོད་མ་རེད། ད་ག་རེ་བྱེད་དགོས་རེད། བོད་ཀྱི་ནང་ལོགས་ལ་ད་ག་རེ་བྱེད་གི་ཡོད་མེད། དངོས་ཡོད་གནས་ཚུལ་ད་ག་རེ་ཡིན་པ་དེ་ལ་བསམ་བློ་གཏོང་། ང་ཚོས་ལས་འགུལ་སྤེལ་དགོས་རེད། དེ་ལ་མང་པོ་འཛུལ་ཞུགས་བྱ་དགོས་རེད། ཨ་ནི་ང་ཚོ་མི་གཅིག་ཡིན་ན་རེད། མི་100ཡིན་ན་རེད། མི་10000ཡིན་ན་རེད། རྒྱ་ནག་གཞུང་ཚང་གི་བསྡད་པ་ཡིན་ན། དེ་ཁོ་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་རེད། དེ་ཁ་ཤས་ཀྱིས་མ་རེད་ལབ་གི་འདུག་དེ་མི་གཅིག་འགྲོ་བས་ང་གཅིག་པུ་རྟག་པར་བསྡད་བསྡད་ཡོད་ནས་དེ་ངས་བོད་མི་ས་ཡ་དྲུག་གི་མགྲིན་ཚབ་བྱེད་དགོས་རེད། ང་མི་གཅིག་བསྡད་པ་ནི་ང་Tibetan flag ཡོད་རེད། བོད་ཀྱི་བོད་རྒྱལ་ཁབ་ཀྱི་དར་ཡོད་རེད། གོང་ས་མཆོག་གི་འདྲ་པར་ཡོད་རེད། ཨ་ནི་ང་བོད་ཀྱི་ནང་ལས་འགུལ་ག་རེ་ཡིན་པ་དེ་དངོས་ཡོད་གནས་ཚུལ་ཚང་མ་ཡོད་རེད། བོད་ཀྱི་ནང་ཁོར་ཡུག་ལ་ཨ་ནི་ང་ཚོ་བོད་ཀྱི་ཁོར་ཡུག་ལ་རྩ་མེད་གཏོང་མི་ཆོག་ཨ་ནི་གི་འོ་དེ་ཡོད་རེད། ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་འདྲ་མང་པོ་ད་རྒྱ་ནག་གི་ངོ་རྒོལ་བྱས་ནས་བསད་ཡོད་རེད། ཨ་ནི་ཁོང་ཚོ་ཤི་ཡོད། ད་བོད་མི་ས་ཡ་དྲུག་དང་བོད་རྒྱལ་ཁབ་དང་གོང་ས་མཆོག་བོད་ལ་གདན་འདྲེན་བྱེད་དགོས། བོད་ལ་རང་དབང་གི་ཆེད་དུ་འགྲོ་ཡོད་རེད། ཁོང་ཚོ་ལ་ད་ཅིག་རྒྱ་ནག་གཞུང་ལ་འབོད་སྐུལ་དུ་བྱེད་དགོས་ར། ཨ་ནི་གོང་ས་མཆོག་བོད་ལ་གདན་འདྲེན་བྱེད་དགོས་ཀྱི་ཡོད། རྒྱ་ནག་གཞུང་གིས་ངེས་པར་དུ་དུས་རབས་21ལ་ཨ་ནི་ག་རེ་ཟེར་ན་གཉིས་ཕན་དབུ་མའི་ལམ་བརྒྱུད་ཆོག་ན་བོད་རྒྱ་གཉིས་ཀྱི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་ཟེར། རྒྱ་ནག་གཞུང་གིས་གོང་ས་མཆོག་མཉམ་ཇུས་བསྟར་བྱས་ན་སྐད་ཆ་བཤད་ཡོད་ར། ང་ཚོ་ཌའི་ལོག་ཅིག་བྱ་དགོས་ར། འོ་འདི་འདྲ་བྱས་ན་ཨ་ནི་ང་ཚོ་གི་དུས་རབས་21ལ་དེ་བྱ་དགོས་ཀྱི་ཡོད། ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་རྩོམ་པ་པོ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དང་བོད་ཀྱི་ཆབ་སྲིད་རྩོམ་པ་པོ་ཁོར་ཡུག་སྲུང་སྐྱོབ་པ། ཨ་ནི་ང་ཚོའི་གཞས་གཏོང་ནི་གི་ཆབ་སྲིད་རྩོམ་པ་པོ། ཁོར་ཡུག་སྲུང་སྐྱོབ་པ། ད་འདྲ་མི་འདྲ་མང་པོ་ཡོད་རེད། ཚང་མ་བློ་གྲོས་ལ་གཏོང་དགོས་ཀྱི་ཡོད། འོ་འདི་འདྲ་ཟེར་གྱི་ན་ང་ཚོ་གི་ད་ལྟ་ང་ཚོ་བོད་ཀྱི་མི་རབས་གསར་པ་མང་པོ་ཡོད་རེད། ད་དུས་རབས་21ར། ང་ཚོ་བོད་ཀྱི་མི་རབས་གསར་པ་ར། དེ་འདྲ་ཚོ་དེ་ང་ཚོ་གི་དངོས་གནས་རྡོག་རྩ་གཅིག་སྒྲིལ་གྱིས་རྒྱ་ནག་དམར་ཤོག་གཞུང་ལ་ང་ཚོ་ཁ་གཏད་བཅག་ལས་འགུལ་ག་འདྲས་སུ་སྤེལ་དགོས་གི། ཇུས་བསྟར་ག་འདྲས་སུ་བསྟར་ཆེ། ཨ་ནི་ཉི་མ་གཅིག་ལ་ང་ཚོ་100%ང་རེ་བ་ཡོད། ང་ཚོ་གཉིས་ཕན་དབུ་མའི་ལམ་གི་ཐོག་ནས་ངས་བོད་ལ་རང་དབང་སུ་ཐོབ་པ་དེ་ང་ཇོ་བོ་རིན་པོ་ང་ཡིད་ཆེས་ཡོད། ང་དཀོན་མཆོག་གསུམ་ང་ཡིད་ཆེས་ཡོད། གོང་ས་མཆོག་དགུང་ལོ་85ལ་ཕེབས་དེ། ད་ལྟ་ལོ་ཁ་ཤས་ཟིན་ན་ང་བོད་ལ་ད་ལོ་ཁ་ཤས་ཟིན་ན་ད་ང་མགྱོགས་པོ་གི་ང་བོད་ད་དངོས་གནས་གི་གཉིས་ཕན་དབུ་མའི་ལམ་ནས་ངས་བོད་ལ་དངོས་གནས་བོད་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལྗོངས་ང་100%ཐོབ་གི་རེད་བསམ་ན་གི་ང་ཡིད་ཆེས་གཙང་མ་གཙང་ཆོད་ཡོད། གོང་ས་མཆོག་དངོས་གནས་གི་བོད་གི་རྒྱལ་ས་ལྷ་ས་པོ་ཏཱ་ལ་གི་ནང་ལོགས་ལ་གོང་ས་མཆོག་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ། ཨ་ནི་རྒྱལ་བ་ཀརྨ་པ་དང་ས་སྐྱ་རིན་པོ་ཆེ། དེ་མ་ཡིན་བོད་ཀྱི་བླ་ཆེན་མང་པོ་རེད། ཚང་མ་འཛོམས། བོད་མི་ས་ཡ་དྲུག་བོད་ཕྱི་ནང་གཉིས་ཀ་ཚང་མ་པོ་ཏཱ་ལ་གི་མདུན་ལ་འཛོམས་ནས་ནི་ང་ཚོ་བདེ་སྐྱིད་ཀྱི་ཉི་མ་ཤར་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད། ང་ཚོ་གི་མཐུན་སྒྲིལ་གྱིས་ཕྱི་གསལ་ནང་གསལ་གྱིས་རྒྱ་ནག་གཞུང་ལ་ང་ཚོ་ཁ་གཏད་བཅག་དགོས་ཀྱི་རེད། ད་དེ་རེད། ལས་འགུལ་སྤེལ་དགོས་རེད། ལས་འགུལ་མ་སྤེལ་རེ་ནས་ཨ་ནི་ཅིག་ང་རང་བཙན་ཡིན། ང་དབུ་མའི་ལམ་གྱི་སོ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 ་གི་ཕར་ཚུར་འགལ་ཟླ་ཅིག་ཅིག་རྫིག་པོ་རྫིག་པོ་འདི་འདྲ་བཤད་ན་ནི་ས་ཆ་ཁུག་ཀྱོག་ཅིག་ལ་རྫིག་པོ་རྫིག་པོ་འདི་འདྲ་རང་བཙན་ཡིན། ང་དབུ་མའི་ལམ་ཡིན་གྱི་རྫིག་པོ་རྫིག་པོ་བཤད། ཀོ་ཧྥི་འདྲ་འཐུང་ཅིག་ཅིག་ཡ་མ་རེད། བོད་ཀྱི་སྤྱི་ཚོགས་ནང་ཅིག་ཡག་པོ་རོ་ཅིག་ཅིག་ཅིག་ཨོ་བློ་བཟང་སེང་གེ་སྲིད་སྐྱོང་ཡག་པོ་མི་འདུག་ཅིག་ཅིག་ཅིག་བཀའ་ཤག་ཨོ་ཅིག་ཅིག་ང་ཚོའི་སྐུ་ངོ་སྤེན་པ་ཚེ་རིང་ཅིག་ཡག་པོ་མི་འདུག་ཅིག་ཅིག་ཁོ་རང་ཨ་མདོ་རེད། ཁོ་རང་དབུས་གཙང་རེད་ལ་ཡ་འགྲོ། ཁོ་རང་ཁམས་པ་རེད། ཁོ་རང་ཅིག་ཅིག་ཨེ་དེ་ཡོད་རེད་འགྲོ་ལ་ཡ་རྐྱང་རྐྱང་བྱེད་བསྡད་ན་འཕྲོ་བརླག་འགྲོ་མི་ཚེ། དཀོན་མཆོག་གསུམ་མི་ཚེ་འཕྲོ་བརླག་འགྲོ་གི་རེད། འདི་འདྲ་ཅིག་ཁྱེད་ཚོ་ལོ་ཁ་ཤས་འདི་འདྲ་ཅིག་འཕྲོ་བརླག་འགྲོ་ཚར་རེད། ང་ཚོ་བོད་ཀྱི་མཐུན་སྒྲིལ་བརླག་སོང་བ་ཡིན་ན་བོད་མི་རིགས་ལ་དཔེ་གནོད་པ་ཆེན་པོ་རེད། རྒྱ་ནག་ལ་དགོས་ཡ་གི་ད་ག་རང་ཅིག་བསྡད་གི་རེད། ད་ག་རང་ཅིག་བསྡད་ན་འགྲིག་གི་ཡོད་མ་རེད། ང་ཚོ་བོད་པ་ཁ་ཤས་འདི་འདྲ་ང་མཐོང་གི་འདུག་ཅིག་དངོས་གནས་གི་ཅིག་ གཅིག་ཡོད་ར། ང་ཚོ་སྲིད་སྐྱོང་དང་མིན་ན་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་མཆོག་ཡིན་ན་ཅིག་ཕར་སྤེ་ཆ་རེ་ཡ་དེ་ཟེར་ནས་ཁོང་ཚོས་ཞིག་ཅིག་ཕར་ཕོན་དང་ཅིག་ཅིག་དཔེ་མི་ཚེ་གི་ཆུ་ཚོད་ཡོད་ར་སེ་ཀི་ཕའི་སི་རྒྱག་གི་འདུག་ད་བོད་མི་རིགས་ཀྱི་ཆེད་དུ་ཁར་ཇི་བྱ་ཐུབ་གི་ཡོད་མ་རེད། ད་དེ་རེད་ངའི་དྲི་བ། ཁར་ཇི་ནི་བཏང་ཐུབ་གི་ཡོད་མ་རེད། ང་ཚོའི་ལས་འགུལ་འདི་འདྲ་སྤེལ་ཡིན་ན་ཁོ་ཅིག་འགྲོ་སོང་བཏང་ཡ་འདི་ཁ་རེ་ཡིན་ན་དགོས་གི་རེད། ཅིག་རྒྱབ་སྐྱོར་དགོས་གི་རེད། དཔལ་འབྱོར་དགོས་གི་རེད། ཨ་ནི་ཅིག་ཆུ་ཚོད་གཏོང་དགོས་གི་རེད། ཚང་མ་བྱ་དགོས་རེད། དེ་ཤེས་ད་བྱ་གི་མི་འདུག་ཅིག་ག་དུས་ཡིན་ན་སྐུ་ངོ་དང་འདི་ཅིག་སྲིད་སྐྱོང་གི་པཱ་ལགས་ལ་ག་དུས་ཡིན་ན་ཕར་ཚུར་ཨ་མི་རི་ཁན་ཁ་ན་ཌ་ཅིག་རྒྱ་གར་ཡུ་རོབ་འདི་འདྲ་ཕོན་བཏང་བསྡད་འདུག་ག་དུས་ནས་ཝི་ཆེ་ཊི་དེ་འདི་འདྲ་ན་སྐད་ཆ་བཤད་ཅིག་སྐུ་ངོ་ལ་ཅིག་ཅང་ཅིག་ཁར་ཆེན་དངོས་གནས་ལ་ཡིན། དཀོན་མཆོག་གསུམ། ང་ནི་དཀོན་མཆོག་གསུམ་མགོ་ན་གི་འདུག་ང་ནི་འདི་འདྲ་བཤད་འདུག་ད་ང་ཉན་གི་མེད། ང་སྤུན་ཀྱག་བཤད་གི་འདུག་ང་ཕ་ཡུལ་གཅིག་པ་འདི་འདྲ་བཤད་གི་འདུག་ཁ་ཤས་ང་ཉན་གི་མེད། ང་དེ་དགོས་གི་མེད་ལ་ཡིན། སྐད་ཆ་དྲང་མེད། ང་སྲིད་སྐྱོང་གི་ཤག་མེད། ང་སྤེན་པ་ཚེ་རིང་ཤག་མེད། ང་རང་ཨ་མདོ་རེད། ང་ཉན་གི་མེད། དཀོན་མཆོག་གསུམ་ཉན་གི་མེད། རྒྱལ་བ་རིན་པོ་ཉན་གི་མེད། ང་མི་ཁ་ཤས་ས་ཡི་རྒྱུ་ལབ་གི་འདུག་སྲིད་སྐྱོང་ལ་ཡག་པོ་མི་འདུག་ས་ཡི་རྒྱུ་ང་རྒྱག་གི་མེད། ང་ཀླད་པ་ཡོད་རེད། ང་རང་ལ་ཀླད་པ་ཡོད་རེད། ངས་བེད་སྤྱོད་གཏོང་གི་རེད། མི་གཅིག་གིས་གཅིག་བཤད་ཤག་ཨོ་རེད་རེད། ང་གཉིས་ཕ་ཡུལ་གཅིག་པ་ཨ་མདོ་གཅིག་པ་རེད། ད་ངས་སྲིད་སྐྱོང་འདི་འདྲ་རེད་རེད། སྲིད་སྐྱོང་སྡུག་ཅག་རེད། ས་ཡི་རྒྱབ་ན་ང་ནོར་རེད། ངས་དངོས་ཡོད་གནས་ཚུལ་མཐོང་གི་ཡོད་མ་རེད། དངོས་ཡོད་མ་མཐོང་རང་ད་ག་སུ། You have to use your own brain. མི་གཅིག་གིས་ཁོ་ངའི་ཕ་ཡུལ་གཅིག་པ་རེད། མོ་ངའི་ཕ་ཡུལ་གཅིག་པ་རེད་ཅེས་ཁོས་གཅིག་ལབ་ཤོག་དཔེ་སྲིད་སྐྱོང་སྡུག་ཅག་རེད་ལབ་ན་ཡག་པོ་མ་རེད། སོ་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 ནག་པོ་བཟོ་དགོས་རེད། དེ་འདྲ་བྱ་ཡ་ཡོད་མ་རེད། ག་རེ་བྱ་ཡ་རེད། བོད་མི་རིགས་ཀྱི་ཆེད་དུ་ག་རེ། འོ་ང་ཚོ་རྒྱ་ནག་ལ་ཨ་འདྲ་བྱ་དགོས་ཟེར། རྒྱ་མིས་ང་ཚོ་དགྲ་རེད་ཟེར། བོད་པ་200,000་བསད་བཞག་ཡོད་རེད་ཟེར། ང་ཚོ་བོད་ཀྱི་ཡོད་ར་དགོན་པ་6000་1959་གི་གཏོར་བཤིག་ལ་མང་པོ་ཌི་མོ་ལི་ཤན་མང་པོ་བྱས་ཚར་ར། ཌི་སི་ཊོ་རོའི་མང་པོ་བྱས་ཡོད་རེད། ད་འདི་འདྲ་བྱས་བོད་པ་མང་པོ་བསད་ཡོད་ར། དེ་ལ་ཁ་ཐུག་མ་བཅག་ག་ནས་གཅིག་གཅིག་ཨ་མདོ་ཁམས་པ་དབུས་གཙང་ཆེན་པོ་གྱི་ནང་ང་ཁ་ཐུག་བཅག་དེ་དཀོན་མཆོག་གསུམ་ནོར་ཚར་རེད། ཇོ་རིན་པོ་ནོར་རེད། དེ་འདྲ་བྱས་ནས། ཨོ་དེ་འདྲ་རེད། ཨོ་དེ་མོ་རེད། བཀྲ་ཤིས་བདེ་ལེགས། ཀུན་དགའ། འབའ་ལི་ཐང་ངི་ནས་རེད་ཀུན་དགའ། ཨོ་དེ་འདྲ་རེད། དངོས་གནས་ཚང་མ་དངོས་གནས་བསམ་པ་རྣམ་དག་གི་སྒོ་ནས་ལས་ཀ་དཀོན་མཆོག་གསུམ་བྱ་རོགས་གནང་། དངོས་གནས་དྲང་གནས་ང་ཁ་རེ་དགོས་ཀྱི་ཡོད་རེད། ངའི་སེམས་ཀྱི་ནང་ལ་ཡོད་ཅིག་ཡོད་ར། དམིགས་ཡུལ་ཁ་རེ་དགོས་ཀྱི་ཡོད་རེད། ཨ་རི་ཁ་ན་ཌ་གང་བ་ཡོད་ན་བོད་པ་གང་བ་བཙན་བྱོལ་སྐོར་དང་རང་དབང་ལངས་པ་ཡིན་ན་ཚང་མ་བདག་རྩ་གཅིག་སྒྲིལ། ཅིག་ང་བོད་པ་ཡིན་ལབ་ནི་ད་འགྲོ་དགོས་རེད། དཀོན་མཆོག་གསུམ། ང་རྒྱ་མིའི་གཞུང་ཚང་གོ་ན་ཚང་མ་ངའི་རྐུབ་ལ་རྒྱུག་ཡ་ཅིག་ཡོད། ངའི་རྐུབ་ལ་ཡང་ཡ་འོ་དེ་འདི་འདྲ་དགོས་ཀྱི་ཡོད་རེད། འོ་བཀྲ་ཤིས་འགྲོ་གི་འདུག་ལབ་ནི་བཀྲ་ཤིས་རྐུབ་ལ་དངོས་གནས་དྲང་། འོ་ང་ཁྱེད་ཚོ་གཏོང་གི་ཡིན། ང་བོད་པ་རེད། ང་རང་ལ་ལས་འགུལ་ཅིག་ཡོད་རེད། ང་རང་སྤང་ང་སྒང་ལ་དངོས་གནས་དྲང་ང་ལས་འགུལ་ཅིག་ཡོད་ར། ང་ཅིག་ཡོད་ར། ཁར་ཅིག་ཡོད་ར། ད་ཅིག་special responsibility, right, to do something, to show something for your country, for 6 million Tibetan people ཡོད་ར། Under Chinese ཡོད་ར། Under Chinese control in Tibet ཡོད་ར། ད་བོད་ཀྱི་ནང་ལ་རྒྱ་ནག་གི་དམ་དྲག་གི་འོག་ནས་དངོས་གནས་དྲང་གནས་སུ་དཀའ་ངལ་འཕྲད་ཀྱི་འདུག་ང་ཚོའི་ཤ་ཁྲག་གཅིག་པ་དེ་ཚོ་ལོ་དེ་ལ་དངོས་གནས་དང་ལེན་བྱས། ང་ད་རེས་རྒྱ་ནག་གཞུང་ཚོ་གི་ལས་འགུལ་ཁོའི་ལས་འགུལ་ཅིག་སྤེལ་གྱི་འདུག་ང་ཡིན་གི་ཡིན་ལབ་ཡ་འགྲོ་ཡོད་ར། དེ་འགྲོ་གི་ཡིན། ཁར་གྱི་ང་རང་བོད་པ་རེད། འོ་ད་ང་རང་ཀོ་ཧྥི་འཐུང་། ང་རང་ལ་ཅིག་གཞུང་གི་ཕག་དེ་འདྲ་སྤྲད་ན་འདི་འདྲ་ཅིག་བསྡད་དེ་ལས་ཀ་ཅིག་རག་པ་ཙམ་ཞིག་རྩ་བ་ནས་འགྲིག་གི་ཡོད་མ་རེད་ན། སོ་སོ་སོ་ལ་དྲི་བ་གཏོང་དགོས་རེད། དཀོན་མཆོག་གསུམ། ཁྱེད་ཚོ་ཧ་གོ་གི་ཡོད་རེད། ང་ཡིན་ན་ང་ད་ག་སི་ཁ་ལ་དྲན་པ་གསོ་ཡག་ཆེད་དུ་ཡོད་ར། ད་དེ་རིང་ག་རེ་ཟེར་ལབ་ན། ལོ་གསར་པ་ར། 2020་ཐམ་པ་སླེབས་བསྡད་ཡོད་རེད། ད་ངས་ངོ་མ་ག་རེ་བྱས་ཡིན་སོ། བོད་མི་རིགས་ཀྱི་ཆེད་དང་བོད་མི་རིགས་ཀྱི་ཆེད་ལས་ཀ་བྱས་དང་ནི་མང་པོ་ཡོད་རེད། ཡག་པོ་བྱས་དང་མང་ཆེ་མང་པོ་གི་བྱས་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ། ཚང་མ་གི་ལས་ཀ་བྱ་གི་མེད་གི་ལབ་གི་མེད། ཡིན་ན་ཡང་མ་བྱས་ནི་མང་པོ་འདུག་ཨ་ལེ། ང་ཚོ་རང་དབང་ལངས་པ་ལ་བོད་པ་ག་ཚོད་ཡོད་རེད། 105,000་ཙམ་ཡོད་ལབ་གི་ཡོད་རེད། ད་བཙན་བྱོལ་གི་ནང་ལ་ད་མང་ཆེ་ཕྱེད་ཀ་ཕྱེད་ཀ་ར། 75,000་ཙམ་རྒྱ་གར་ལ་བཙན་བྱོལ་ལ་ཡོད་རེད། 75,000་ཙམ་ཨ་རི་ཁ་ན་ཌ་ཡུ་རོབ་ལ་ཡོད་རེད། ད་མང་ཆེ་བ་ཕྱི་རྒྱལ་ལུང་པ་ལ་གང་ཡོད་རེད། ནིའུ་ཡོག་གི་དང་ཊོ་རོན་ཊོ་ཡོད་རེད། ཊོ་རོན་ཊོ་བོད་པ་1,000་ཡོད་རེད། ད་ལོ་རེ་རེ་དང་ཟླ་བ་ཁ་ཤས་ནང་ནང་མི་གི་ནང་མི་དེ་སྤུན་ཀྱག་གི་སྤུན་ཀྱག་དེ་འདྲ་འཐེན་ནས་དཔེ་མང་པོ་ཡོང་གི་ཡོད་རེད། ད་ཁ་ན་ཌ་ནང་ཊོ་རོན་ཊོ་གཅིག་པོ་ལ་བོད་པ་1,000་ཡོད་རེད། ས་ཆ་གཅིག་རེད། ད་གྲོང་ཁྱེར་ཡོད་རེད། ཊོ་རོན་ཊོ་སི་ཊི་ལ་བོད་པ་1,000་ཙམ་ཡོད་རེད། ད་བསམ་བློ་བཏང་ད་དཀོན་མཆོག་གསུམ། ད་དངོས་གནས་ལས་འགུལ་སྤེལ་ན་ག་ཚོད་རེད། མི་གཅིག་གཉིས་མི་མཐོང་ཡ་ཡོད་མ་རེད། ད་དེར་གཅིག་གཉིས། ད་དེ་ག་རེ་ཡིན་ཟེར་གོ་རེད། དངོས་གནས་བྱེད་སྟངས་ཡང་མ་ཡང་སོ་སོ་ཁུར་ཤེས་རེད། ད་མང་ཆེ་བ་ག་རེ་ལབ་དགོས་རེད། ཅིག་ཡིད་ཆེས་འགྲོ་ལག་ཤ་འདུག་སོ་སོ་ད་རྒྱ་མི་དཔེ་ཆེན་པོ་རེད། རྒྱ་མི་དཔལ་འབྱོར་ཆེན་པོ། རྒྱ་མི་གི་འཛམ་གླིང་ལ་དབང་བསྒྱུར་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ཡིན་ན་ཡང་རྒྱ་མི་ལ་ཡང་དེ་ཁོ་ག་ལེ་ག་ལེ་གི་འགྱུར་འགྱོ་གི་རེད། ད་ང་ཚོ་རྩོམ་པ་མི་ག་རེ་ཤེས་ཡོན་པ་དེ་ཚོ་ལབ་གི་འདུག་ག་རེ་ཟེར་ན་ང་ཚོ་གི་ར་politics ཡོད་ར། ང་ཚོ་གི་politics ད་ང་ཚོ་གི་ད་ར་politics changing། ཆབ་སྲིད་ལ་ཡ་ད་ཁོ་གི་དེ་གི་ཅིག་ཡོད་ར། ཁོ་རང་བརྗེ་བོ་རྒྱབ་འཇུག་ར། དེ་ཆབ་སྲིད་ལ་ཡ་ད་དཔེ་ད་ར་གཏན་འཇགས་བསྡད་གི་མ་ར། དེ་གནམ་གཤིས་འགྱུར་བ་ཐེབས་ནོ་འདྲ་ར། དེ་རྒྱ་མི་ཡིན་ན་ཁོ་ཉི་མ་གཅིག་རྒྱ་མི་འགྱུར་སོང་ན་ཉི་མ་གཅིག་འགྱུར་འཇུག་ར། སེ་ཀན་ཁ་ཤས་ན་རྒྱ་མི་འགྱུར་སོང་ན་ཚར་ར། བོད་པ་མང་ཆེ་དེ་ལབ་གི་མི་འདུག་སོ་སོ་ལི་ཁ་ལི་ཉི་དྲུག་མི་འདུག་ཨ་ནི་ཅིག་ཨོ་ད་རྒྱ་མི་ལ་དེ་ལིང་གི་ཆུ་རུང་དཔེ་ཁོ་རང་ཡོད་མ་རེད། རྒྱ་མི་དཔེ་དཔལ་འབྱོར་ཆེན་པོ། རྒྱ་མི་འཛམ་གླིང་དབང་སྒྱུར་གི་རེད། ཨ་མི་རི་ཀ་དབང་སྒྱུར་གི་ཡོད་རེད་ལབ་ནས་ཨ་ནི་ཡུལ་བཞག་གི་རེད། དེ་འདྲ་ཡུལ་བཞག་ན་འགྲིག་གི་མ་རེད། རྒྱ་མི་དཔལ་འབྱོར་ཆེན་པོ་ཡིན་ན་ཁ་རེ། Who cares? རྒྱ་མི་དཔལ་འབྱོར་ཁ་རེ། ང་ཚོ་སྲོག་བཏང་དགོས་ས་སྲོག་བཏང་བཞག་གི་རེད། བོད་གི་ནང་བཏང་ཐུབ་གི་རེད། ང་ཚོ་རང་གི་ལུང་པ་བཏང་མ་ཐུབ། སོ་སོ་བཙན་བྱོལ་གི་སོ་སོ་ཕ་མ་གཅིག་པ། སོ་སོ་གི་དངོས་གནས་ཤ་ཁྲག་གཅིག་པ་གི་བོད་པ་གཅིག་གི་གཅིག་ལ་གཅིག་རྫིག་པོ་འདྲ་བོ་སྐད་འདི་འདྲ་བྱེད་དུས་ན་ཡིན་གི་མ་རེད། དཀོན་མཆོག་གསུམ་རེད། དེ་འདྲ་བྱས་ཡོད་མ་རེད། རྒྱ་མི་ནི་ག་རེ་ཡིན་ན་ཧང་སང་ཡོད་རེད། ཅི་ཟེར་ན་ཟེར་རེད་དེ། སོ་སོ་གི་ཡག་པོ་བྱས། གོང་ས་མཆོག་གི་བཀའ་གནང་། རྒྱལ་བ་རིན་པོ་ཆེའི་བཀའ་སློབ་གསུང་ག་ནང་བཞིན་གི་ཞི་བདེ་གི་ར། ཞི་བདེ་གི་སྒོ་ནས་དངོས་གནས་རྣམ་འགྱུར་ཡག་པོ་བསྟན། སོ་སོ་དགོས་ཡ་དེ་ཏག་ཏག་ཏག་བྱས། དངོས་གནས་སོ་སོ་གི་རྒྱ་མི་གི་གཞུང་ཚབ་ད་རྒྱ་མི་གི་ད་ཨེམ་བྷེ་སི་གི་ཨོ་ཕི་ཤར་དེ་འདྲ་ཡིན་ན་སོ་སོ་གི་འཛུམ་མདངས་འདྲ་བོ་བསྟན་ན་ནི་སོ་སོ་སྐད་རྒྱབ། དངོས་གནས་སོ་སོ་ལ་ཐོབ་ཐང་བརྩི་དགོས་རེད། ཐོབ་ཐང་དང་བརྩི་ཡོང་ཅིག་སྡུག་ཅག་དཔེ་ཤེས་ནོ་ཚ་བོ་ན་བོ་ད་འདི་འདྲ་ནོ་བྱས་ན་ཡག་པོ་མ་རེད། གོང་ས་མཆོག་གི་ནམ་རྒྱུན་བཀའ་སློབ་གསུང་གི་འདུག་གོང་ས་མཆོག་གསུང་གི་ཡོད་རེད། དེ་ནང་བཞིན་རྣམ་འགྱུར་ཡག་པོ་བྱས། གལ་སྲིད་ཅིག་རྫིག་པོ་ནོ་བྱས་ན་རྒྱ་མི་དེ་འདྲ་བྱས་ན་ཡག་པོ་མ་རེད། ཁོང་ཚོ་ལ་འཛུམ་མདངས་བསྟན། ཡག་པོ་བྱས། སོ་སོ་གི་དམིགས་ཡུལ་དེ་སྒྲུབ་དགོས་ཡོད་ར། དམིགས་ཡུལ་སྒྲུབ་དགོས་ན་ཡང་ཅིག་སྡུག་ཅག་ད་རྒྱ་མི་གི་ད་ཨོ་ཕི་ཤར་ཆེན་པོ་ཨེམ་བྷེ་སི་གི་ད་ལས་བྱེད་པ་ཆེན་པོ་དེ་འདྲ་ཡིན་དེ་ལ་ཕ་ཁུ་དེ་འདྲ་ཟེར་ན་ཡག་པོ་མ་རེད། དེ་སྐད་ཆ་ཡག་པོ་འཛུམ་མདངས་བསྟན། སོ་སོ་དགོས་ཡ་དེ་ཚོ་ཏག་ཏག་ཏག་ཁོང་ཚོ་ལ་ད་ཌི་མན་ཌི་ཡོད་ར། ང་ཚོ་གི་ཌི་མན་ཌི་ག་རེ་རེད། ང་ཚོ་གི་རེ་སྒུག་ག་རེ་རེད། ང་ཚོའི་དགོས་ཡ་དེ་ག་རེ་ཟེར་ན་བོད་ལ་རང་དབང་དགོས་ཡོད་ར། ང་ཚོ་གི་འོ་དེ་རེད། ད་ལྟ་ང་ཚོ་གི་བཙན་བྱོལ་བོད་གཞུང་དང་གོང་ས་མཆོག་གི་ད་ལྟ་བཀའ་གཞི་བཟུང་གི་ཡོད་ར། གཉིས་ཕན་དབུ་མའི་ལམ་ཐོག་ནས་དངོས་གནས་དྲང་གནས་བོད་རྒྱ་གཉིས་ཀྱི་དཀའ་ངལ་སེལ་དགོས་ཀྱི་ཡོད། འོ་ད་དེའི་གི་དུས་རབས་ནས་སེལ་བ་ཡིན་ན་ཡག་པོ་འདུག་གོང་ས་མཆོག་གསུང་གི་འདུག་ང་ཚོ་བོད་པ་ཚང་མ་ཕྱི་རྒྱལ་ལུང་པ་ལ་འགྲོ་སོང་ཐོངས་འདྲ་མི་འདྲ། ཕྱི་རྒྱལ་ལུང་པ་རྒྱ་གར་ལས་ཨ་ནི་ཕྱི་རྒྱལ་འགྲོ་དུས་དང་ཕྱི་རྒྱལ་འགྲོ་ནི་ང་ཚོ་པེ་ཆ་དགོས་ཀྱི་ཡོད་ར་གསུང་གི་འདུག་གོང་ད་བོད་པ་དང་པེ་ཆ་དགོས་ལབ་གི་ཡོད་ར། པེ་ཆ་དགོས་ན་ང་ཚོ་གི་གཉིས་ཕན་དབུ་མའི་ལམ་ནས་རྒྱ་ནག་དང་མཉམ་དུ་ང་ཚོ་གི་གཉིས་ཕན་ང་ཚོ་བོད་རང་སྲིད་རང་སྐྱོང་ལྗོངས་ཚོ་བོད་ཆོལ་ཁ་གསུམ་ཨ་ནི་གཅིག་ཏུ་སྒྲིལ་བའི་བོད་རང་སྲིད་རང་སྐྱོང་ལྗོངས་མིང་དོན་མཚུངས་པའི་བོད་རང་སྲིད་རང་སྐྱོང་ལྗོངས་དགོས་གསུང་གི་ཡོད་ར། ད་ང་ཚོ་དེ་བརྩི་གི་ཡོད་ར། Middle Way ད་དེ་Middle Way policy ཡོད་ར། Middle Way approach ཟེར་ཡོད་ར། ད་ང་ཚོ་གཉིས་ཕན་དབུ་མའི་ལམ་བརྩི་གི་ཡོད་ར། རྒྱ་ནག་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནས་ང་ཚོ་བསྡད་ཀྱི་ཡིན། དེའི་ཁར་ཟེར་བོད་རང་སྲིད་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་ལྗོངས་ང་ཚོ་བརྩི་གི་ཡོད་ར། ད་གཉིས་ཕན་དབུ་མའི་ལམ་ཟེར་རྒྱུ་དེ་ར། Middle Way policy ཡོད། Middle Way approach ཟེར་རྒྱུ་ད་ག་རང་དེ་ར། ད་དེའི་ཐོག་ནས་ང་ཚོ་གི་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་བོད་པ་སོ་སོ་ལ་ནི་ཨ་ནི་བོད་པ་བོད་པ་དེ་ཨ་ནི་རྒྱ་མི་རྒྱ་མི་སའི་ཌི་དེ་ཨ་ནི་དེ་འདྲ་བྱས་ན་ད་བོད་ཀྱི་ནང་ལ་མི་དེ་ཚོ་དཀའ་ངལ་འཕྲད་གི་མ་རེད། ད་ལྟ་ང་ཚོ་གི་རང་དབང་ལུང་པ་ལ་ཁ་གི་རྒྱག་པ་བྱེད། སོ་སོ་འཇོན་མི་འཇོན་ན་ཨ་ནི་གཅིག་གཅིག་ང་རང་བཙན་དགོས་འདྲ་བོ་དེ་འདྲ་ཅིག་གོང་ས་མཆོག་ད་ང་ཚོ་གི་ད་ང་ཚོ་ཚང་མ་གོང་ས་མཆོག་གི་སློབ་མ་ར། ད་དཔེ་བཞག་ན་ང་ཚོ་གོང་ས་མཆོག་གི་སློབ་མ་ར། དེ་འདི་ཚོ་དེ་ཨ་ནི་ཁ་གི་རྒྱལ་བ་རིན་པོ་ཆེ་གི་དད་པ་ཅིག་མ་ཎི་བཏང་བཏང་ཅིག་ར། ཨ་ནི་ཅིག་ཨ་ནི་མི་དགོས་ཡ་གི་ད་ཅིག་གོང་ས་མཆོག་དང་ཨ་ནི་བོད་གཞུང་གི་ཅིག་དངོས་གནས་དྲང་གནས་གི་ང་ཚོ་གི་ལངས་ཕྱོགས་དེ་ལ་འགལ་བ་ཡིན་ན་དེ་འགྲིག་གི་ཡོད་ཀྱི་མ་རེད་བསམ། བསམ་བློ་ཆེན་པོ་གཏོང་དགོས་ར། ད་ང་ཚོ་མི་ཚེ་ན་ཡོད་ན་མེད་ན་གོང་ས་མཆོག་རེད། གོང་ས་མཆོག་ད་ཤི་ཐུབ་དགོས་རེད། ད་ང་ཚོ་སྐྱབས་མགོན་གོང་ས་རྒྱལ་བ་རིན་པོ་ཆེ་བ་འདི་ཕྱི་གཉིས་ཀྱི་གཅེས་འཛིན་ར། ད་ང་ཚོ་སྐྱབས་མགོན་ར་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་དངོས་གནས་དྲང་གནས་ཀྱི་དེ་ད་འཛམ་གླིང་དུ་རྒྱ་ཆེན་པོ་བསམ་བློ་གཏོང་དགོས་ར། ཨ་མི་རི་ཀན་ཁ་ན་ཌ་གང་ཡིན་ན་གྲོས་ཚོགས་གང་མ་མང་ཆེ་བ་གི་ནང་ལ་ག་རེ་གཉིས་ཕན་དབུ་མའི་ལམ་གི་ཐོག་ནས་འོ་ད་རྒྱ་ནག་གི་དངོས་གནས་ཀྱི་ང་ཚོ་བོད་ལ་བོད་རང་སྲིད་རང་སྐྱོང་ལྗོངས་མིང་དོན་མཚུངས་པ་དགོས་གསུང་གི་ཡོད་ར། དེ་ང་ཚོ་གི་ད་བརྩི་གི་ཡོད་ར། དེ་གི་སྒང་ལ་ང་ལ་ཤེས་ཡོན་ལ་མེད། དེ་སྒང་འཇོན་ཐང་ལ་མེད། དྲང་མོ་ཤེས་ཡོན་དངོས་གནས་དྲང་གནས་མེད། ད་ང་རང་གིས་གོང་ས་མཆོག་གི་ག་རེ་གསུངས་པ་ནང་བཞིན་གི་དངོས་གནས་གི་བཀའ་དེ་སྒྲུབ་ཡག་གི་ང་རང་གིས་འབད་བརྩོན་བྱེད་གི་ཡོད། དངོས་གནས་ཡོད། ང་རང་གིས་རང་བཙན་ལ་ངོ་རྒོལ་བྱེད་གི་མེད། རང་བཙན་བརྩི་ནི་ཡོད་རེད། དབུ་མའི་ལམ་བརྩི་ནི་ཡོད་རེད། ང་རང་ཡིན་ན་ད་གོང་ས་མཆོག་དང་བོད་གཞུང་གི་སྒང་ལ་དེ་འདྲ་གི་ཤེས་ཡོན་དང་འཇོན་ཐང་དང་ཉམས་མྱོང་ཨེགས་པི་རི་ཡན་སི་རྩ་ནས་ཡོད་མ་རེད། དྲང་མོ་ཤེས་ཡོན་དེ་འདི་སོ་སོ་གི་བསམ་བློ་ཡག་པོ་བཏང་། ཨ་ནི་ཅིག་དངོས་གནས་དྲང་གནས་ལས་འགུལ་སྤེལ་པ་ཡིན་ན་རྒྱ་མི་དེ་མི་དེ་ཚོ་ཐུག་ཡོད་ན་སྐད་ཆ་ཡག་པོ་བཤད། ང་ཚོས་འདི་འདྲ་ཅིག་གོ་རྟོགས་སྤེལ་ཡ་དེ་ཚོ་དཔེ་མི་སྲིད་གི་སོ་སོ་ལ་འགན་ཡོད་རེད། བོད་པ་རེད། བོད་མི་རིགས་ཀྱི་ཆེད་དུ་ཆུ་ཚོད་བཏང་། བོད་མི་རིགས་ཀྱི་ཆེད་དུ་འགྲོ་སོང་ད་ལོ་གཉིས་ང་རང་གང་ཐུབ་ཏུ་བཏང་ཡིན། ང་རང་ལ་དཀའ་ངལ་མང་པོ་ཡོད། ཡིན་ན་ཡང་ད་བོད་མི་རིགས་ཀྱི་ཆེད་བཏང་དགོས་ན་སེམས་ཁྲལ་མི་འདུག་སྐད་ཆ་དྲང་མོ་བཤད། གཉིད་ཁུག་ཡ་དེ་ཞི་བདེ་གཉིད་ཁུག་གི་མེད། མདང་དགོང་དག་ཡོད་ར། མདང་དགོང་དག་ང་པར་ཊི་འགྲོ་རེད། བོད་པ་གི་ནིའུ་ཡར་བོད་པ་གངས་ལྗོངས་ཆོས་ལྡན་གླིང་ཡང་འགྲོ་དེ་ན་ཆུ་ཚོད་དང་པོ་འགྲོ་ཡིན། བོད་པ་དཔེ་མི་སྲིད་1200 300་དེ་འདྲ་ཡོད་ལབ་གི་འདུག་དཔེ་མང་པོ་འདུག་དཔེ་སྐྱིད་པོ་བྱུང་སོང་། ད་ནང་སླེབས་དུས་ཆུ་ཚོད་5་པ་རེད། དེ་ཆུ་ཚོད་3་སུ་ཉལ་ཡིན། ཆུ་ཚོད་8་དང་ཕྱེད་ཀ་ནས་ཡར་ལངས་ནས་ད་ཉལ་དངོས་གནས་བྱས་ན་ཉལ་གཉིད་བྲོ་གི་རེད། ཡིན་ན་ཡང་ད་ཅིག་སོ་སོ་ལ་འགན་ཆེན་པོ་ཅིག་ཡོད་རེད། སོ་སོ་ལ་དངོས་གནས་དྲང་གནས་གི་ད་ཅིག་གཉིད་ཁུག་མི་འདུག་དྲང་མོ་བཤད་ན་ད་ཅིག་འགན་ཆེན་པོ་ཞིག་ཡོད་བསམ་ན་སེམས་གི་ནང་ལ་ཅིག་དེ་འདྲ་ཀུན་སློང་ཡོད་ར། ཨ་ནི་ད་རུང་ཆུ་ཚོད་3་ཉལ་ཡོད་མ་རེད། རྒྱ་ནག་གཞུང་ཚང་གོ་རེད། ད་ནི་ཞག་ག་ད་ག་རེད། དེ་རིང་2020་ཐམ་པ་རེད། ཨ་ནི་སྤྱི་ཟླ་དང་པོ་རེད། ཚེས་པ་གཟའ་ལྷག་པ་རེད། འདི་འདྲ་གི་ཉི་མ་ཡག་པོ་རེད། དེ་རིང་ད་དེ་རིང་ར་འདི་འདྲ་ཅིག་འགྲོ་རེད། འོ་དེ་འདི་དེ་ནི་ང་ཚོ་ཚང་མ་གི་ད་ག་རང་ གཅིག་པ་གཅིག་རྐྱང་རེད། བོད་པ་ཚོ་ཡིན་པའི་ཆ་ནས་འགན་གཅིག་པ་ཚང་མ་ཡོད་རེད། དེ་འདྲ་ཚོ་དེ་འགན་སྒྲུབ་དགོས་རེད། ང་ཚོའི་ལས་འགུལ་ག་རེ་རེད། རྒྱ་ནག་གཞུང་ལ་ཨ་ནི་གཅིག་བོད་ཀྱི་ནང་གི་གནས་སྟངས་མང་པོ་ཅིག་ང་ཚོ་གི་དྲིལ་བསྒྲགས་བྱེད་དགོས་རེད། ད་ཁྱབ་བསྒྲགས་ར་དྲིལ་བསྒྲགས་བྱེད་དགོས། རྒྱལ་སྤྱིའི་སྟེང་ལ་ཅིག་མངོན་ཐད་དེ་བོད་ཀྱི་ནང་དཀའ་ངལ་འདི་འདྲ་ཟིག་ཡོད་ཟེར་ནས་བོད་ཀྱི་ནང་གི་གཞོན་སྐྱེས་མང་ཆེ་བ་ད་བསམ་བློ་བཏང་ནས་ད་ག་རང་ནས་ཨ་མདོ་དང་ཁམས་ནས་འགྲོ་བསྡད་ཡོད་རེད། ཁོང་ཚོ་གཞོན་སྐྱེས་ལོ་18 19 20 21 22 དེ་འདྲ་གི་ལོ་ཆུང་ཆུང་འདི་འདྲ་རྐྱང་རྐྱང་གཏོང་གི་ཡོད་རེད། ད་ང་ཚོ་གི་ཁ་ན་ཌ་འགྲོ་ཡིན་ན་ད་ལོ་19 20 21 22 23 སླེབས་ཡིན་ན་ད་ལྟ་ཅིག་ཨོ་ང་དེ་སྤུ་གུ་བེ་བི་ཅན་པོ་ལ་ར་སྤུ་གུ་ཆུང་ཆུང་ཡིན་མདོག་མདོག་ཅིག་ལོ་25 26 སླེབས་ན་ད་ལྟ་ཅིག་དངོས་གནས་ལོ་15 16 ཙམ་ཡིན་མདོག་མདོག་འདྲ་བོ་ཅིག་ཨ་ནི་ཅིག་དབྱིན་ཇི་དེ་ཚོ་རུ་ཀ་ཐ་མག་ནག་པོ་འདྲ་འཐེན། ཨ་རེ་ནོ་ཐང་ཅིག་ད་དབྱིན་ཇི་སྐད་འདྲ་རྒྱབ། བོད་པ་ལ་དབྱིན་ཇི་སྐད་འདྲ་རྒྱབ་ཅིག་ཡིན་མདོག་མདོག་འདྲ་བོ་ཅིག་བསྡད་ན་དེ་འགྲིག་གི་ཡོད་མ་རེད། བོད་གི་ནང་ལ་ལོ་15 16 ནས་འོ་རྒྱལ་ཁབ་དེ་འོ་བསྟན་པ་ཆབ་སྲིད་ཆེད་དུ་རང་སྲོག་བློས་གཏོང་དགོས་རེད། ད་ལྟ་དངོས་གནས་དེ་འདྲ་ཅིག་དེ་འགྲིག་གི་ཡོད་པ་ལ་མ་རེད་ལབ་དགོས་རེད་དངོས་གནས། འོ་དེ་འདྲ་རེད། འོ་དེ་མོ་གཅིག་རེད། བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ནང་གསར་པ་མང་པོ་ལྟ་ནས་སླེབས་སོང་། ཚང་མ་ལ་ཨ་ནི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། ཚང་མ་ལ་བྱ་བ་ལམ་འགྲོ་ཡོང་ནས་སྨོན་ལམ། འོ་དེ་འདྲ་གཅིག་རེད། ད་མང་ཆེ་བའི་དངོས་གནས་དྲང་གནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཚང་མ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། འོ་དེ་འདྲ་གཅིག་རེད། ད་ངས་དེ་རིང་དངོས་གནས་སྐད་ཆ་དཔེ་མི་སྲིད་བཤད་སྙིང་བྲོ་གི་འདུག་ད་དེ་རིང་ཞིག་ལོ་གསར་པ་རེད། ཨ་ནི་སེམས་པ་དཔེ་མི་སྲིད་སྐྱིད་པོ་འདུག་དེ་ནས་དངོས་གནས་དྲང་གནས་ཀྱི་སོ་སོ་གི་བྱ་བ་ཡག་པོ་ཅིག་མི་རིགས་ཀྱི་ཆེད་དུ་བྱ་བ་ཅིག་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་དང་བོད་ནང་ལོགས་བོད་མི་ས་ཡ་དྲུག་ཡོད་ར། ད་སེམས་ཀྱི་ནང་དེ་གི་འདུ་ཤེས་དེ་དགོས་གི་ར། དེ་བྱས་ན་ལས་འགུལ་སྤེལ་ཐུབ་གི་རེད། དངོས་གནས་སོ་སོ་གི་དགྲ་དེ་ཉིད་འཇོན་ན་མ་འཇོན་ན་ར། ད་རྒྱ་ནག་གཞུང་ཚང་གི་ཚང་ལས་འགུལ་སྤེལ་དགོས་རེད། དངོས་གནས་རེད། ད་ལས་འགུལ་སྤེལ། སེམས་པ་སྐྱིད་པོ་རེད། མ་ཎི་ཐོངས། དངོས་གནས་དྲང་གནས་རྒྱལ་གཅེས་དཔའ་བོ་དཔའ་མོ་དང་འོ་བསྟན་པའི་ཆེད་དུ་སུ་ཤི་སོང་། ཤི་ནི་དེ་ཚོ་ལ་སོང་། རྒྱ་ནག་གཞུང་ཚང་གི་ཚང་མ་ཎི་ཐོངས། ས་ཆ་ཁུག་ཀྱོག་ཅིག་ལ་འོ་མ་ཎི་པདྨེ་ཧཱུྃ་ཆེན་མོ་ས་ཆ་ཁུག་ཀྱོག་ཅིག་ཨ་ནི་ཅིག་ག་དུས་ན་ཝི་ཆ་ཊི་འདི་འདྲ་ན་འོ་ད་ང་ཚོ་གི་ཅིག་ཅིག་ཅིག་སྲིད་སྐྱོང་ཅིག་ཅིག་ཅིག་སྤེན་པ་ཚེ་སྐུ་ངོ་ཅིག་ཅིག་ཅིག་ཅན་པོ་ཅན་འདི་འདྲ་བཤད་བསྡད་ན། མི་ཚེ་རྫོགས་རྒྱུ་རེད་ད། དཀོན་མཆོག་གསུམ་འདི་འདྲ་ཅིག་ལོ་ཁ་ཤས་འདི་འདྲ་འགྲོ་ཚར་རེད་ད། བོད་པ་དེ་ཚོ་ད་ལོ་གསར་པ་རེད། འདི་འདྲ་བསམ་བློ་གཏོང་རྒྱུ་ཡོད་མ་རེད་ད། འདི་ཚར་རེད་ད། དེ་རེད་སྤྱི་ཟླ། སྤྱི་ཟླ་དང་པོ་རེད། ཚེས་པ་1་རེད་ད། སོ་སོ་དམ་བཅའ་འཇོག་དགོས་རེད་ད། དེ་འདྲ་བྱ་གི་མིན། ད་རྫོགས་ཚར་རྫོགས་ཚར་རེད། Past is past, right? འདི་ཚར་བ་ཟིན་འདི་ཚར་བ་རེད། ད་དངོས་གནས་གི་ཞིག་མི་ཚེ་ཡག་པོ། ད་འོ་བསྟན་པ་ཆབ་སྲིད་ཅིག་བྱ་གི་ཡིན། ད་ང་རང་གི་བོད་པ་བོད་པ་ལ་ཁ་གཏོང་གི་མིན། བོད་པ་བོད་པ་ལ་ཅིག་ཅིག་འདྲ་མི་འདྲ་གི་ཅིག་ཡོད་ར། ཅིག་ག་དུས་ཡིན་ན་ཅིག་དུ་སི་ནས་ཅིག་ཉག་འདྲ་སི་ཅིག་ཁུར་ཡང་འདི་འདྲ་མི་བྱ་གི་མིན། ད་དངོས་གནས་བོད་ནང་ལ་བོད་མི་ས་ཡ་དྲུག་ལ་སྙིང་རྗེ་བསམ་ར། ད་བྱ་བ་ལས་དགོས་རེད། དཀོན་མཆོག་སེམས་གི་ནང་དེའི་འདུ་ཤེས་དེ་དགོས་གི་རེད། ཨ་ནི་གོང་ས་མཆོག་ད་དགུང་ལོ་85་ལ་ཕེབས་བསྡད་ཡོད་རེད། ད་དངོས་གནས་དེ་འདྲ་བསམ་ན་ཨ་ནི་ལས་འགུལ་དེ་འདྲ་སྤེལ་དགོས་རེད། ད་གཙོ་བོ་ལས་འགུལ་སྤེལ་ཡ་རེད། ལས་འགུལ་སོ་སོ་སྤེལ་མ་ཐུབ་རོགས་པ་དེ་འདྲ་ལས་འགུལ་སུས་སྤེལ་ཡོད་ན་འཛུལ་ཞུགས་རྒྱག་དགོས་རེད། དེ་ལ་རྒྱབ་སྐྱོར་གྱིས་དངོས་གནས་སོ་སོ་འགྲོ་མ་ཐུབ་ན་དཔལ་འབྱོར་གྱི་རྒྱབ་སྐྱོར་བྱས། དེ་འགྲོ་མ་ཐུབ་ཡིན་ན་དངོས་གནས་ཅིག་ཅིག་ངོ་དེབ་ཡིན་ན་རེད། ཅིག་ག་རེ་ཡིན་ན་དེ་སྒང་ལ་རྒྱབ་སྐྱོར་བྱས། ཕར་ཚུར་ཅིག་ཨ་ནི་ཀོ་མེན་ཊི་སྤྲད་ཡ་དེ་ཕར་ཚུར་རྒྱབ་སྐྱོར་ཡོད་ལ་ཡིན་ནོ། དེ་ཕར་ཚུར་ལའིཀ་ཡོད་ར་དགའ་བོ་བྱ་ཡ་འགྲོ་ལའིཀ་དེ་ཚོ་སྤྲད། ཨ་ནི་ཕར་ཚུར་ང་ཚོ་ངོ་དེབ་ག་རེ་ཡིན་ན་སྤྱི་ཚོགས་དྲ་རྒྱ་སྒང་ལ་ཡར་མར་ཅིག་ཤེ་རིང་ཡོད་ར། ཤེ་རིང་འདི་འདྲ་མང་པོ་ཕར་ཚུར་བྱས་པ་ཡིན་ན་དེ་ནི་རོགས་པ་རོགས་པ་མཐོང་གི་རེད། འདི་འདྲ་བྱས་ན་ཨ་ནི་ང་ཚོ་གི་དངོས་གནས་དྲང་གནས་མངོན་མཐོ་དེ་ན་འུ་རྒྱ་གཉིས་ཀྱི་དཀའ་ངལ་མ་སེལ་བར་དུ། ད་ང་ཚོ་འགྲོ་ཡ་རེད། དཀོན་མཆོག་གསུམ་རེད། ད་འགྲོ་ཡ་རེད། བསམ་བློ་གཏོང་ཡ་ཡོད་མ་རེད། ད་འགྲོ་ཡ་རེད། ད་དེ་རེད། དངོས་གནས་དྲང་གནས་རེད། ད་འགྲོ་ཡ་རེད། ག་དུས་ཡིན་ན་ཅིག་བོད་པ་ཁ་ཤས་འདི་འདྲ་འདུག་ག་དུས་ཡིན་ན་ཅིག་སྐད་ཆ་སྙན་མོ་སྙན་པོ་བཤད། འདི་ནི་ཅིག་ང་ཁང་པ་རྫིག་པོ་ཡོད། ཅིག་ང་ཅིག་ཁང་པ་ཅིག་ཅིག་ཅིག་ང་ལས་ཀ་ཅིག་ཅིག་ཅིག་པར་མ་ནེན་ཊི་རེད། ཅིག་ལ་ས་ལ་རི་ཡག་པོ་རེད། བེ་ནི་ཕི་ཊི་དཔེ་ཡག་པོ་ཡོད་རེད། དེ་འདྲ་གཅིག་པོ་འགྲིག་གོ་མ་རེད། དེ་ཡོད་དུ་དཔེ་མི་སྲིད་ཡག་པོ་རེད། ཚང་མ་ལ་དགོས་ཀྱི་ཡོད་རེད། དེ་གཅིག་པོ་འགྲིག་གོ་མ་རེད། འོ་བསྟན་པ་ཆབ་སྲིད་ཆེད་དུ་ངའི་མི་ཚེ་འདི་ལ་ག་རེ་བྱ་དགོས་ཟེར། ང་ཚོ་ཚང་མ་སྐྱབས་བཅོལ་རེད། སྐྱབས་བཅོལ་རེད། ཨ་ནི་ང་ཚོ་གི་རང་དབང་རྒྱལ་ཁབ་ཤོར་ཚར་རེད། མི་རིགས་གཞན་པ་ལ་ཤོར། ད་ལྟ་ང་ཚོ་གི་སོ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 ་གི་མི་རིགས་གཅིག་པ་ནང་རྩིས་རྒྱབ་གཅིག་གཅིག་འཁྲུག་པ་གཅིག་གཅིག་རྐང་པ་འཐེན་བསྡད་ན་རྩ་བ་ནས་ཡོང་གི་མ་རེད། དེ་ཚོ་དེ་དངོས་གནས་ཚང་མ་གི་ཕྱི་གསལ་ནང་གསལ་རྟགས་གསལ་གཅིག་སྒྲིལ། ཨ་ནི་ལྷག་བསམ་སྙིང་སྟོབས་སྙིང་སྟོབས་དེ་འདྲ་བྱས་པ་ཡིན་ན་དེ་དཔེ་མི་སྲིད་ཡག་པོ་རེད། བཀྲ་ཤིས་བདེ་ལེགས། དེ་རིང་དེ་པོ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་པ་ལ་ཚང་མ་ལ་བྱ་བ་ལམ་འགྲོ་ཡོང་ནས་སྨོན་ལམ། ཚེ་རིང་གི་ཚོ། འོ་དེ་འདྲ་ཅིག་རེད། ཨ་ནི་ད་ག་རང་རེད། ད་དེ་ད་ལོ་ང་དེ་འདྲ་ཅིག་དམིགས་ཡུལ་ཁ་ཤས་ཤིག་ཡོད་རེད། ད་ང་བོད་ཀྱི་ལོ་གསར་བོད་ཀྱི་ལོ་གསར་སྤྱི་ཟླ་2་པ་ཚེས་པ་20་ག་ཚོད་རེད། 24་ཟིག་དེ་འདྲ་ཡིན་གྱི་རེད། ཨ་ནི་དེ་བར་ལོགས་ལ་ངས་དེ་འདྲ་བྱས་ན་གསལ་བསྒྲགས་བྱ་གི་རེད། དེ་ནི་ངས་ལས་འགུལ་ད་ལྟ་སྤེལ་གི་རེད། གཟའ་ལྷག་དཀར་དེ་འདྲ་ང་སྤེལ་གི་ཡོད་རེད། སྐུ་མཁྱེན་ཁྲོ་རུང་གྲོགས་པོ་བ་དེ་ཚོ་ཕེབས་རོགས་གནང་། ཨ་ནི་ང་ཚོ་ཁྲོ་རུང་གྲོགས་དམིགས་བསལ་གི་ག་རེ་ཡོད་རེད། ཐུན་མོང་མ་ཡིན་པའི་ཁ་ན་ཌ་ཊོ་རོན་ཊོ་དཔེ་མི་སྲིད་ཐུན་མོང་ཡོད་རེད། བོད་པ་བོད་ཆོལ་ཁ་གསུམ་ཞིག་བདག་ཆ་གཅིག་སྒྲིལ་ཡོད་རེད། དཔེ་མི་སྲིད་གཅིག་ལ་རྒྱབ་སྐྱོར་ཡོད་རེད། ང་ཚོ་འདི་ལ་རྙོག་དྲ་རྩ་ནས་ཡོད་མ་རེད། ཚང་མ་དཔེ་མི་སྲིད་ཡག་པོ་རེད། ཨ་ནི་ང་ཚོ་དམིགས་བསལ་གི་ཨ་རི་དང་ཡུ་རོབ་ཡིན་ན་རེད། རྒྱ་གར་ཡིན་ན་གང་ཡིན་ན་ད་དམིགས་བསལ་གི་ང་ཚོ་དེ་ཅིག་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡོད་ར། ཅིག་ཡུ་ནིག་ཙི་ཡོད་ར། ང་ཚོ་ཊོ་རོན་ཊོ་ལ་ག་རེ་ཡོད་རེད་ལབ་ན། ད་ང་ཚོའི་གཟའ་ལྷག་དཀར་དེ་དཔེ་སྐྱིད་པོ་རེད། གཟའ་ལྷག་དཀར། Every Wednesday ཡོད་ར། གཟའ་ལྷག་དཀར་རྟག་པར་ཡོད་ར། ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་ད་ཞབས་བྲོ་འཁྲབ་ཡོད་རེད། དཔེ་མི་སྲིད་སྐྱིད་པོ་རེད། ད་ང་ཚོ་ད་ལོ་2020ཐམ་པ་གི་ད་སྤྱི་ཟླ་བཞི་བ་ལྔ་པ་དེ་ཟིན་ནས་ད་ང་ཚོ་འགོ་འཛུགས་ཀྱི་རེད། བོད་མི་ང་ཚོའི་ཊོ་རོན་ཊོ་ས་གནས་ཀྱི་བོད་མི་ཚོགས་པ་གི་ད་ཁར་ཆེ་སྤྱི་ཟླ་བརྒྱད་པ་དགུ་པ་ལོ་དེ་འདྲ་འགོ་འཛུགས་ཀྱི་ཡོད་བསམ་སོང་། ད་2018ཟིན་འགོ་བཙུགས་ཡོད་རེད་ཁོང་ཚོས། ད་ད་ལོ་ཡིན་ན་ཉིས་སྟོང་ད་ལོ་མ་རེད། ན་ནིང་2019ལོ་དཔེ་མི་མང་པོ་འདུག་ང་རང་ཡིན་ན་ཟླ་བ་ཁ་ཤས་སྔོན་ན་བོད་ཀྱི་གཞས་དེ་འདྲ་སྦྱངས་ཡིན། ད་དཔེ་མི་སྲིད་སྐྱིད་པོ་འདུག་ཊོ་རོན་ཊོ་ཡོད་ནོ་དེ་ཚོ་ད་ཇོ་བོ་རིན་པོ་ཆེ་ཨ་མདོ་ཁམས་པ་དབུས་གཙང་རྩ་ནས་མི་འདུག་ཚང་མ་ཕྱི་གསལ་ནང་གསལ་ཇོ་བོ་རིན་པོ་དཔེ་མི་སྲིད་ཡག་པོ་རེད། ཊོ་རོན་ཊོ་ནང་དམིགས་བསལ་གྱི་གཞོན་སྐྱེས་མང་པོ་རྒན་པ་ལོ་ཆེན་པོ་ལོ་70 80 ལོ་13 14ཅིག་ད་15 20 30ཅིག་མང་པོ་ང་ཚོ་གི་དེ་གཟའ་ལྷག་དཀར་ལག་རྩེད་སྤོ་ལོ་གི་སྟེང་ལ་ཞབས་བྲོ་འཁྲབ་གི་རེད། ཨ་ནི་སྤོ་ལགས་རྨོ་ལགས་ལོ་ཆེན་པོ་དེ་ཚོ་ད་ཞིག་སྦྱོང་བརྡར་ཡོད་ར། ལུས་རྩལ་ལུས་སྦྱོང་གཟུགས་པོ་དེ་ཚོ་དཔེ་འགུལ་སྐྱོད་རྒྱག་ཡ་འདྲ་བོ། ད་ང་ཚོ་དཔེ་མི་སྲིད་ཡག་པོ་རེད། ཨ་རི་ཁ་ན་ཌ་ཡུ་རོབ་ལ་ཡོད་ནི་ཡིན་ན་ཕེབས་ཤོག་ང་ཚོ་ཊོ་རོན་ཊོ་2020ཐམ་པ་ལོ་དེ་ལས་རྒྱ་ཆེ་ཡོད་ཀྱི་རེད། ང་ཚོ་ལྷག་དཀར་དེ་ཚོ་ལ་ཞབས་བྲོ་འཁྲབ་ཡ་ཡོད་རེད། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཞབས་བྲོ་འཁྲབ་ཡ་ཡོད་རེད། གཞོན་སྐྱེས་མང་པོ་དགའ་བོ་བྱ་གི་རེད། ཨ་ནི་ང་ཚོ་གི་སྤོ་ལགས་རྨོ་ལགས་ལོ་རྒན་པ་དེ་ཚོ་ཡོང་གི་རེད། ཤོར་དེ་འདྲ་ཁུར་ནི་སླེབས་གི་རེད། ད་སྐྱིད་པོ་ཡོད་རེད། དཀོན་མཆོག་གསུམ་ད་ལོ་ཡེ་སྐྱིད་པོ་རེད། ད་ལོ་ང་ཡེ་བོད་གཞས་དེ་འདྲ་མང་པོ་སྦྱང་གི་རེད། ཨ་ནི་ངའི་གཟའ་ལྷག་དཀར་གི་ཞག་ག་ངས་འདིར་རྒྱ་ནག་གཞུང་ཚབ་སྐོར་ལས་འགུལ་སྤེལ་གི་རེད། དེ་ལ་འཛུལ་ཞུགས་ཀྱིས་འདི་ནས་ཨི་ཝན་ཕྱི་དྲོ་ཡོད་ར་ཆུ་ཚོད་6པ 5པ 6པ་ལ་ང་ཚོའི་གཟའ་ལྷག་དཀར་འདི་ཇེ་མི་སན་གི་དེ་གི་ད་ལག་རྩེད་སྤོ་ལོ་གི་རི་ཐང་ཡོད་ར། ད་བྷ་སི་ཀེ་གྷ་རའུན་ཌི་ཡོད་ར། དེ་ལ་ཨ་ནི་ལྷག་དཀར་གི་དངོས་གནས་གི་ཐུན་མོང་མ་ཡིན་པའི་གོང་ས་མཆོག་གི་དཔེ་ད་དེ་ལྷག་དཀར་གི་ཉིན་མོ་བྱ་བ་ག་རེ་བྱས་ན་བྱ་བ་ཡག་པོ་ཡོད་རེད། དེ་འདི་དེ་ལ་ཕེབས། སོ་སོ་གི་འཁྲབ། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་ད་ཅིག་ང་ཚོ་གི་Tibetan circle dance ལབ་གོ་ར། ད་ང་ཚོ་སྒོར་གཞས་ལབ་གོ་འདུག་ད་སྐྱིད་པོ་རེད། དཀོན་མཆོག་གསུམ་ཨ་རི་ཁ་ན་ཌ་ཡུ་རོབ་དེ་ཚོ་ཡིན་ན་ཕེབས་ཤོག་ཨ། ཊོ་རོན་ཊོ་དཔེ་སྐྱིད་པོ་རེད། ཊོ་རོན་ཊོ་གི་མི་དེ་ཚོ་མཐུན་སྒྲིལ་ཞིག་ཡོད་རེད། དཀོན་མཆོག་གསུམ་ཡོད་རེད། མདང་དགོང་ད་འཁྲུག་པ་གཅིག་རྒྱབ་མ་ཚོ་བོད་པ་ཉུང་མཐའ་ལ་1200 300འདུག་ལབ་གི་འདུག་ད་གངས་ལྗོངས་ཆོས་ལྡན་གླིང་ཚོ་ཅིག་གི་Tibetan Cultural Center ལ་ལ་སི་ན་ཡི་མདང་དགོང་ད། ང་ཆེད་དུ་དང་པོ་འགྲོ་ཡི་དགོང་དང་མཚན་ལ་དཔེ་མི་སྐྱིད་པོ་འདུག་བོད་པ་མང་པོ་གཞོན་སྐྱེས་རྒན་པ་དཔེ་མི་སྲིད་མང་པོ་འདུག་འཁྲུག་པ་ནི་གཅིག་གི་རྒྱག་གི་མི་འདུག་ཚང་མ་རང་ཕྱི་གསལ་ནང་གསལ་དཀོན་མཆོག་གསུམ་ཊོ་རོན་ཊོ་མི་དེ་ཚོ་དཔེ་སྐྱིད་པོ་རེད། ཨ་ནི་ང་ཚོ་གི་འདི་ལ་གཅིག་གཅིག་དེ་འཐེན་རེས་རྩ་ནས་ཡོད་མ་རེད། རྩ་བ་ནས་ཡོད་མ་རེད། ང་ཚོ་འདི་དཀོན་མཆོག་གསུམ་དཔེ་སྐྱིད་པོ་རེད། ཊོ་རོན་ཊོ་མི་ཚང་མ་ལྷོད་ལྷོད་ཡོད་རེད། ཚང་མ་ལ་སློབ་སྦྱོང་རྒྱག་གི་རེད། ལས་ཀ་རྒྱག་གི་འདུག་ཡིན་ན་ཡང་བོད་པ་ཊོ་རོན་ཊོ་ཡོད་ནི་དེ་ཚོ་ད་ལས་འགུལ་སྤེལ་ཡ་ལ་ཞེ་དྲག་ཡོང་གི་མི་འདུག་སྐད་ཆ་དྲང་མོ་བཤད་ན་ནི་ཕེབས་རོགས་གནང་། ད་པཱ་ལགས་མ་ལགས་སྙིང་རྗེ་སྤུ་གུ་མང་པོ་ཡོད་ན་ཁག་ཡོད་མ་རེད། སྙིང་རྗེ་ཁོང་ཚོ་སྤུ་གུ་དེ་ཚོ་ལྟ་དགོས་རེད། ད་ཅིག་གཞོན་སྐྱེས་དེ་ཚོ་ཕེབས་རོགས་གནང་། སིང་གལ་དམིགས་བསལ་གི་ཕོ་མོ་གཞོན་སྐྱེས་སིང་གལ་དེ་ཚོ་ད་སློབ་སྦྱོང་ཡོད་ཚོད་ནི་ད་ཅིག་དངོས་གནས་གི་ཅིག་ག་རེ་ཡིན་པ་ཕེབས་རོགས་གནང་། ང་ཚོ་ཊོ་རོན་ཊོ་རྒྱ་ནག་གཞུང་ཚབ་ཁང་ལ་ཕེབས། གདུང་སེམས་ཡོད་ར། ང་ཚོ་བོད་ནང་ལ་གདུང་སེམས་མཉམ་སྐྱེད་བསྟན། ད་སྐྱིད་པོ་རེད། དཀོན་མཆོག་གསུམ། དེ་ནས་ང་ཚོ་ད་དབྱར་ཁ་ད་ལོ་དབྱར་ཁ་ཆ་ཤས་འདི་འདྲ་འཁུར་དགོས་རེད། ད་ངའི་ལས་འགུལ་གི་ནང་འཛུལ་ཞུགས་གང་མང་མང་སུ་འཛུལ་ཞུགས་བྱས། རྒྱ་ནག་གཞུང་ཚབ་པ་དེ་ཚོ་ཡིན་ན་ཨོ་བོད་པ་དེ་ཚོ་གཞོན་སྐྱེས་དང་ཨོ་བོད་པ་དེ་ཚོ་ལས་སླ་མོ་ཡོད་ས་མ་རེད་བསམ་ཡ་འདྲ་བོ་ཅིག་ཡོད་ར། ད་ཅིག་ཁོང་ཚོ་ལ་ཅིག་བསྟན་དགོས་ཀྱི་ཡོད་རེད་ད། ཁོང་ཚོ་ལ་བོད་པ་དེ་ཚོ་དངོས་གནས་བོད་ནང་བོད་པ་དེ་ཚོ་ཅིག་འདི་ཊོ་རོན་ཊོ་ད་སྤྱི་བཏང་གི་བོད་ཀྱི་གཞོན་སྐྱེས་དེ་ཚོ་ད་འདོད་བསམ་ཡ་ཅིག་རྒྱག་དགོས་ཀྱི་ཡོད་རེད། ད་དེ་རེད། དེ་ནས་ང་ཚོ་གི་ཞག་ག་ངའི་ལས་འགུལ་སྤེལ་གི་རེད། དེ་ལ་འཛུལ་ཞུགས་བྱས། དེ་ནས་ང་ཚོ་གི་དཔེ་ད་ང་ཚོ་གི་ཇེ་མི་སན་ལ་དེ་རེད། ལག་རྩེད་སྤོ་ལོ་གི་ཐང་ལ་ད་ང་ཚོ་གི་ཞབས་བྲོ་འཁྲབ་གི་རེད། དེ་ནས་ལྷག་དཀར་གི་བོད་ཀྱི་ཐུན་མོང་མ་ཡིན་གི་རིག་གཞུང་གི་ད་ཅིག་Tibetan circle dance དེ་འཁྲབ་གི་རེད། སྐྱིད་པོ་རེད། དེ་ནས་ང་ཚོ་གི་དངོས་གནས་དྲང་གནས་གི་ད་ང་ཚོ་ཡོད་རེད། ད་མཐུན་སྒྲིལ་ཚང་མ་ད་ད་ལོ་དེ་འདྲ་གི་ཆ་ཤས་འཐེན་དགོས་རེད། དེ་ནས་ཅིག་དངོས་གནས་དྲང་གནས་གི་ང་ཚོ་ལ་ཅིག་མཐུན་སྒྲིལ་དེ་ཚོ་ཡག་ག་ཡག་ག་འགྲོ་གི་རེད། ཊོ་རོན་ཊོ་ད་ཡག་ག་ཡག་ག་འགྲོ་གི་འདུག་སྐད་ཆ་དྲང་མོ་ས་ཆ་གཞན་པ་ལ་དེ་སུ་ཅིག་ཞེད་སྣང་ཚ་བོ་འགྲོ་ཡོད་རེད་ལབ་གི་འདུག་སྤྱིར་བཏང་གི་ད་ཡོད་ཀྱི་རེད། ང་མཐོང་གི་མི་འདུག་ང་རང་མཐོང་ས་ནས་དཔེ་མི་སྲིད་ཚང་མ་ཡག་པོ་འདུག་དཔེ་མི་སྲིད་ཡག་པོ་འདུག་ཨ་མདོ་ཁམས་པ་དབུས་གཙང་གཅིག་ལབ་གི་མི་འདུག་ཚང་མ་མཐུན་སྒྲིལ་དང་ཧར་སི་རེ་གད་མོ་ཤོར་རེ་དཔེ་མི་སྲིད་ཡག་པོ་འདུག་དཀོན་མཆོག་གསུམ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལོ་གསར། བཀྲ་ཤིས་བདེ་ལེགས་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། འོ་འདི་འདྲ་གཅིག་རེད། ཨ་ནི་བོད་པ་གང་མང་མང་སུ་ཕེབས་རོགས་གནང་། ངའི་ལས་འགུལ་དང་རྒྱབ་སྐྱོར་མང་པོ་བྱ་རོགས་གནང་། ཨ་ནི་ངའི་འདི་གི་ངོ་དེབ་གི་སྒང་ལ་ ཁ་ཤས་ང་ཕེ་སི་བུག་གི་རི་ཀུ་ཨེ་སི་ཊི་ཡོད་ར། དེ་འདྲ་ད་ཅིག་ངོ་དེབ་གི་ད་ཅིག་སྒོ་གདང་ཡ་འགྲོ་ཡོད། དེ་འདྲ་ཅིག་ང་ཨེག་སེབ་བྱ་ཐུབ་གི་མ་རེད། ང་འདི་ན་མི་5000་ཚང་བསྡད་ཡོད་རེད། ང་འདི་ན་མི་700་800་ཙམ་ང་འདི་ཅིག་ན་བཞག་བཞག་ཡོད་རེད། ད་ང་ཅིག་རི་ཀུ་ཨེ་སི་ཊི་ལེན་ན་ངས་དེ་ངོས་ལེན་བྱེད་ཐུབ་གི་མི་འདུག་ཨ་ནི་དེ་ཅིག་དུས་ང་དེ་སྒང་ལ་ཕོ་ལོ་ཝར་བྱ་དགོས་རེད། ད་དེ་ངའི་ངོ་དེབ་གི་སྒང་ལ་ཡོད་ར། ངས་ད་རྗེས་ལ་དེ་གི་ཡང་ཡག་གི་དེ་ཕོ་ལོ་ཝར་དེ་འདྲ་བྱས་ན་དེ་ནི་དཔེ་མི་སྲིད་ཡག་པོ་འགྲོ་གི་རེད། ངའི་ངོ་དེབ་སྒང་ལ་སྤྱིར་བཏང་གི་མི་རིགས་འདྲ་མི་འདྲ་དབྱིན་ཇི་འདྲ་མི་འདྲ་མང་པོ་ཡོད་རེད། བོད་པ་མང་ཆེ་ད་བོད་པ་རེད། བརྒྱ་ཆ་ནས་80་བོད་པ་རེད། གཞན་པ་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་དེ་འདྲ་ཅིག་ངའི་ངོ་དེབ་འདི་སྒང་ལ་མང་པོ་སུ་ད་ཧར་སི་རེད། ད་ངའི་ལས་འགུལ་སྤེལ་ཡག་གི་ཅ་ལག་ཡོད་ར། དེ་ཚོ་ཅིག་ངོ་ནས་ཧར་སི་རེད། ཅིག་མང་པོ་ཤེར་རིང་བྱ་རོགས་གནང་། ཨ་ནི་ད་ག་རང་ཚང་མ་ལོ་གསར་པ་ལ་བྱ་བ་ལམ་འགྲོ་ཡོང་ནི་སྨོན་ལམ། ཨ་ནི་ང་ཚོ་གི་ད་ཅིག་བོད་ཀྱི་བདེ་མཐའ་དང་འཇིགས་ཁོག་གི་སེམས་ནི་སྨོན་ལམ། ཨ་ནི་བོད་པ་དེ་ཚོ་སེམས་ཤུགས་མ་ཆག་རོགས་གནང་། ཨ་ནི་ནམ་རྒྱུན་ལས་འགུལ་སྤེལ་དུས་ནི་ཚོ་དཔེ་མི་སྲིད་ཡག་པོ་འདུག་ནམ་རྒྱུན་ངོ་དེབ་གི་ད་ཁ་རེ་གོང་ལ་མཐོང་བསྡད་འདུག་ཨ་ནི་ང་ཚོ་དེ་འདྲ་ཅིག་མུ་མཐུད་དེ་ནི་ད་ཅིག་གང་ཐུབ་ཐུབ་བར་དུ་ལས་འགུལ་རབ་དང་རིམ་པ་སྤེལ་གི་ཡིན། ཨ་ནི་ངས་ད་ད་ལོ་དམིགས་ཡུལ་ད་ག་རང་གི་ད་ང་ཁ་ན་ཌ་གི་ནང་ལོགས་ལ་ཕྱག་འཚལ་ནི་འགྲོ་ཡག་གི་ད་ཅིག་རྒྱ་ནག་གཞུང་ཚབ་ཁང་ནས་དཔེ་ད་ཁ་ན་ཌ་གི་རྒྱལ་ས་ཁ་ལབ་རེད་དེ་ཨོ་ཊ་ཝ་ར། དེ་ཟིག་ཕྱག་འཚལ་ནི་འགྲོ་ཡག་གི་ད་ང་འདི་འདྲ་གི་དམིགས་ཡུལ་ཡོད་རེད། འདི་འདྲ་གི་ད་ང་རེ་བ་ཡོད་རེད། ཡིན་ཐ་ཚོད་དེ་ནི་ཨ་ནི་དེ་མ་ཟད་པའི་ད་དམིགས་ཡུལ་གཞན་པ་ང་ཡོད་ཁར་བྱས་ཡོད་རེད། ད་ཅིག་མི་འདྲ་ཅིག་དེ་འདྲ་བྱ་བསམ་དེ་ཡོད་རེད། ད་གཞན་པ་ཁར་ཟེར་ང་ཁ་ན་ཌ་གི་རྒྱལ་ཡོངས་ལ་ད་ཅིག་གྲོང་ཁྱེར་ཆེ་ས་ཆེ་ས་དེ་འདྲ་ལ་ད་ཅིག་དངོས་གནས་གི་ང་ཚོའི་བྷའི་ཀི་ཡོད་ར། རྐང་འཁོར་དེ་འདྲ་བསྐོར་ནས་འགྲོ་ནས་ཨ་ནི་བོད་དོན་ཁྱབ་བསྒྲགས་བྱ་ཡ། འོ་དེ་འདྲ་གི་ང་དམིགས་ཡུལ་སྔོན་མ་ནས་ཡོད་རེད། ད་ང་དཔལ་འབྱོར་ད་དེའི་ཐོག་ནས་ད་སའི་ཀལ་ཉོ་དགོས་རེད། ཊེན་ཊི་ཉོ་དགོས་རེད། ང་ཚོས་ད་དེ་འདྲ་བྱས་ཏེ་འགྲོ་སོང་ཤུགས་ཆེན་པོ་རེད་ལབ་གི་འདུག་ཨ་ནི་ངས་ང་རོགས་པ་དེ་འདྲ་སྐད་ཆ་དབྱིན་ཇི་དེ་འདྲ་ཡོད། ང་ད་མུ་བི་གི་པྲོ་ཌིའུ་སར་ད་སི་ནི་མ་ཊོ་གྷ་ར་ཕི་དེ་ཚོ་ཡོད་རེད། ཁོང་ཚོ་སྐད་ཆ་དེ་འགྲོ་སོང་ཆེན་པོ་རེད། ཉུང་མཐའ་ལ་ཌོ་ལར་10000་དགོས་རེད་ལབ་གི་འདུག་ཨ་ནི་བཞག་བྱ་ཡི་རེད། 2017་ནས་ང་དེ་འདྲ་གི་དམིགས་ཡུལ་ཡོད་རེད། དེ་གི་ད་ལོ་ང་དེ་འདྲ་གི་དམིགས་ཡུལ་ཡོད་རེད། ད་ཡིན་ན་ཡང་བརྒྱ་ཆ་100་ཧ་གོ་གི་མ་རེད། ཡིན་ན་ཡང་ད་ལྟ་གི་ལྟ་གི་བྱེད་དགོས་རེད། གལ་སྲིད་ང་དེ་འདྲ་གི་སྒང་ལ་ཡག་པོ་བྱུང་སོང་བ་ཡིན་ན་ངས་དེ་འདྲ་བྱས་ན་ད་ངས་ད་བོད་གི་ལོ་གསར་མ་ཐུག་དེ་སྔོན་དེ་ལ་ངས་ཚང་མ་ཆ་ཤས་བསྟན། ཨ་ནི་ངའི་དངོས་གནས་དྲང་གནས་གི་ཁ་ན་ཌ་ཊོ་རོན་ཊོ་གི་རྒྱ་ནག་གཞུང་ཚབ་ཁང་ནས་ད་ཁ་ན་ཌ་གི་རྒྱལ་ས་ཨོ་ཤ་ཝ་ར། ཏག་ཏག་ཟིག་ཧ་གོ་ཨོ་ཤ་ཝ་ཡིན་བསམ། དེ་ལ་ད་ཁ་ན་ཌ་གི་རྒྱ་ནག་གི་དཔེ་དུ་གཞུང་ཚབ་ཁང་གཙོ་བོ་དེ་ཕར་ཡོད་རེད། དེ་དུས་དེའི་གི་པར་ལོགས་ལ་ཕྱག་འཚལ་ན་ད་དངོས་གནས་དྲང་གནས་བོད་རྒྱལ་ཁབ་དང་བོད་རྒྱལ་གཅེས་དཔའ་བོ་དཔའ་མོ་165་ད་འདི་འདྲ་གི་བོད་བསྟན་པ་ཆབ་སྲིད་ཆེད་དུ་ཁོང་ཚོ་གི་འདི་འདྲ་བྱས་ན་བཏང་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡ། བོད་རྒྱ་གཉིས་ཀྱི་དཀའ་ངལ་དེ་ད་ད་རུང་སེལ་དགོས་ཀྱི་ཡོད། ཨ་ནི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ད་ལྟ་བར་ལོགས་ལ་ད་དངོས་གནས་ཀྱི་འཛམ་གླིང་གི་དཔེ་དུ་ཆབ་སྲིད་བཙོན་པ་པོ་དགུང་ལོ་ཆུང་ཤོས་དང་འཛམ་གླིང་གི་ཆབ་སྲིད་བཙོན་པ་བཙོན་ཁང་ལ་རིང་ཤོས་དེ་རེད། དེ་འདྲ་གི་ད་ཅིག་ཁྱབ་བསྒྲགས་བྱ་ཡ་ཡོད་ར། མི་རིགས་གཞན་པ་དེ་ཚོ་གོ་རྟོགས་སྤེལ་ཡ། ཨ་ནི་ཅིག་ལས་འགུལ་སྤེལ་ན་ཅིག་ཕྱག་འཚལ་ནས་འགྲོ་ཡ་དེ་འདྲ་ཡིན་ན་ཡོད། མི་རིགས་གཞན་པ་དེ་ཚོ་ཅིག་དམིགས་བསལ་གི་ཁོང་ཚོ་གི་དོ་སྣང་བྱ་ཡ་གི་ཆེད་དུ་ད་ཅིག་གཙོ་བོ་ག་རེ་ཟེར་ན་དམིགས་ཡུལ་ག་རེ་རེད་ལབ་ཡིན་ན། བོད་དོན་ཡོད་ར་ཁྱབ་བསྒྲགས་བྱ་ཡག་གི་ཆེད་དུ་ད་ཅིག་འདྲ་མི་འདྲ་གི་ཐོག་ནས་ད་དམིགས་ཡུལ་ལམ་ཁ་འདྲ་མི་འདྲ་བཙལ་དགོས་ཀྱི་ཡོད་རེད། ད་ང་ཚོ་སོ་ལུ་ཤན་འདྲ་མི་འདྲ་ཅིག་ཡོད་ར། ཐབས་ལམ་འདྲ་མི་འདྲ་དེ་འདྲ་བསྟེན་དགོས་ཀྱི་ཡོད་རེད། འོ་དེ་འདྲའི་སྒང་ལ་ད་ང་དམིགས་ཡུལ་དེ་ཡོད་རེད། དེ་རིང་ག་རེ་ཟེར་ན་ལོ་གསར་པ་གི་སྤྱི་ཟླ་དང་པོ་ཚེས་1་རེད། དེ་སྒང་ལ་གཟའ་ལྷག་དཀར་ཡིན་དུས་དེ་འདྲ་གི་ད་ངས་བཤད་ཡག་གི་ངའི་འདོད་པ་ཆུང་རེད། ད་དེ་ང་སྤྱིར་བཏང་གི་སེམས་གི་ནང་གི་ད་དམིགས་ཡུལ། སོ་སོ་གཅིག་པོ་ལ་ག་དུས་ན་བསམ་བློ་གཏོང་དགོས་མ་རེད། ངས་ག་རེ་ཟེར་ན་མི་རིགས་ཆེད་དུ་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད། ཨ་ནི་ངའི་ཕུ་ནུ་མིང་སྲིང་བོད་ཀྱི་ནང་ལ་འདི་འདྲ་མང་པོ་ཅིག་རང་སྲོག་བློས་བཏང་165་ལས་མང་ང་། བོད་བསྟན་པ་ཆབ་སྲིད་དུ་བོད་རྒྱལ་ཁབ་དང་ང་ཚོ་གི་ཆེད་དུ་གོང་ས་མཆོག་བོད་ལ་གདན་འདྲེན་བྱེད་དང་ང་ཚོ་གི་ཆེད་དུ་བཏང་ཡོད་རེད། ང་ཚོ་ཡིན་ན་ག་དུས་ཡིན་ན་ཅིག་ད་ངའི་མི་ཚེ་ནང་ངས་ཅིག་མོ་ཊ་ཉོ་གི་ཡིན། ངས་མ་ཡང་ལོ་འདི་གི་ནང་ཁང་པ་ཉོ་གི་ཡིན། ངས་ལོ་འདིའི་ནང་ཆ་ཤས་གཅིག་པོ་མིན་པ་ཅིག་གཙོ་བོ་100་ནས་བརྒྱ་ཆ་ཡོད་ར། 70 80་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ད་འདི་མི་སྲིད་བྱ་གི་ཡིན། ང་འདི་ལ་ཆུ་ཚོད་འདི་མི་བཏང་གི་ཡིན། བོད་མི་རིགས་ལ་ཞབས་ཕྱི་སྒྲུབ་གི་ཡིན། བོད་ནང་ལ་གི་ཤ་ཁྲག་གཅིག་པ་དེ་ཚོ་མྱོང་རྗེས་བསམ་ན་དེ་གི་རང་འདུ་ཤེས་དང་ལྷག་བསམ་ཁོང་ཚོ་གི་བྱ་ཐུབ་ནས་ངའི་ཁར་གྱི་རང་དབང་ལུང་པ་ལ་བྱ་ཐུབ་གི་མ་རེད། ང་freedom of speech ཡོད་རེད། ང་རང་དབང་ཡོད་ར། ང་སྐད་ཆ་བཤད་རང་དབང་ཡོད་རེད། འོ་འདི་འདྲ་ཅིག་བོད་གི་ནང་སྤྱི་ཚོགས་དྲ་རྒྱ་ཡོད་མ་རེད། ང་ཚོ་སོ་ཤལ་མི་ཌི་ཡ་ཡོད་མ་རེད། ཨ་ནི་ཧོང་ཀོང་ནང་བཞིན་འགྲོ་ཐུབ་གི་མ་རེད། ད་ང་ཚོ་གི་གདོང་ལེན་བོད་པ་དེ་ཚོ་མང་པོ་བྱས་ན། ད་དངོས་གནས་དྲང་གནས་ང་ཚོ་ལ་གོ་སྐབས་ཆེན་པོ་ཡོད་རེད། ཧོང་ཀོང་དཔེ་མི་སྲིད་དཀའ་ངལ་འཕྲད་བསྡད་ཡོད་རེད། ད་ང་ཚོ་བོད་པ་དང་ཧོང་ཀོང་བོད་པ་ཨིསི་ཊུར་ཀི་སི་ཐན་ཡོད་རེད། ང་ཚོ་ཤིན་ཅང་དེ་ནི་ཐའེ་ཝན་ཨ་ནི་དེ་འདྲ་བྱས་དེ་ནང་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་རྒྱ་ནག་གི་སྲིད་ཇུས་ལ་རྒྱ་ནག་དེ་དེ་ཤེས་གི་རེད་བསམ་གི་འདུག་དེ་ང་ཚོ་བོད་པ་ཡིན་ན་ལས་འགུལ་མང་པོ་སྤེལ་དགོས་ཀྱི་རེད་བསམ་གི་འདུག་ད་གོ་སྐབས་དེ་ལ་ཨ་ནི་ང་ཚོ་གི་གང་ཐུབ་ཐུབ་གི་ཁ་ཡོད་ལག་ཡོད་ཀྱི་ཆ་ནས་ལས་འགུལ་སྤེལ་དགོས་ཀྱི་རེད་བསམ་གི་འདུག་དེ་འདྲ་གཅིག་ཡིན། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ་གཟིམ་ས་དེ་ཚང་མ་ལ་བྱ་བ་ལམ་འགྲོ་ཡོང་ནས་སྨོན་ལམ། ཨ་ནི་ལོ་གསར་ལ་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། ཚང་མ་ལ་ཨ་ནི་ད་འདི་ནང་མང་མང་ང་གསར་པ་སླེབས་གི་འདུག་ད་ཡིན་ན་ཡང་ད་ དེ་མི་སྲིད་ནས་མཚམས་ཅི་བྱ་དགོས་ར། དེ་ནས་ཚང་མ་ལ་ལོ་གསར་པ་བྱ་བ་ལམ་འགྲོ་ཡོང་ནས་སྨོན་ལམ། ཨ་ནི་བོད་པ་མང་པོ་ཅིག་གི་ངོས་ནས་གི་ངའི་ལས་འགུལ་ལ་རྒྱབ་སྐྱོར་མང་པོ་བྱ་རོགས་གནང་། ཨ་ནི་སོ་སོ་གི་རང་བཙན་བརྩི་གི་ཡོད་ན་རེད། དབུ་མའི་ལམ་གི་ཐག་ད་ཅིག་ག་ལབ་དགོས་རེད། ཅིག་ལྟ་གྲུབ་མི་འདྲ་བ་ཡོད་པ་ཡིན་ན་ཅིག་དངོས་གནས་བོད་བསྟན་པ་ཆབ་སྲིད་ཆེད་དུ་ཡིན་པ་དེ་ཨ་ནི་ཅིག་དངོས་གནས་དེ་གི་གོ་རྟོགས་ད་ཅིག་དེ་ལ་ང་ལ་རྒྱབ་སྐྱོར་གནང་རོགས་གནང་། ང་རང་ཡིན་ན་གང་ཐུབ་ཐུབ་གི་ཐོག་ནས་དངོས་གནས་དྲང་གནས་གི་རྟག་པ་གཅིག་གི་མེད། གང་ཐུབ་ཐུབ་པར་ང་རང་གི་ཁ་ཡོད་ལག་ཡོད་དང་ང་རང་གི་ཅིག་དངོས་གནས་ཆུ་ཚོད་གཏོང་དགོས་ན་འགྲོ་སོང་གཏོང་དགོས་ན་དཔེ་ལྟར་དངོས་གནས་སོ་སོ་གི་ཉལ་མ་ཐུབ་གཉིད་ཁུག་མ་ཐུབ་པ་ཡིན་ན་ང་འགྱོད་པ་མེད། དངོས་གནས་དྲང་གནས་གི་ང་རང་གི་གང་ཐུབ་ཐུབ་པར་ང་ཧུར་ཐག་པ་ཐག་ཅིག་བྱ་གི་ཡིན། ཁྱེད་ཚོ་ཡིན་ན་སྐུ་མཁྱེན་གང་མང་མང་ཟིག་བྱེད་རོགས་གནང་། ད་ཨ་ནི་དངོས་གནས་བོད་ནང་ལ་བོད་མི་ས་ཡ་དྲུག་ལ་བསམ་བློ་ཅིག་གཏོང་གི་ཡོད་རྒྱུ་རེད། གཏོང་རོགས་གནང་། ཨ་ནི་དེ་ལ་དངོས་གནས་གི་བོད་པ་དེ་ཚོ་སྤྱི་ཚོགས་ནང་ཁ་མ་གཏོང་རོགས་གནང་། དངོས་གནས་ཧུར་ཐག་པ་ཐག་ལོ་2020ཐམ་པ་ལོ་དངོས་གནས་དྲང་གནས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ན་ཅིག་དངོས་གནས་བོད་ལ་འཇིགས་ཤོག་གི་ང་ཚོ་ད་བོད་ལ་འགྲོ་ཡག་གི་ད་དམིགས་ཡུལ་གཙོ་བོ་དེ་འཛིན་དགོས་ཡོད་རེད། དེ་ནས་ང་ཚོ་ལས་ཀ་དེ་ལ་ཆུ་ཚོད་གཏོང་དགོས་འགྲོ་སོང་གཏོང་དགོས་རེད། ད་དེ་ལ་སོ་སོ་ག་རེ་བྱེད་དགོས་ན་སེ་ཀི་རི་ཕའི་སི་ག་རེ་བྱེད་དགོས་ན་ད་སེ་ཀི་རི་ཕའི་སི་བྱ་ཡག་གི་ཆུ་ཚོད་ལ་རེད་བསྡད་ཡོད་རེད། ལོ་གསར་པ་གི་ནང་ལ་ཚང་མ་བྱ་རོགས་གནང་། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་བོད་རྒྱལ་ལོ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་ལ་ལོ་ཁ་ཤས་ཤིག་ནང་གོང་ས་མཆོག་ཕེབས་ཡ་དང་བོད་ལ་རང་དབང་ཐོབ་པ། བོད་ཀྱི་ཆབ་སྲིད་བཙོན་པ་བོད་པཎ་ཆེན་རིན་པོ་ཆེ་ཚང་མ་གློད་གྲོལ་ལ་གཏོང་ཡ། ང་ཚོ་ཚང་མ་བོད་ལ་ལོག་ཡ་གི་རེ་བ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས།